བཀྲ་ཤིས་བདེ་ལེགས། ཨ་ནི་like always རོ། ངེད་ཀྱི་ད་འདི་live video འདི་recording འདི་ངེད་ཀྱི་ག་རེ་ལབ་ན། འདི་གི་ཆེད་དུ་ཡིན། video གི་ཆེད་དུ་ཡིན། འདི་བྱས་ནས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཁྱེད་རང་ཚོ་ད་ལྟ་མ་ལྟ་ནས་རྗེས་ལ་ལྟ་ནས་འགྲིག་གི་རེད། རེད་བ། ངས་ཁ་སང་ད་འདི། ད་ག་རེ་ལབ་དགོས་ལབ་ན། ཁ་སང་ངེད་ཀྱི་གཉིད་ལམ་དང་ཨེ་འདྲ་གི་སྐོར་ལ། ངེད་ཀྱི་སྔོན་མ་གི་སྐབས་སྐོར་ལ། ངེད་ཀྱི་video ཅིག་upload བྱས་ཡིན་YouTube ལ་རོ། ཨ་ནི་འདི་འོང་འདི་ནང་ནས་དཀྱིལ་མ་ལ་འདི་ངེད་ཀྱི་གཉིད་ལམ་གྱི་ངོ་མ་ཏིག་ཏིག་ཅིག་རོ། འདི་ཆད་འདུག་ཨ། ངས་ཁ་སང་ལབ་པ་ནང་བཞིན་རེད། བར་ཆད་འདུག་འོ་དེ་འདྲ་གི་བར་ཆད་ཡང་སེ་ཡང་སེ་ཆགས་དུས་སྒང་ལ། ཨ་ནི་ངེད་ཀྱི་ཁ་ས་འདི་upload བྱེད་རོགས་བྱེད་ད་ལབ་ནས། ངེད་ཀྱི་ད་ང་རང་རོགས་པ་བྱེད་མཁན་འདི་ལ་upload བྱེད་རོགས་བྱེད་ལབ་ཡིན་རོ། ད་ཁོ་རང་གི་དེ་ངོས་ནས་བར་ཆད་མང་པོ་ཅིག་ཆགས་ནས། ཨ་ནི་upload བྱེད་ཡ་ལ་འགོར་ནས། ཨ་ནི་ད་ད་ཅི་ཕལ་ཆེར་ཉིན་གུང་དེ་བ་ཅིག་ལ་upload བྱས་ཡོད་ས་ཡོད། ངེད་ཀྱི་འོ་འདི་upload དེ་ཨ་ནི་ངེད་ཀྱི་ཕར་ཚུར་རོགས་པ་དེ་ཚོ་ལ་བཏང་པ་ཡིན། བཏང་དུས་སྒང་ལ་ཁ་ཤས་ཀྱིས་ད་ང་ལ་inbox ནང་ལ་messages ཁྱད་མཚར་པོ་དེ་འདྲ་སླེབས་འདུག་ར། ཁ་ཤས་ཀྱིས་ཡག་པོ་རེད། བླ་མ་རྩ་ཆེན་པོ་དང་ཨ་ནི་མཇལ་དགོས་རེད་ལབ་འདུག་ཁ་ཤས་ཀྱིས་ད་ཁྱེད་རང་གཉིད་ལམ་དེ་གཉིད་ལམ་གཅིག་པོ་རེད། ད་ག་སེ་རེད་ལབ་བྱས། ད་ག་རེ་ཡིན་ན་ཡིན་རེད་བ། དྲང་པོ་ཤོད། གཉིད་ལམ་དེ་དངོས་གནས་རང་གི་ད་དཔེ་རྩ་ཆེན་པོ་ཅིག་ཡིན་པ་ཡིན་ནའི་ངེད་ཀྱིས་ཐབས་ཤེས་མ་བྱས་པ་མེད། ངེད་ཀྱིས་བླ་མ་རྩ་ཆེན་པོ་མཇལ་གྱི་ཐབས་ཤེས་མ་བྱས་པ་མེད་རོ། ཨ་ནི་འདི་ད་ལྟ་བར་དུ་ས་སྔོན་མ་ནས་བྱས་ནས་ད་ལྟ་བར་དུ་ད་ལོ་འདི་ག་ཙམ་ཕྱིན་པ་རེད། ངེད་ཀྱི་སྐད་ཆ་བཤད་དེ་ཚོ་གང་ག་2005 གི་སྐད་ཆ་རེད་རོ། 2004 5 གི་སྐད་ཆ་རེད། དེ་ནས་བྱས་ནས་ད་ལྟ་བར་དུ་སླེབས་རེད། ད་ལྟ་བར་དུ་ང་མཉམ་དུ་རང་བསྡད་བསྡད་ཡོད་རེད། ད་འདི་ངེད་ཀྱིས་སུ་ལ་བཤད་མེད་པས་ལབ་ན། ངེད་ཀྱི་གྲོགས་མོ་ང་རང་གི་གྲོགས་མོ་རེ་ཙམ་གཉིས་ཙམ་དེ་ཚོ་ལ་བཤད་ཡོད། ཕལ་ཆེར་ངས་རེ་ཙམ་གཉིས་ཙམ་ཚད་ཀྱི་མ་རེད། ངའི་གྲོགས་མོ་མང་ཆེ་ཧ་གོ་གི་རེད། དེ་སྐད་ཆ་ཚོ། ངས་དང་པོ་ད་རིང་རྩོམ་བཞག་རྒྱུ་གི་སྐད་ཆ་མ་རེད། དེ་གཉིད་ལམ་དེ་ཚོ་གང་ག་སྔོན་མ་ནས་ངེད་ཀྱི་གཉིད་ལམ་སྟོན་སོང་ལབ་ནས། འདི་ག་རེ་ར་ཅིག་ཡིན་ན་ལབ་ནས་ངའི་རོགས་པ་ཚོ་མཉམ་དུ་མཚམས་མཚམས་ང་ཚོ་ཐུག་དུས་སྒང་ལ་ང་ཚོ་དེ་སྐད་ཆ་བཤད་ཀྱི་ཡོད་རེད། འདི་ཡིན་ཙང་ཁོ་རང་ཚོ་གིས་ཧ་གོ་གི་རེད། འདི་ངེད་ཀྱི་གཉིད་ལམ་དེ། ད་འགའ་ཤས་ཀྱིས་ལབ་ན། གཉིད་ལམ་གཅིག་པོ་རེད་ཟེར། ད་ཡིན་པ་ཆ་ཞུ། གཉིད་ལམ་གཅིག་པོ་རེད། གཉིད་ལམ་གཉིད་ལམ་རེད། ད་ག་སེ་རེད། ཨ་ནི་འདི་ལ་ཞེ་དྲག་འདི་ཡོད་མ་རེད་ལབ་ན། གང་ཡང་ཡོད་མ་རེད། ཨ་ནི་འདི་དེ་གཉིད་ལམ་རེད་བསམ་ནས་ཕར་ཟུར་ལ་བཞག་ན་ཡང་འགྲིག་གི་རེད། ཡིན་གཅིག་མིན་གཅིག་འདི་ལ་serious ལེན་ནས་ལམ་སང་ཁྱེད་རང་ཁ་བཙུམ་ལབ་འགྲོ་ད། ཁྱོད་རང་སྨྱོ་ཚར་ཤག་ལབ་འགྲོ་ད། ཁ་ཤས་གཅིག་གིས་ང་ལ་ག་རེ་བྲིས་འདུག་ལབ་ན། མི་དགེ་བ་ལ་ཏིས་ཅག་ཡོད་མ་རེད་པས་ལབ་ནས་བྲིས་ཤག་རོ། ཏིས་ཅག་ཡོད་མ་རེད་པས་ལབ་ན་ག་རེ་གོང་ཚད་འདྲ་བོ་ཅིག་རྒྱག་གི་ཡོད་རེད་པས་ལབ་ཡིན་རོ། གོང་ཚད་འདྲ་བོ་ཅིག་རྒྱག་གི་ཡོད་ན། ཅག་ཡོད་ན་ཁྱོད་རང་བཅག་རོགས་བྱེད་ད་ལབ་ཡིན་ངས་ཕ་ཆོས་འདི་ལ་རོ། ག་རེ་བྱས་ནས་ལབ་ན། ངེད་ཀྱི་ཡིན་པ་འདི་བཤད་ཡིན་མ་གཏོགས། ངེད་ཀྱི་བཟོ་བཅོས་རྒྱག་རྒྱུ་དང་ཨ་ནི་རྫུན་མ་དེ་འདྲ་ནི་ངས་གང་ཡང་བཤད་མེད། གལ་སྲིད་འདི་སྐད་ཆ་འདི་ལ་རོ། གཅིག་ལ་འགྲོ་ས་ཡོད་ན་ཡང་རེད། མེད་ན་ཡང་རེད། ད་ག་རང་རེད། ག་རེ་ཡིན་པ་འདི་ངས་མདུན་ལ་སྤུངས་བཞག་ཡིན་རོ། ད་འདི་ནང་ལོགས་ལ། མྱངས་ན་སུས་མྱང་གི་རེད་ལབ་ན་ང་མྱང་གི་རེད་བ། ག་ལབ་ན་expose ང་ཆགས་རེད་བ། ངས་ལབ་དགོས་རེད་བ། ཨ་ནི་ང་རང་གི་ཁ་ནས་བཤད་པ་སྐད་ཆ་འདི་ལ་ང་འགན་འཁྱེར་གྱི་ཡོད་རེད་བ། ཨེ་འདྲ་མ་རེད་གི། like you know ངས་གི་ལབ། ཨ་ནི་ང་བརླག་འགྲོ་ཡ། ད་རིང་ནས་ང་ད་ཅི་ངས་ལ་ང་live ཡོང་དགོས་ཡོང་དགོས་ཡོང་དགོས་དཔེ་མང་པོ་དྲན་སོང་རེད་བ། ག་ཅི་ལབ་ན་འདི་སྐད་ཆ་དེ་ཚོ་discuss བྱེད་ཆེད་དུ། ག་ལབ་ན། འདི་སྐད་ཆ་དེ་མ་བཤད་ཚར་བ་དང་གཡོལ་འགྲོ་ས་ཐར་ཡོད་མ་རེད། ཐར་ས་ཡོད་མ་རེད་བ། ག་ལབ་ན་སྐད་ཆ་དེ་ངས་རྩ་ནས་བཤད་རེད། ངས་ཀྱི་ཞུ་སྐྱེལ་དགོས་ཀྱི་རེད་བ། རེད་བ། གལ་སྲིད་དྲི་བ་བསྐུར་མཁན་ཡོད། ཅིག་ལབ་མཁན་ཡོད་བྱས་ན་ངས་ཞུ་སྐྱེལ་དགོས་ཀྱི་རེད་བ། དེ་ཡིན་ཙང་། ཨ་ནི་ང་བསྡད་འདུག་ཨ་ལས་ཅོ། ཡང་ཕྱོགས་གཅིག་ནས་ནི་དེ་ག་རེ་བ་ག་ཅིག་ལ་སྙིང་རྗེ་ཡིན་རྒྱུ་དེ་རོགས་པ་ཁ་ཤས་ཅིག་གིས་ཡང་ང་ལ་ག་ལབ་དགོས་རེད། སེམས་འཚབ་སྐྱེས་ནས་ལབ་དགོས་རེད། ག་ལབ་དགོས་རེད། སྙིང་རྗེ་སྐྱེས་ནས་ལབ་དགོས་རེད། ཁོ་རང་ཚོ་གི་opinion ཅིག་བཞག་གི་འདུག་ཡག་པོ་རེད། ཡིན་ན་ཡང་ཁྱེད་རང་ད་གང་བྱུང་མང་བྱུང་མ་ལབ་ལབ་འདུག་གང་བྱུང་མང་བྱུང་ལབ་ཀྱི་ཡོད་མེད་ཁྱེད་རང་ཚོ་ངའི་ཁོག་པ་ནང་ལ་ག་འདྲས་ཐར་སོང་ལབ་ཅེ་ཨ། དྲི་བ་འདིར་ར། ནི་ངས་ཀྱི་དེ་བཟོས་བཞག་རྒྱུ་ནི་མེད། ཨ་ནི་ང་ནི་མེད། ལོ་40 ཞེ་གྲངས་ཅིག་སླེབས་ཡིན་ལ། འདི་ག་ལ་ང་སྤུ་གུ་ཆུང་ཆུང་བུ་མོ་ཆུང་ཆུང་དེ་འདྲས་ནི་མེད། གང་བྱུང་མང་བྱུང་ཁ་ནས་བཤད་དགོས་ཡ་དེ་འདྲས་ར། ཨ་ནི་ང་རང་གི་ག་ལབ་དགོས་རེད། འགན་འཁྱེར་ནས་དངོས་གནས་འདི་ག་པར་འགྲོ་གི་འདུག་ག་འདྲས་རེད་འདུག་མེད་འདུག་གང་ག་ཧ་གོ་ནས་རྒྱབ་ལྗོངས་ཧ་གོ་ནས་ང་རང་འདི་བྱེད་ཀྱི་ཡོད། ཁ་སང་ངས་ལབ་པ་ནང་བཞིན་རེད། ངའི་ལག་པ་སྒང་ལ་སྲོག་འཁྱེར་ནས་འགྲོ་གི་ཡོད་ར། དེ་དང་གཅིག་པ་རེད། རེད་བ། ཨ་ནི་ང་འདྲ་བོ་ཅིག་ནས་ལོ་དེ་འདྲའི་མང་པོ་ནས་ངེད་ཀྱི་སྐད་ཆ་དེ་ང་རང་མཉམ་པོ་བསྡད་པ་རེད། ད་དུང་ཡིན་ནས་ང་སང་ཉིན་ཤི་ཡོང་གནངས་ཉིན་ཤི་ཡོང་ཅེས་ལབ་ཐུབ་མ་རེད་བ། ཅིག་བྱས་ན་ང་ཤི་བ་དང་མཉམ་དུ་ང་རང་མཉམ་དུ་དེ་ ད་ག་ལབ་དགོས་རེད། དེ་གཉིད་ལམ་འདྲ་བོ་དེ་ཡིན་ན་རེད། སྐད་ཆ་དངོས་ཡོད་གནས་ཚུལ་དེ་ཡིན་ན་རེད། དངོས་གནས་ཡིན་ནའི་རེད། ཇསི་གཉིད་ལམ་ཡིན་ནའི་རེད། འདི་ང་མཉམ་པོ་ཤི་ནི་ང་མཉམ་པོ་རྫོགས་ནི་འགྲིག་གི་མ་རེད་བ་ལབ་བྱས་པ། དེ་ཕྱིན་ངས་སྤྱི་ཚོགས་ནང་ལ་མར་སྤུངས་རེད། ད་སྤྱི་ཚོགས་ནང་ལ་འདི་སྐད་ཆ་འདི་ལ་དངོས་གནས་ཀྱི་འཇུག་སྒོ་འདུག་མི་འདུག་ད་འདི་ཨེ་འདྲ་རེད་པ། ངས་སྔོན་མ་ནས་ངས་བླ་མ་རྩ་ཆེན་པོ་ཆེན་པོ་ངས་མཇལ་ཁ་ཐབས་ཤེས་མང་པོ་བྱས་རེད། རག་ཡ་མ་རེད། ད་དེ་ད་ལྟ་བར་དུ་འགོར་རེད། ད་ད་ལྟ་གཞི་ནས་ང་རང་དོན་དག་ལ་ལབ་ཡོད། ད་ང་རང་དོན་དག་ལ་གཞི་ནས་སེན་སི་བཟོ་གི་འདུག་སེན་སི་བཟོ་དུས་སྒང་ལ་ཡིན་ནའི་དམངས་ལ་ལབ་ན་དམངས་ལ་ཨམ་ཅོག་ཡོད་མ་རེད། འདི་གོ་ཐུབ་ཡ་གི་རེད་བ། ཨ་ནི་ངས་ཀྱི་འདི་སྐད་ཆ་འདི་ཕར་སྤུངས་ཤག་སྤྱི་ཚོགས་ལ། ད་སུ་གི་བདག་པོ་སྤྲད་དགོས་ཀྱི་འདུག་དེ་ཁོ་རང་ཚོ་གི་སྤྲད་ཀྱི་རེད་བ། ཚང་མ་འགན་ངས་འཁྱེར་ཡོད་མ་རེད་བ། རའིཊ། ཚང་མ་འགན་ངས་འཁྱེར་ཡོད་མ་རེད་བ། ཨ་ནི་ངས་ཀྱི་མི་དེ་ཚོ་ལ་ཁྱོད་རང་འགན་འདི་འཁྱེར་དགོས་ཡོད་ངས་ལབ་ཐུབ་ཀྱི་མ་རེད་བ། དེ་ངས་སྤྱི་ཚོགས་ལ་སྤུངས་རེད། ད་སུ་གི་གླེང་དགོས་ཀྱི་འདུག་གླེང་གི་རེད། སུ་གི་ད་འདི་ལ་ཆོས་ཞེ་དྲག་མི་འདུག་གཡུག་ཞོག་བསམ་ན་བཞག་གཡུག་བཞག་གི་རེད། གང་ཡང་མ་རེད། ཡིན་ནའི་མཐའ་མ་དེ་ལ་བདག་པོ་སྤྲད་མཁན་ཅིག་འབྱོར་ནའི་རེད། བདག་པོ་མ་སྤྲད་ནི་ད་ག་སེ་ཡ་མེད་བཏང་ནི་བཞག་ཡིན་ནའི་རེད། འགྲིག་གོ་རེད། ཡིན་ནའི་ཨེགས་པོ་སི་ད་ང་རང་ཆགས་སོང་བ། ཁྱེད་རང་ཚོ་ལ་ད་གནོད་དགོས་ཡ་ཅི་ཡང་མི་འདུག་བ་ལབ་ཡིན་རེད་བ། ཁྱེད་རང་ཚོ་སུ་ཡིན་ནའི་ཉན་གི་ཡོད་ན་རེད་མེད་ན་རེད། ཁྱེད་རང་ཚོ་ལ་གནོད་དགོས་ཡ་ཅི་ཡང་ཡོད་མ་རེད། ག་རེ་བྱས་ལབ་ན་མཐའ་མ་དེ་ལ་ང་ཨེགས་པོ་སི་ཆགས་འོར། ངས་སྔོན་མ་དང་པོ་ནས་ལབ་ནང་བཞིན་སྡིག་པ་ཚང་མ་ངས་འཁྱེར་བ་ལབ་བྱས། ད་ང་སྨྱོ་ནས་ངས་སྨྱོ་དགོས། ངས་འགན་འཁྱེར་ནས་ངས་འཁྱེར་དགོས། གཅིག་བྱས་ན་ག་རེ་ཧ་གོ། འགན་འདི་རྐང་བཙུགས་ནས་ང་ལ་སྤྲད་ཡིན་གྱི་རེད། བྱིན་རླབས་བྱས་ནི། You never know. རེད་བ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་please don't force. ངས་རྟག་པར་ལབ་ཀྱི་འདུག་བ། ང་ཚོ་གུ་ཡངས་ཅིག་བཞག་ནས་སྐད་ཆ་བཤད་ཐུབ་ཀྱི་རེད་ལབ་ནི། གུ་ཡངས་ཅིག་བཞག་ནས་སྐད་ཆ་བཤད་ཐུབ་པ་ཡིན་ན་རེད་བ། ཨ་ནི་ག་ལབ་དགོས་རེད། ཨོ་འདི་ལ་ག་རེ་ཟ། རྒྱུ་འབྲས་དོན་ཡ་འདུག་ལབ་ན་འདུག་པ་རེད། རྒྱུ་འབྲས་དོན་ཡ་མི་འདུག་གཡུག་ཞོག་ལབ་ན་གཡུག་བཞག་ཡ་རེད། གང་ཡང་མ་རེད། We can just let it go. མི་འདུག But ཅིག་ཡོད་ནས་འདི་ལ་དཔེ་ཁ་བསུ་དཔེ་ཁ་བསུ་དཔེ་ཨེ་འདྲ་ཨུ་སུ་བཏང་ནི། འདི་འཐོར་ས་ཅིག་ལ་འཐོར་གྱི་རེད་བ་ཉི་མ་ཅིག right? So འདི་བྱས་ནས་ངས་ལབ་ཡོད་རེད། འདི་ཨུ་སུ་བཀག་མ་བཞག་ད། ལམ་སང་ཁ་ཕྱོགས་བཀག་མ་བཞག་ད། ལམ་སང་དགག་པ་མ་བྱེད་ད། Like, you know, can we just have a ག་ལབ་དགོས་རེད། Open mind towards all of these and see. Result ཡོད་ན་རི་ཛལ་ཊི་ཡོད་ན་རེད། སོ་ལུ་ཤན་ཡོད་ན་རེད། ཡོད་པ་རེད། མེད་ན་མེད་པ་རེད། It's okay. རེད་བ། ཡིན་ནའི་ཛ་བར་ཛ་སྟི་ཨ་ནི་འདི་ལ་ག་ལབ་དགོས་རེད། སྨ་རེ་ཕབ་དགོས་ས་ལ་སྨ་རེ་ཕབ། མཐོང་ཆུང་བཏང་དགོས་ས་ལ་མཐོང་ཆུང་བཏང་། འདི་འདྲས་བྱས་ནི་ང་ཚོ་ག་བ་ལས་སླེབས་ཀྱི་མ་རེད་ལབ་ནི། ག་རེ་བྱས་ལབ་ན་ང་ཚོ་ད་རིང་སྡེ་བ་ལ་ཡོད་པ་འདི་ང་ཚོ་ད་རིང་གཅིག་པོ་མ་རེད་བ། ང་ཚོ་སྔོན་མ་སྔོན་མ་ནི་ང་ཚོ་གི་མདུན་ལ་ག་ལབ་དགོས་རེད། སྤོ་སྤོ་རྨོ་རྨོ་ལབ་ན་རེད། མི་རྒྱུད་རྙིང་པ་ལབ་ན་རེད། མང་པོ་ཅིག་བྱུང་ཚར་བ། བྱུང་ནི་ང་ཚོ་ད་རིང་དེ་སླེབས་རེད་མ་གཏོགས་ང་ཚོ་ཧོབ་ཏེ་ཧོབ་ཏེ་དེ་ན་མ་ཤིང་སྡོང་དང་རྩྭ་དེ་འདྲ་ནི་སྐྱེ་རྒྱུ་དེ་འདྲ་མ་རེད་བ་ལབ་ཡ་ངེད་ཀྱི། ང་ཚོ་རྒྱལ་རབས་ནས་རྒྱལ་རབས་བྱས་ནས་སླེབས་རྒྱུ་རེད་བ། དེ་བྱས་ནས་ང་ཚོ་ཏོག་ཙམ་ག་རེ་ཡིན་ནའི་ཏོག་ཙམ་རྒྱབ་བཤིག་ལོག་ལྟ་ཡ་དེ་དང་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ལྟ་འདི་ལབ་དུས་སྒང་ལ་ང་ག་རེ་དྲན་གྱི་འདུག་ལབ་ན། ཁ་སང་ངེད་ཀྱི་གཉིད་ལམ་གྱི་བི་ཌི་ཡོ་དེ་ཨབ་ལོཌ་བྱས་པ་དེ་ག་ཚོད་རེད། ཉི་མ་བཞིའི་སྔོན་ལ་ཨབ་ལོཌ་བྱས་ཡོད་ས་ཡིན་རྒྱུ་དེ། འདི་ངས་ག་དུས་བཤད་རེད་ལབ་ན། ཁ་སང་སྔོན་མ་སྔོན་མ་ང་ཏོག་ཙམ་ག་ལབ་དགོས་རེད། དེ་ནས་མ་བི་ཌི་ཡོ་ལ་སྐད་ཆ་བཤད་དུས་འདར་སིག་རྒྱབ་འདྲ་བྱས་སོང་བ། དེ་དུས་སྒང་ལ་ཁ་ཤས་ཀྱིས་ང་ལ་དྲི་བ་བསྐུར་སོང་། དེ་ལ་དཔག་པའི་ངས་ལན་ཅིག་བརྒྱབ་པ་རེད། དེ་ལན་དེ་ངས་ཡང་སེ་ཡང་སེ་ལབ་མི་དགོས་ན་བསམ་ནས། ག་ལབ་ན་ང་ཚོ་ལ་ཨེ་ནར་ཇི་དང་དུས་ཚོད་ཡོད་མ་རེད་བ། དེ་བྱས་ནས་ངས་ཀྱི་ཡང་སེ་ཡང་སེ་ལབ་མི་དགོས་ན་བསམ་ནས། དེ་གི་ག་རེ་ཁོ་མི་དེ་ཉོན་མོ་སྐད་ཆ་ག་རེ་བཤད་སོང་། ད་ག་རང་ཅག་ཕ་གི་སྤུ་གུ་དེ་ལ་ཨབ་ལོཌ་བྱེད་རོགས་བྱེད་ད་ལབ་ནས་ལབ་རེད། ད་སྤུ་གུ་དེ་གི་དེ་ནང་ལོགས་ལ་ཨེ་ཌིཊ་ག་རེ་བྱེད་འདུག་ལབ་ན། མིང་སུ་སུ་གི་ཡོད་རེད་བ། འོ་དེ་ཚོ་གི་མིང་དེ་མེད་པ་བཟོས་ཤག་ག་ཅི་ལབ་ན་ང་ཚོ་ཁོ་ཚོ་གི་ཨ་ལས་དང་པོ་ཁོ་ཚོ་གི་ལའིཕ་ལ་ང་ཚོ་བར་ཆད་སྤྲད་སྙིང་བྲོ་གི་མི་འདུག་རེད་བ། དེ་བྱས་ནས་ཁོ་ཚོ་གི་མིང་དེ་གཅིག་པོ་གཏུབ་ཤག་མ་གཏོགས་གཞན་མང་ཆེ་it's right there. ཨ་ནི་ཞར་དང་ཞོར་ལ་གང་གཟབ་གཟབ་བྱས་ཡོད་སྐད་ཆ་རེད། དེ་ཡིན་ན་ཡང་དངོས་ཡོད་ཀྱི་གཉིད་ལམ་བརྗོད་ར་དེ་དེ་མ་ཆད་འདུག་བ། ད་དེ་དེ་ད་རིང་གཞི་ནས་ཨབ་ལོཌ་ཆགས་རེད་བ། ཨ་ནི་ཁ་ཤས་ཀྱིས་འདི་གཉིད་ལམ་དེ་གཅིག་པོ་དེ་སྐར་མ་5་དང་ག་ཚོད་སེ་ཀེན་ག་ཚོད་ཡིན་ན་ཅིག་གི་གཉིད་ལམ་དེ་ལ་གཅིག་པོ་བཤད་པ་བརྒྱབ་ན་ཁྱེད་རང་ནོར་བ་རེད་ལས། ཁྱེད་རང་འདི་ལྟ་བ་རེད། དེ་གཉིད་ལམ་དེ་ཨ་ལས་དང་པོ་དེ་ལ་part2་འདྲ་བོ་བྲིས་ཤག་འདུག་བ། ད་མ་བྲིས་རང་བྲིས་ཆགས་ཡོད་རེད་མ་གཏོགས་གཞན་དངོས་གནས་བྱས་ན་part2་ཨེ་འདྲ་ག་ཡི་མ་རེད། This is a missing part from that another video. ཁྱེད་རང་ཚོ་མི་ག་ཚོད་རེད། 1.9་གཅིག་གིས་ལྟ་ཤག་རེད་བ། 1.9K་གིས་ལྟ་ཤག་ལྟ་ནས་ཁྱེད་རང་ཚོ་སུ་གིས་དོ་སྣང་བྱུང་མ་སོང་ཡ། དེ་བར་ལ་གཅིག་ཆད་འདུག་མ་འདང་པ་འདྲ་བོ་ཅིག་འདུག་ལབ་ནས་ཁྱེད་རང་ཚོ་སུ་གིས་རི་ཡ་ལའིཛ་བྱུང་མི་འདུག་བ། ངས་ཞུ་ལ་ཉི་མ་གཅིག་ངས་ཨེ་འདྲས་ལྟ་དུས་སྒང་ལ་ཨོ་འདི་དེ་ཆད་ཤག་ང་ག་ལབ་ན་དོ་སྣང་འདི་རང་བྱེད་དུས་འདི་གཉིད་ལམ་འདི་ཤེས་མཁན་འབྱོར་འདུག་བས་མི་འདུག་བས་ལབ་ནས། ངས་ལྟ་དུས་སྒང་ལ་ཏག་ཏག་འདི་མི་སིང་རེད་ཤག་མི་སིང་ཡིན་དུས་སྒང་ལ་ཨ་ནི་ངས་ཀྱི་ཕ་ཆོས་འདི་ལ་འདི་ཨབ་ལོཌ་བྱེད་རོགས་བྱེད་ད་ལབ་ཀྱི་ལབ་ཀྱི་ལ་དུས་ཚོད་ཨེ་འདྲ་གླེང་བ་རེད། རེད་བ། ད་ཉི་མ་བཞིའི་སྔོན་ལ་རེད་ད། ཨོ་བི་ཌི་ཡོ་ནང་ལ་ཆ་ཚང་། ག་རེ་ཟ་བི་ཌི་ཡོ་ལབ་ན་ད་དེ་ཡུ་ཊུབ་ནང་ལོགས་ལ་ཆ་ཚང་། ཆུ་ཚོད་1་དང་ག་ཚོད་ཡིན་ན་ཅིག་གི་གང་ག་བླུགས་ཡོད་རེད། བླུགས་རྒྱུ་དེ་ནང་ལ་སྐར་མ་5་གི་རི་ཀོར་ཌིང་དེ་ཆད་ཡོད་རེད། ཁྱེད་རང་ཚོ་སུ་ཡིན་ནའི་འདི་ད་ད་ལྟ་ཤེས་ཀྱི་ཤེས་ཀྱི་ད་ལྟ་ཡང་ཅིག་ཤེས་ཀྱི་འདུག་འདི་གཉིས་གཉིས་དཀྱིལ་མ་ལ་ཅིག་མ་ཚང་གི་འགྲོ་ཅིག་མི་འདུག་ལབ་ནས་ཁྱེད་རང་ཚོ་སུ་གིས་རི་ཡ་ལའིཛ་བྱུང་མི་འདུག་ཨ་ལས། འོང་དེ་བྱས་ནས་ཨ་ནི་འདི་དེ་འདི་མི་སིང་རེད་འདུག་ངས་འདི་ད་རིང་བླུགས་པ་རེད་བ། ཨ་ནི་ཁ་ཤས་ཅིག་གིས་ང་ལ་ཨེ་འདྲ་ལབ་ཡོང་གི་འདུག་ཡིན་རྒྱུ་དེ་ཁོ་རང་ཚོ་ང་ལ་སྡུག་ག་ལབ་མཁན་རང་ད་འབྱོར་མ་སོང་། དྲང་པོ་བཤད་འོང་ང་ལ་གང་ག་ཤ་ཚ་བྱེད་མཁན་སྙིང་རྗེ་བྱེད་མཁན་རྐྱང་རྐྱང་རེད་ཤག་ཐུགས་རྗེ་ཆེ་ལབ་ཡ་ཡིན་རོ། ཡིན་ནའི་ཡང་མཚམས་མཚམས་ག་རེ་ཡོང་གི་རེད་ལབ་ན་ང་ཚོ་ཏིས་གུ་ཡངས་བཏང་དགོས་འདུག་ཡ། ཡ། ཨ་ནི་དྲང་པོ་བཤད་གོ་ཁྱེད་རང་ཚོ་ཁ་ཤས་ད་ལྟ་དེ་མི་16་ལྟ་བསྡད་འདུག་ཁྱེད་རང་ཚོ་ནང་ནས་ཨ་ནི་ཁ་ཤས་ཀྱིས་ཡ་ང་ཚོ་གི་མོ་ལ་རྒྱབ་སྐྱོར་ཡོད་ལབ་ར། མོ་ཁོག་པ་ཆེར་ཆེར་བློ་ཁོག་ཆེར་ཆེར་འགྲོ་གི་འདུག་དེ་འདྲ་དྲན་པ་ཡིན་ན། དགོངས་དག་ཁྱེད་རང་ཚོ་རེད་བ། ང་ལ་སེམས་ཁྲལ་རྩ་བ་ཉིད་ནས་མ་བྱེད། རེད་བ། ངས་ཀྱིས་ཁྱེད་རང་ཚོ་གིས་ང་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་པ་ཙམ་ལ་ང་ལ་གཤོག་པ་སྐྱེ་ཡ་དང་ང་ལ་དབུགས་ལྒང་བུ་ནང་ལ་དབུགས་རྒྱག་མཁན་འགྲོ་གི་དེ་འདྲ་མ་རེད། རེད་བ། ངས་ག་རེ་བཤད་ཀྱི་ཡོད་དེ་ངས་ཁ་ཚིག་ལབ་སོང་བ། ག་བ་ལ་ཤོག་ག་བ་ལ་ག་རེ་ཁྲིམས་ནང་ལ་གཏུག་དགོས། ག་བ་ལ་གཅིག་ལབ་ས་ཤོག་ལབ་ན་ང་ནམ་རྒྱུན་ད་ག་རང་གདོང་ད་ག་རང་བསྟན་ནས་ཡོང་གི་རེད། ང་ལ་རྒྱབ་བཤད་ཅི་ཡང་མེད། ང་འདི་ལ་ག་ལབ་དགོས་རེད། བཟོ་བཅོས་ཅི་ཡང་མེད། ངས་ག་རེ་ལབ་པ་དེ་རྐང་བཙུགས་ནས་ངས་རི་ཀོར་ཌིང་བཟོས་ནས་བཞག་ཡོད་རེད་ད། ངས་རི་ཀོར་ཌིང་བཟོས་ནས་ཡུ་ཊུབ་ནང་ལ་བཞག་ཡ་དེ་གང་ག་ག་རེ་བྱས་ནས་རེད་ལབ་ན་དེ་ངས་ལབ་ཡིན། དེ་ང་རང་རང་རེད། ལབ་ནས་ངས་རྐང་བཙུགས་ནས་རི་ཀོར་ཌིང་བཟོ་གི་ཡོད་རེད། དེ་ཡིན་དུས་སྒང་ལ་དེ་ལ་ང་རྒྱབ་བཤད་རྩ་བ་ཉིད་ནས་ཡོང་གི་སྐོར་སྲིད་ཀྱི་མ་རེད། And forget about your likings and shares. I seriously don't care about likes and shares ལབ་ཡོད་ད། But I really do care about how you people ག་ལབ་དགོས་རེད་ད། ཁྱེད་རང་ཚོ་གི་བསམ་བློ་འཁྱེར་སྟངས་ག་འདྲས་འཁྱེར་གྱི་འདུག་ཁྱེད་རང་ཚོ་མཉམ་དུ་ག་འདྲས་ཆགས་ཀྱི་འདུག་འདི་ངས་ཀྱི་བསམ་བློ་བཏང་དགོས་རེད་ད། འདི་ལ་ང་ཤ་ཚ་ཡོད་སྙིང་རྗེ་ཡོད། ངས་ཁྱེད་རང་ཚོ་ལ་སྔོན་མ་ལབ་པ་ནང་བཞིན་རེད་མ་གཏོགས་ང་འདི་ལའིཀ་དང་ཤེར་དགོས་ཀྱི་མི་འདུག you know། ཨ་ནི་དངོས་གནས་བྱས་ན་ངས་ད་རིང་ཞོགས་ཀས་ག་རེ་བསམ་སོང་ལབ་ན་ང་ད་རིང་ལའིབ་འགྲོ་ནི་ང་ཁྱེད་རང་ཚོ་ལ་ཏིས་ག་ལབ་དགོས་རེད། སོ་ཤལ་མི་ཌི་ཡ་གི་སྒང་ལ་ནོ་ལེཇ་ཏིས་ཙི་ཅིག་སྤྲད་ཐུབ་ན་ཨ་ནི་ཁྱོད་རང་ཚོ་ལ་ཌའི་རེག་ཤན་འདི་ཏིས་ཅེན་ཇི་བྱེད་ཐུབ་ན་བསམ་རེད་རོ། སོ་ཤལ་མི་ཌི་ཡ་ནས་ཐག་རིང་ཙི་འཁྱེར་ཡ་གི་ག་ཅིན་ལབ་ན་སོ་ཤལ་མི་ཌི་ཡ་ལ་ཁྱོད་རང་ཚོ་དཔེ་ཀོན་ཟུམ་ཆགས་ཀྱི་འདུག་བ། དཔེ་བི་ཟི་ཆགས་ཀྱི་འདུག་བ། གཅིག་མཐོང་ར་གཅིག་མཐོང་ཨེ་འདྲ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 ་ནེ་མེ་ལས་སླ་པོ་རེད་བ། ཨེ་འདྲ་ཨེ་འདྲ་བྱེད་བྱེད་ཉིད་ཀྱི་ཨ་ནི་ང་ཚོ་གི་དངོས་གནས་མཛུབ་གུ་གི་ཡི་གེ་བྲིས་ཡ་འདྲ་བོ་དང་རི་མོ་བྲིས་ཡ་འདྲ་བོ་དང་སློབ་སྦྱོང་དེ་བེད་སྤྱོད་བཏང་ཡ་འདྲ་བོ་དང་ཨ་ནི་རྩོམ་རིག་བྲིས་ཡ་འདྲ་བོ་དང་དེ་འདྲའི་སྒང་ལ་ང་ཚོ་བསམ་བློ་བཏང་གི་མི་འདུག་ལབ་ནས་ངས་ཁྱོད་རང་ཚོ་ལ་འདི་གི་སྒང་ལ་ཅིག་ལབ་ཐུབ་ན་བསམ་རེད། ད་ག་བ་ཡ་རེད། དེ་གཉིད་ལམ་གྱི་བི་ཌི་ཡོ་དེ་ཐོན་པ་ཙམ་ལ་ཅིག་ང་ལ་མེ་སེ་ཇི་ཅིག་སླེབས་བཞག་གི་དུས་སྒང་ལ། ཨ་ནི་ཁ་ཤས་ཀྱིས་སྙིང་རྗེ་བྱས་ནས་ལབ། ཁ་ཤས་ཀྱིས་ཡང་སྡུག་ཅག་བྱས་ནས་ལབ། ཁ་ཤས་ཀྱིས་ང་ལ་ད་དེ་སྤུ་གུ་དེ་ཨབ་ལོཌ་བྱེད་མཁན་སྤུ་གུ་དེ་གིས་ངའི་པར་སྙིང་རྗེ་པོ་ཅིག་བཞག་འདུག་ཨ་ཁྱོད་ཀྱིས། ཨ་ནི་ཁ་ཤས་ཀྱིས་ད་དེ་འགྲིག་མ་སོང་མདོག་མདོག་རེད་ཤག་ང་ཁ་ཚིག་པད་ཁོ་ར་རླུང་ལངས་ནས་སྐྲ་དེ་ཚོ་ཟང་ང་ཟིང་ངེ་དོན་ནས་ལས་ཕྱིན་ནས་ཡོང་རྒྱུ་དེ་ལ་ཨ་ནི་པར་དེ་བླུགས་ནས་ཨ་ནི་ཁྱོད་རང་དེ་འདྲས་ཡིན་པ་མདོག་མདོག་རེད་ཤག་ར། But honestly, it doesn't matter. ཕ་འདྲ་ཡིན་ནའི་ང་རེད། དེ་འདྲ་ཡིན་ནའི་ང་རེད། རེད་བ། འདི་ཚང་མ་piece of me རེད་ད། ངེད་ཀྱི་གཡའ་གཅིག་རེད། མ་གཏོགས་འདི་གང་ཟག་ང་མ་རེད། ང་འདི་གང་ཟག་ལས་མང་ང་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ངས་ཁྱེད་རང་ཚོ་ལབ་ར། ཁྱེད་རང་ཚོ་ཁ་ས་ཕེ་སི་བུག་ནང་ལ་ཡིན་ན་རེད། ཨིན་སི་ཊ་གྷ་རམ་ལ་ཡིན་ན་རེད། པར་བླུག་གི་རེད་བ། བླུག་དུས་སྒང་ལ་པར་སྙིང་རྗེ་པོ་ཅིག་བླུག་གི་རེད་བ། ད་ངས་ཁྱེད་རང་ཚོ་ལ་དཔེ་བཞག་གི་ཡོད། ད་པར་སྙིང་རྗེ་པོ་ཅིག་བླུག་གི་རེད། བླུག་དུས་སྒང་ལ་མི་གིས་ལའིཀ་སྤྲད་ཀྱི་རེད་བ། ལའིཀ་སྤྲད་ཀྱི་རེད། ཁ་ཅིག་སྤྲད་ཀྱི་རེད། གཅིག་བྱས་ན་ཁྱེད་རང་ལ་ངོ་ཤེས་སྤྲད་ཀྱི་རེད། གཅིག་བྱས་ན་ཁྱེད་རང་མཛེས་པོ་འདུག་ལབ་སྤྲད་ཀྱི་རེད། སི་པེ་ཤ་ལི་ངོ་མ་ཤེས་མཁན་དེ་ཚོ་གིས་ཁྱེད་རང་མཛེས་པོ་འདུག་ལབ་ནས་སྤྲད་མདོག་ཁ་པོ་རེད། ཡང་མིན་ན་ཁྱེད་རང་གི་སྒང་ལ་ཀེབ་ཤན་བྲིས་རྒྱུ་དེ་ཚོ་སྙིང་རྗེ་པོ་འདུག་ལབ་ནས་སྤྲད་མདོག་ཁ་པོ་རེད་རོ། ཡིན་ནའི་སྤྲད་རྒྱུ་དེ་གང་ལྟར་མ་ལྟར་ཁྱེད་རང་གིས་ད་ག་རང་པར་དེ་མཐོང་ནས་སྤྲད་རྒྱུ་རེད་བ། Like, right? But ཁྱེད་རང་ད་ག་རང་པར་དེ་གཅིག་པོ་རེད་པས། མ་རེད་བ། You are more than that. ཁྱེད་རང་ལ་ནམ་རྒྱུན་ཨེ་འདྲ་བྱེད་ཀྱི་ཡོད་རེད། ཨེ་འདྲ་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། རེད་བ། ཁྱེད་རང་ལ་ནམ་རྒྱུན་ཨེ་འདྲ་བྱེད་ཀྱི་ཡོད་རེད། Right? ཁྱེད་རང་ལ་there's so many layers of you. You are not just that beautiful picture, you know? You are more than that. འདི་ཡིན་དུས་སྒང་ལ་ཨ་ནི་ཁ་ཤས་ང་ལ་ག་རེ་ལབ་ཀྱི་འདུག་ལབ་ན། ཁྱེད་རང་ཏི་ཐང་པོ་མེད་རྒྱུ་འགྲོ་གི་ཡོང་གི་འདུག་ད་ཁ་སང་ཁྱེད་རང་ཏི་རྣམ་པ་སྟོན་ནས་ཡོང་གི་འདུག་ཨ་ནི་མཛེས་པོ་འདུག་ལབ་འགྲོ། It doesn't matter to me, honestly. It doesn't matter to me. ཁྱེད་རང་ཚོ་གི་མིག་ལྟ་མཁན་འདི་ཚོ་གིས་ང་ལ་མི་འདས། ཨ་ཙི་ད་ཆུ་གི་ཁྱོད་རང་ན་གི་ཡོད་ས་རེད། བདེ་པོ་ཡོད་ས་མ་རེད། ཁྱེད་རང་ཚོ་གི་ཁ་གི་མང་པོ་ཅིག་ལབ་ཀྱི་འདུག་བ། འོ་འདི་གི་མི་དགའ་བཟོ་གི་རེད། ང་ལ་བཟོ་གི་རེད། ཁྱེད་རང་ཚོ་ལ་སྐྱིད་པོ་མེད་རེད་བསམ་ནས་ཨ་ནི་ང་གི་ཏེ་ཟ་ཨོ་ཁེ་ལ་རྣམ་པ་སྟོན་ལས་ཀ་བྱེད་རེད། ང་ཧ་གོ་གི་ཡོད། ང་མཛེས་པོ་ཡོད་མེད། དེ་པས་མིག་རེད། ཁྱེད་རང་ཚོ་གི་ལེན་སི་ཅེན་ཇི་བྱེད་གཅིག་པོ་རེད། ཁྱེད་རང་ཚོ་གི་ལེན་སི་ཡག་པོ་ཅིག་བླུགས་ན་ར་ཡག་པོ་མཐོང་གི་རེད། ལེན་སི་སྡུག་ཅག་ཅིག་མཐོང་ན་སྡུག་ཅག་མཐོང་གི་རེད། ཁྱེད་རང་ཚོ་གི་མིག་ཤེལ་ལ་ལེན་སི་དམར་པོ་བསྒར་ན་ར་གང་ག་དམར་པོ་མཐོང་གི་རེད། ཁྱེད་རང་ཚོ་གི་ལེན་སི་སེར་པོ་བསྒར་ན་གང་ག་སེར་པོ་མཐོང་གི་རེད། ད་ག་རང་རེད། མིག་ཕྱི་ཕྱི་བཏང་ནས་མ་ཐོན་གཅིག་པོ་རེད། འོ་འདི་ལས་གཅིག་རོ། ཨ་ནི། ཁ་ཤས་ཀྱིས་ག་རེ་ལབ་ཀྱི་འདུག་ལབ་ན་ནི་ཁྱེད་རང་གིས་ད་རྣམ་པ་སྟོན་ནས་ཡིན་མདོག་མདོག་གི་སྐད་ཆ་ཡང་བཤད་ཀྱི་འདུག་ས། ད་དེ་འདྲས་ཕྱིན་ནས་ང་ཚོ་སྐད་ཆ་ཟིན་ནས་འགྲོ་དགོས་ན་རོ། These are miscellaneous ལབ་ཀྱི་འདུག་ང་ཚོ་གིས་ཚོང་རྒྱག་དུས་སྒང་ལ་ཚོང་ཆེན་པོ་ཆེན་པོ་དེ་མ་རེད་ད། It's a miscellaneous expenses ལབ་ཀྱི་འདུག་དེ་འདྲས་འདྲ་བོ་རེད། ཨ་ནི་let's not discuss on this small things, you know. སྐད་ཆ་ཆུང་ཆུང་དེ་ཚོ་ལ་ཡ་མ་བྱེད་གོ། ད་ཁྱེད་རང་ཚོ་ལ་རོ་བ་རྩོད་པ་རྒྱག་ཡ་ཡོད་ན་དངོས་གནས་ཀྱི་སྒང་ལ་ཨོ་ཁེ་ཆུ་ཁྱི་ཁྱེད་རང་གི་ཌྲིམ་འདི་ལབ་ཀྱི་འདུག་ཁྱེད་རང་ག་རེ་ལབ་ཡ་ཊ་རའི་བྱེད་ཀྱི་ཡོད། ཁྱེད་རང་ག་དུས་སྟོན་སོང་། ག་རེ་བྱས་ནས་སྟོན་དགོས་རེད་བསམ་གྱི་འདུག་བས། ཁྱེད་རང་ང་ཚོ་ང་ལ་སྐད་ཆ་དྲིས་ཤོག་ད། And then let's talk. And དྲང་པོ་ཤོད་གོ། Let's talk ལབ་ནས་ཡང་ཨེ་འདྲ་མ་རེད་ད། ང་ལ་དཔེ་མང་པོ་བཤད་ཡོད་ལབ་ཀྱི་མེད་ད། Honestly ང་ཡང་ཧ་གོ་གི་མེད། ང་ཧ་གོ་གི་མེད། ངེད་ཀྱི་གཉིད་ལམ་ལ་ག་རེ་བསྟན་སོང་འོང་འདི་རང་བཤད་པ་ཡིན། འདི་རྫུན་མ་མ་རེད། ག་རེ་བྱས་ལབ་ན་ང་གི་དུས་དང་རྐྱེན་ལ་ལྟ་བའི་དཔའ་བའི་ངེད་ཀྱི་གྲོགས་མོ་མང་པོ་ཅིག་ལ་བཤད་ཡོད། ངའི་གྲོགས་མོ་མང་པོ་ཅིག་གིས་ཧ་གོ་གི་རེད། ད་ཁྱོད་རང་ཚོ་གིས་ངའི་གྲོགས་མོ་མང་པོ་འདི་མར་སྟོན་ཤོག་ལབ་ན་ང་གི་སྲོག་ཉེན་དུ་ཉེན་དུ་ངས་ཁོང་ཚོ་གི་སྲོག་གཡང་ལ་གཡུག་གི་མ་རེད་བ། ཡིན་ནའི་འདི་བདེན་པ་རེད། ངས་འདི་ག་ལབ་ཀྱི་འདུག་བ། ད་འདི་སྐད་ཆ་འདི་སང་ཉིན་ཁྱེར་ནས་བླ་མ་རྩ་ཆེན་པོ་གཅིག་རྩ་ལ་ཁྱེར་ནས་སྐད་ཆ་ཌིས་ཀ་སི་བྱེད་པ་ཤོག་བླ་མ་རྩ་ཆེན་པོ་འདི་གིས་ཨོ་ཁེ་འདི་དཔེ་རྩ་ཆེན་པོ་རེད་ལབ་ནས་ཡར་བདག་པོ་སྤྲད་པ་ཆ་ཤོག་ཐུགས་རྗེ་ཆེ་རེད། ང་ལ་ནི་ཁ་ཁུ་ཅིག་གོ་ཡ་མི་འདུག་གལ་སྲིད་བླ་མ་རྩ་ཆེན་པོ་གཅིག་གིས་ཨོ་ད་འདི་ཡིན་གྱི་རེད། གཉིད་ལམ་ཡིན་གྱི་རེད། རྩ་ཆེན་མདོག་ཁ་པོ་འདུག་དེ་ཡིན་ནས་ད་འདི་གོ་ཡ་མི་འདུག་ལབ་ནས་འགྲིག་གི་འདུག་སྤམ་ཤོར་ན་ང་ཤོར་གི་རེད། ཁྱོད་རང་ཚོ་ཤོར་གི་མ་རེད་བ། So let me speak at least. འདི་བྱས་ནས་ལབ་ཀྱི་འདུག་བ། སྐད་ཆ་གང་ག་ལ་ཁ་བསུབ་ཡ་དང་སྦ་ར་བཀབ་ཡ་གི་ལས་ཀ་དེ་མ་བྱེད་ད། ཚང་མ་ཡ་མདུན་ལ་སྤུངས་ད། Let's talk it out. You never know what's coming out of it. ཡོ། འདི་གི་དངོས་ཡོད་གནས་ཚུལ་ནི་སྐད་ཆ་ག་རེ་དོན་འགྲོ་ཡོད་ཧ་གོ་གི་མ་རེད། འདི་བྱས་ནས་ཁྱེད་རང་ཚོ་ཁ་ཤས་ཅིག་གིས་ང་ལ་ཆོས་ཀྱི་ཁྱེད་རང་ལ་ང་ཚོས་རྒྱབ་སྐྱོར་བྱས་ཡིན། འདི་ད་ཡང་རྒྱབ་སྐྱོར་གྱི་རྣམ་པ་ལ་ཡང་ཁྱེད་རང་བློ་ཁོག་གིས་འདྲ་མ་འདྲ་བཤད་མ་ཤེས་ཨ། བཤད་མ་བདེ་ཨ་ལབ་མཁན་དེ་འདྲས་འདུག་བསམ་མཁན་དེ་འདྲས་ཡོད་ཀྱི་རེད། ར། ཁྱེད་རང་ཚོ་སེམས་ཁྲལ་རྩ་བ་ཉིད་ནས་མ་བྱེད། ང་ནི་ཀླད་པ་ཐང་ཐག་ཆོད་ཡོད། སྐྱིད་ཐག་ཆོད་ཡོད། ཡག་ཐག་ཆོད་ཡོད། ཅིག་ཕན་གྱི་མེད་འགྲོ་ཨ་དྲན་ནས་སེམས་འཚབ་སྐྱེས་ནས་ངས་ཀྱིས་བཤད་ཡོང་གི་ཡོད་རེད། དེ་ཁྱོད་རང་ཚོ་ལ་གནོད་ཀྱི་འདུག་ན་ཨམ་ཅོག་སྟབས་ཙི་རྒྱག་ནས་བསྡད། ག་རེ་བྱས་ལབ་ན་ཁྱེད་རང་ཚོ་གི་ཨམ་ཅོག་ཆེད་དུ་མ་རེད། སུ་གིས་ཉན་སྙིང་བྲོ་གི་འདུག་བ་དེ་གི་ཨམ་ཅོག་ཆེད་དུ་རེད། འཛམ་བུ་གླིང་ལ་མི་འདས་ལྟ་དགོས་ས་མང་པོ་ཡོད་རེད། ཉན་དགོས་ས་མང་པོ་ཡོད་རེད། དེ་ཚོ་ཉན་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་ངས་ཁ་ཅིག་ལྟ་ལབ་དགོས་ཡ་ཆགས་ཀྱི་མི་འདུག་ང་འདྲ་བོ་ཅིག་ཡིན་ན་ངས་ཁ་སང་ཉི་མ་དང་པོ་ནས་ལ་ཡིན་ང་འགན་ཆེན་པོ་ཅིག་འཁྱེར་ནས་བསྡད་ཀྱི་ཡོད། ང་དཔེ་འདར་སིག་རྒྱག་གི་འདུག་ད་ལྟ་ཡིན་ནའི་ད་ང་འགྲམ་པ་པུར་ཚ་པོ་རེད། ད་ཚ་དེ་ངེས་རེད། ག་རེ་བྱས་ལབ་ན་ང་དཔེ་ང་རང་སེམས་པ་ལ་ང་རང་གི་ངོས་ནས་ང་གི་འགན་ཆེན་པོ་ཅིག་འཁྱེར་ནས་ཨ་ནི་དོན་གྱི་ཡོད་བསམ་གྱི་ཡོད་རེད། ཁྱོད་རང་ཚོས་ཉན་ཉན་ཨམ་ཅོག་གི་དཔེ་ཡང་མོ་བྱས་ནས་ཉན་ནས་ཨ་ནི་ཡིན་ལ་མེད་ལ་ད་ཨ་ནི་ཁྱོད་རང་ཚོ་གི་སོ་སོ་གི་ཚོད་དཔག་དེ་ང་ལ་རྒྱབ་མ་ཡོང་རོགས་གྱིས། ངས་ཁ་སང་སྔོན་མ་ནས་ལབ་ཡིན། ཁྱོད་རང་ཚོ་ལ་ང་ལ་ཕོན་བཏང་མ་ཡོང་ཨ་ལབ་ནས། Because འདི་གི་ངས་ག་རེ་བྱེད་ཀྱི་ལབ་ན་ངས་གི་འདི་ཡོད་རེད་པ། ང་རང་ལ་ཅིག་ཨེ་ནར་ཇི་ཅིག་ཡོད་ར། འདི་འཁྲུག་གི་འདུག And I don't like that. You know, I wanna go smooth with my energy, my flow. ཁྱེད་རང་ཚོ་གི་སེམས་པ་ལ་གལ་སྲིད་there is something important to talk or maybe something ང་མོ་ལ་ལབ་ཀྱི་ཡིན། ཚིག་པ་ཟ་གི་ཡིན། སྡུག་ཅག་ལབ་ཀྱི་ཡིན་བསམ་ནས་མེ་སེན་ཇར་ནང་ལ་མེ་སེ་ཇི་ཝོ་ཡིས་མེ་སེ་ཇི་བཞག་རོགས་གྱིས། But I don't wanna waste my time talking to you, please. ཁྱེད་རང་ང་ལ་རྒྱབ་སྐྱོར་བྱེད་ན་བྱེད། མ་བྱེད་ན་མ་བྱེད། ངས་ཉི་མ་དང་པོ་ནས་ལབ་ཡིན། འདི་ངེད་ཀྱི་སྐད་ཆ་གཅིག་པོ་མ་རེད། འདི་ང་ཚོ་བུ་མོ་ཁ་ཤས་ཅིག་གི་སྐད་ཆ་གཅིག་པོ་མ་རེད། འདི་འཛམ་བུ་གླིང་གི་ཡོངས་གྲགས་རེད། འདི་གང་ག་ཨིན་ཊར་ཀ་ནེག་ཊེཌ་རེད། ཨིན་ཊར་རི་ལེ་ཊེཌ་རེད། ངས་ཉི་མ་མང་པོ་ནས་ལབ་ཡིན། ད་འདོད་ལ་ཁྱེད་རང་ཚོ་གོ་གི་མི་འདུག་ལབ་ན་འདི་ཁྱེད་རང་ཚོ་གི་ནོར་འཁྲུལ་རེད་མ་གཏོགས་འདི་ངའི་ནོར་འཁྲུལ་མ་རེད་ད། So don't try to stop me from speaking up. At least I'm speaking. You're not doing anything. ཡང་འདི་ངས་ཀྱི་སྐད་ཆ་ཞིག་བཤད་རྒྱུ་དེ་ད་ཅི་ང་སྐད་ཆ་ཅིག་བཤད་ཡིན། འདི་ལ་གཅིག་པོ་མ་རེད། ད་ངས་མ་རྩ་ནས་ལབ་ཀྱི་ཡོད། མ་རྩ་ནས་སུ་དང་སུ་ཉན་མཁན་ཡོད་ན་དེ་ཚོ་ལ་ངས་ལབ་ཀྱི་ཡོད། མི་འདས། ཁྱེད་རང་ཚོ་འདོད་པ་ཅིག་མ་ཉན་ན་མ་ཉན། ང་ལ་ཁྱད་པར་སྤུ་ཙམ་མི་འདུག་ཨ། ཡིན་ནའི་ངས་ཤ་ཚ་བྱས་ནས་ལབ་གི་ཡོད་རེད། ང་རང་གི་དཔག་ཚོད་ནས་ལབ་གི་ཡོད་ར། ཕན་གྱི་འདུག་ན་ལེན། ཕན་གྱི་མི་འདུག་ན་བཞག་ཤོག་གང་དགོས་ཀྱི་ཡོད་མ་རེད། འདི་ལ་ཧང་སང་ཡ་ཅི་ཡོད་མ་རེད། ད་ང་ཚོ་རུ་བ་དེ་འདྲའི་འདྲ་བོ་སྐད་ཆ་ལ་ཁྱོད་རང་འདི་ལབ་འདི་མ་ལབ། འདི་ལབ་འདི་མ་ལབ། ཁྱོད་རང་འདི་ལ་མཛུ་གུ་མ་བཙུགས། འདི་ལ་མཛུ་གུ་བཙུགས། ཨ་འདྲ་བྱས་ནས་ལབ་ན་ཡོང་གི་མ་རེད། ངས་ཀྱི་ངས་ལབ་སོང་ཨ། ངས་ཉི་མ་དང་པོ་ནས་ང་མི་དཔེ་ལྷོད་ལྷོད་དེ་ཡིན། ང་མི་ལ་རྙོག་དྲ་བཤད་ནས་དང་རྙོག་དྲ་བཙོང་ནས་འགྲོ་མཁན་དེ་མི་མེད་ལབ་ནས། ང་རང་བསྡད་ས་ལ་དཔེ་འདི་ཚུགས་པོ་དེ་ཡིན་ང་། རེད་བ། ད་ངས་ཀྱི་མི་རེ་རྩ་གཉིས་རྩ་གི་མིང་བཏོན་སོང་ན་ང་གི་བཏོན་དགོས་ཡ་གི་རྒྱུ་མཚན་ཅིག་བྱུང་ཡོད་རེད་མ་གཏོགས། ངས་ད་འགྲོ་ནས་མི་དེ་ཚོ་ལ་སུ་ལ་ངས་བཙག་གི་འདུག་བསམ་ནས་ངས་འགྲོ་གི་ཡོད་མ་རེད་བ། དེ་སུ་དང་སུ་མོ་གོ་ཡིན་ནའི་རེད། སྦྱིན་པ་གི་གླིང་རྩེ་ལ་གཟིམ་ནས་དེ་འདྲའི་དཀྲུག་དཀྲུག་བཏང་ན་ཁྱེད་རང་ཡིན་ནའི་ཨེ་འདྲ་ཟེར་བསྡད་ཀྱི་ཡིན་པས། ཁྱེད་རང་ཡིན་ནའི་རླུང་ལངས་ཀྱི་རེད་བ། ཁྱེད་རང་གི་སྦྱིན་པ་གི་གླིང་རྩེ་ལ་ཨེ་འདྲ་གཟིམ་ནས་དཀྲུག་དཀྲུག་བཏང་ན་ཁྱེད་རང་ཡིན་ནའི་རླུང་ལངས་ཀྱི་རེད་བ། དེའི་ཆེད་ནས་ངས་ཀྱི་ཕ་གང་ལ་ལན་རྒྱག་གི་ཡོད་རེད་གཅིག་རེད་བ། གཉིས་པ་དེ་ངས་ཀྱི་དེ་ང་གི་སྦྱིན་པ་ལ་གླིང་རྩེ་ལ་དཀྲུག་དཀྲུག་བཏང་སོང་ལབ་ནས་གཅིག་པོ་ངས་ཀྱི་ཕ་གི་ལ་ལན་རྒྱག་གི་ཡོད་མ་རེད་ད། ངས་ཀྱི་ཁྱེད་རང་ཚོ་གི་བྱེད་སྟངས་དེ་འདྲའི་འདྲ་བོ་ཅིག་གི་བྱས་ནས་ཁྱབ་ཆེན་པོ་ཅིག་ལ་གནོད་ཀྱི་འདུག་བསམ་ནས་ངས་ཀྱི་བཤད་ཀྱི་ཡོད་རེད་མ་གཏོགས། ངས་ཀྱི་ར་སྐད་ཆ་ག་རེ་ཡིན་ན་མིན་ན་ང་གཅིག་པོ་མ་རེད། སུ་དང་སུ་མོ་གོ་ཡིན་ན་རེད། སྐད་ཆ་ག་རེ་མོ་གོ་ཡིན་ན་ར། སྐད་ཆ་རེ་རྩ་གཉིས་རྩ་ལ་གཟིམ་ནས་ང་ཚོ་གཟིམ་པ་ཡིན་ན་ར་འཛམ་བུ་གླིང་ད་རིང་པུ་ར་དམག་འཁྲུག་གི་རེད། དེ་འདྲ་ཡིན་ན་སྐྱིད་པོ་ཡོད་རེད་པས་ང་ཚོ་ལ། བསམ་བློ་བཏང་དང་། དེའི་ཆེད་ནས་ང་ཚོ་གང་ཐུབ་ཐུབ་མི་འདྲ་ལ་དེ་འདྲའི་བཤད་དགོས་ཡ་དང་། དེ་འདྲའི་གི་སྐད་ཆ་གང་ལ་རླུང་ལངས་དགོས་ཡ་དང་ཨ་ནི་ལབ་དགོས་ཡ་དང་དེ་ཚོ་གང་ག་ག་བ་ལ་ཆགས་དགོས་རེད་ལབ་དུས་གང་ལ། When it's accumulate, when it's become too much and it's affecting a lot of other people, then only we raise our voice. Otherwise, we don't raise our voice for, like, you know, every other thing. དེ་འདྲའི་བྱས་ནས་འགྲོ་བ་ཡིན་ན་འཛམ་བུ་གླིང་པུ་ར་དམག་ཤོར་ཡ་རེད་ད་རིང་། ངས་ལབ་ཀྱི་འདུག་བ། དེའི་ཆེད་ནས་ངས་ཁ་སང་ཁོང་ཚོ་ཁ་ཤས་ཅིག་ལ་ལབ་རྒྱུ་དེ་ཚོ་ང་རང་ཚོ་གི་སྤྱི་ཚོགས་ནང་ལ་མང་ཆེ་ལ་མང་ཚོགས་ལ་གནོད་ཀྱི་འདུག་ཨ་བསམ་ནས་ངས་འདི་བྱས་ནས་བཤད་ཀྱི་ཡོད་རེད། མང་ཚོགས་ལ་ཁྱད་པར་འགྲོ་གི་མི་འདུག་ན། ང་ལ་ཁ་ཡི་མི་འདུག་ཨ། ངས་ཀྱི་ད་རིང་ཧ་གོ་རེད། འདི་བཞིན་ངས་ཁྱེད་རང་ཚོ་ལ་སྔ་ས་ནས་ལབ་གོ་ར་གྲ་སྒྲིག་ཅིག་བྱེད་ཐུབ་ན་ལབ་ནས། རེད་བ། ད་ཁྱེད་རང་ཚོ་གི་འདི་ལ་གྲ་སྒྲིག་བྱེད་ཐུབ་གི་མི་འདུག་ད་འདོད་ཁ་སུབ་ཀ་ཡོང་། ཨ་ནི་བཞུགས་ཚར་རེད། ང་དེ་ལ་ཨ་ནི་ལོ་མང་པོ་ཅིག་གི་རྗེས་ལ་ཨ་ཁ་ང་ཚོ་ཕྱི་དྲགས་ཤག་ལབ་ན། དེ་འགྱོད་པ་རེད། འགྱོད་པ་ལ་སྨད་ཡོད་མ་རེད། ངས་ཁ་སང་ལབ་ནང་བཞིན་རེད། ཀོ་བིད་19ལ་ཝེག་སིན་ཐོན་ཚར་རེད། རེད་བ། ཨ་ནི། འགྱོད་པ་ལ་ད་ལྟ་བར་དུ་སྨད་ཡོད་མ་རེད། སྔོན་མ་སྔོན་མ་ནས་ད་ལྟ་བར་དུ་ལ་སྨད་ཡོད་མ་རེད། ད་དུང་མ་འོངས་པ་ལ་ཡོང་གི་མ་རེད་འགྱོད་པ་ཟེར་མཁན་དེ་ལ། དེའི་ཕྱིར་ནི་ང་ཚོ་ལ་ག་རེ་ཡོད་རེད་ལབ་ན་ཐབས་ཤེས་ཨེ་ཝེར་ནེས་ཡོད་རེད། ཨེ་ཝེར་ནེས་ཡོད་དུས་སྒང་ལ་ཨ་ནི་དོ་སྣང་བྱས་ནས། ཨེ་ཝེར་ནེས་ལབ་དུས་སྒང་ལ་ཨེ་འདྲ་གཅིག་པོ་མ་རེད་ཀི། ཁ་ཤས་ཅིག་གིས་ཨེག་ཊི་བི་ཊིས་ཐོན་སོང་། ཨེ་ཝེར་ནེས་བྱས་སོང་། རེབ་ཨབ་བྱས་སོང་། བས་9 to 5གི་ཇོབ་རེད། ཁ་ཏམ། དེ་འདྲས་མ་རེད། ཨེ་ཝེར་ནེས་ནམ་ཞག་རྒྱུན་དུ་ནས་རྒྱང་ཆད་ཅིག་ལ་བལྟ་ནས་ཨ་ནི། སོ་སོ་གི་ཉམས་ལེན་དང་མཉམ་དུ་བཅས་པ་ཨེ་འདྲས་བྱས་ནས་བཞག་ནས་ཨ་ནི་འདི་ལ་བརྟག་དཔྱད་བྱས་ནས་ཨོ་ཡིན་དང་མེད་རེད་འདུག་དང་མི་འདུག་དེ་འདྲས་བལྟ་ནས་ཨ་ནི། ཨེ་ཝེར་ནེས་འདི་ལ་ང་ཚོས་ཀྱི་ཡ་བྱེད་ཐུབ་ཀྱི་རེད། དེ་འདྲས་བྱས་ནས་ང་ཚོ་གི་མ་འོངས་པ་ལ་ཡོང་ཡ་སྡུག་རིགས་ངན་རྫས་གང་ག་ལོ་ལ་ང་ཚོ་གི་བཀག་སྡོམ་བྱེད་ཐུབ་ཀྱི་རེད་ལ། ང་ཚོ་གི་ཅིག་ཐབས་ཤེས་ཅིག་བྱེད་ཐུབ་ཀྱི་རེད། སྐྱག་པ་ཤོར་ན་ཨ་ནི་གསང་སྤྱོད་ལམ་སང་འཚོལ་ག་འགྲོ་མི་དགོས་པ་བྱས། ཨ་གསང་སྤྱོད་བསྡད་ཡོད་ཨ། གསང་སྤྱོད་འདི་ལ་ཆུ་ཚོད་འདི་ལ་མི་འགྲོ་གི་མ་རེད། ང་འགྲོ་ཆོག་ཆོག་ཡིན་ལབ་ཡ་འདྲ་བོ་ཅིག་དེ་འདྲས་འདྲ་བོ་ཅིག་ཡོང་གི་རེད་མ་གཏོགས། གཞན། གང་ག་སྐད་ཆ་བཀབ་བཞག་ན་ཡོང་གི་མ་རེད་བ་ཚེ་རིང་། ང་ནི་མི་སེམས་འཚབ་སྐྱེས་ནི་ལ་ཡིན། ཉན་དང་མ་ཉན་ཁྱེད་རང་ཚོ་ཨམ་ཅོག་རེད་ད། དྲང་པོ་བཤད་ཡིན། ཡིན་ནའི། ཁྱེད་རང་ཚོ་གཅིག་པོ་ཆེད་དུ་མ་རེད། ངས་ང་རང་གི་ཨ་ད་དེ་ལའིབ་བི་ཌི་ཡོ་དེ་འགྲོ་དགོས་ཡ་དེ་ངས་ཀྱི་ཨ་ད་བཤད་དུས་སྒང་ལ་མི་ག་ཚོད་གཅིག་གིས་ལྟ་ན་ལྟ། མ་ལྟ་ན་ཡང་མ་ལྟ། ང་ལ་ཁྱད་པར་སྤུ་ཙམ་མི་འདུག་ཨ། ང་ལ་ཁྱད་པར་སྤུ་ཙམ་མི་འདུག་ངས་ལབ་ཡིན་པ། ང་མིང་གི་དོན་དག་བྱེད་ཀྱི་མེད་ད་ལབ་ནི། དེ་ངས་ཀྱི་རི་ཀོར་ཌིང་བཟོས་ནས་བཞག་གི་ཡོད། So that in the future ང་ལ་མི་དེ་ངས་ཀྱི་སྔོན་མ་ཏ་རིག་འདི་ཉིན་མོ་འདི་ལ་དེ་ཚོའི་དུས་ཚོད་ཅིག་ལ། གནམ་ས་མ་རིག་ཙི་གོང་ལ་ དེ་འདྲས་ཅིག་ལ་ངས་དེ་འདྲས་ཅིག་ལབ་ཡིན་ཨ་ལབ་ནས་ངས་ཀྱི་འདི་ངས་ཀྱི་བཟོ་གི་ཡོད་རེད། འདི་ཕྱིན་ངས་ཁྱེད་རང་ཚོ་ལབ་ཀྱི་འདུག་བ། ཁ་སང་ནས་ང་རྒྱལ་རབས་བྲིས་ཀྱི་ཡོད་ད་ལབ་ནས། ངས་ད་ག་སེ་ངས་དེ་ལ་རྙོག་དྲ་བཤད་ཀྱི་ཡོད་མ་རེད་ད། ངས་ད་ག་སེ་དེ་ལ་ཁྱོད་རང་ཚོ་གི་ལའིཀ་དང་ཤེར་གྱི་དོན་དག་ལ་ཡོང་གི་ཡོད་མ་རེད། ངས་རྒྱལ་རབས་བྲིས་ཀྱི་ཡོད་རེད། ཁྱེད་ཚོ་སེམས་པ་ལ་འཛམ་བུ་གླིང་ཕྱོགས་གཅིག་ལ་འགྲོ་བསྡད་ཡོད་རེད། འཛམ་བུ་གླིང་ཕྱོགས་གཅིག་ལ་རྒྱལ་རབས་བྲིས་ཀྱི་ཡོད་རེད་ད། ཨེ་འདྲས་མ་རེད་ད། ཁྱོད་རང་ཚོ་རྒྱུག་བསྡད་རྒྱུ་དེ། དཀའ་ལས་བརྒྱབ་ནས་འགྲོ་བསྡད་རྒྱུ་དེ་གཅིག་པོ་འཛམ་བུ་གླིང་མ་རེད། འཛམ་བུ་གླིང་མཐའ་འདི་ལ་ང་ཚོ་སྔོན་མ་ནས་ཐེངས་མང་པོ་སླེབས་ཚར་རེད། སླེབས་ཚར་ནས་གཏོར་བཤིག་བཏང་ནས་པུ་ར་རྫོགས་ཚར་རེད། ཉུང་ཤོས་ཅིག་ལ་ལབ་པ་ཡིན་ན་རོ། ད་ང་ཚོ་བོད་པ་དེ་ཚོ་ཧིན་དི་མུ་བི་ལྟ་ཡ་དགའ་བོ་འདུག་བ། ད་ངས་ཧིན་དི་མུ་བི་དང་ངས་འབྲེལ་བ་བཞག་ནས་ངས་གཅིག་ལབ་འོ་ར། ད་མོ་ཧེན་ཇོ་དཱ་རོ་ལབ་ཡ་ཅིག་ཡོད་མུ་བི་ཅིག་སྔོན་མ་ལོ་ག་ཚོད་ཡིན་ན་ཅིག་ལ་རི་ཏིག་རོ་ཤན་གྱི་མུ་བི་ཅིག་ཐོན་སོང་བ། མོ་ཧེན་ཇོ་དཱ་རོ་ག་རེ་རེད། དེ་སྔོན་མ་སི་བི་ལའི་ཟེ་ཤན་ཅིག་རེད། འདི་གཅིག་པུ་མ་རེད། འདི་ཕེ་མས་ག་རེའི་དོན་དག་ལ་རེད། འདི་ཕེ་མས་ག་རེ་གི་དོན་དག་ལ་རེད་ལབ་ན། ཁོང་ཚོ་གིས་དེ་ལ་ཆུ་གཙང་མ། ཆུ་ལེན་ནས་བཏུང་ས་ཡོད་རེད། དེ་ནས་ན་ལ་བཟོས་ནས་ན་ལ་འགྲོ་ས་དེ་འདྲས་དེ་འདྲས་མང་པོ་ཅིག་བཟོས་ཡོད་རེད། ཡིན་ནའི་འདི་ད་རིང་ག་པར་ཕྱིན་པ་རེད། ཚང་མ་འཐོར་ཞིག་བཏང་ཚར་རེད། རྫོགས་ཚར་རེད། ག་རེ་བྱས་ན་ན་སི་བི་ལའི་ཟེ་ཤན་འདི་རྫོགས་པ་རེད་རྦད་ཁོ་རང་། དེ་བཞིན་ངས་ལབ་ཀྱི་ཡོད། ད་རིང་ང་ཚོ་གི་འཕྲུལ་ཆས་ཀྱི་ཨ་འདྲས་དེ་མོ་བཱིལ་དང་ཨ་འདྲས་ནང་ལ་ཨ་འདྲས་ལའིབ་འགྲོ་ཡ་གི་འཕྲུལ་ཆས་ཀྱི་འཛམ་གླིང་ཅིག་འདུག་ཨ། དེ་འདྲས་འདྲ་བོ་ཅིག་ང་ཚོ་སྔོན་མ་བྱུང་ཡོད་མ་རེད་པས་ལབ་ན། ད་ཁོ་རང་ཕོན་ཨའི་ཕོན་རང་བྱུང་རེད། ད་ང་ཚོ་ལབ་ཐུབ་ཀྱི་མ་རེད་དེ། དེ་ད་འདྲ་བོ་འདྲ་བོ་དེ་འདྲས་ང་ཚོ་སྔོན་མ་སྐབས་གཅིག་ལ་སླེབས་ཚར་ད། རྫོགས་ཚར་རེད། འཐོར་ཞིག་ཐེབས་རེད། ཁ་ཏམ་ཆགས་རེད་རྦད་ཁོ་རང་། ཁ་ཤས་ཨེ་སི་ཊྲོ་ནོ་ག་ལབ་ཀྱི་རེད། ཨར་ཀི་ཨོ་ལོ་ཇིསི་ཁ་ཤས་ཀྱིས་ཆུ་གི་གཏིང་བར་ལ་འགྲོ་ནས་ཨ་ནི་སྔོན་མ་སྔོན་མ་སི་བི་ལའི་ཟེ་ཤན་ཨེ་འདྲས་ཅིག་ད་ལྟ་ཆུ་གི་བར་ལ་འདུག་ལབ་ཡ་འགྲོ། ཁ་ཤས་རྒྱ་གར་གྱི་ཚོ་གིས་ལབ་ཀྱི་འདུག་བ། དུ་ཝར་ཀ་གང་ག་ཆུ་ནང་ལོགས་ལ་འདུག་ལབ་ཡ་འགྲོ། དེ་དུ་ཝར་ཀ་དེ་སྐབས་གཅིག་ལ་བྱུང་ཡོད་མ་རེད་པས། བྱུང་ཡོད་རེད་བ། བྱུང་དང་མ་བྱུང་རྒྱ་གར་དེ་ཚོ་གི་ད་ལྟ་ཡོད་པའི་ཁོ་རང་ཚོ་གི་མཛད་པ་ལ་ནི་ར་མ་ཡན་ག་རེ་ག་རེ་ལ་ནི་ཁོ་རང་ཚོ་གི་མཛད་པ་སྟོན་ཡོང་གི་འདུག་བ། དེ་དང་དཔག་པའི་ཁོ་རང་ཚོ་གི་མཛད་པ་སྟོན་ཡོང་དུས་སྒང་ལ་དེ་སྐབས་གཅིག་ལ་བྱུང་ཡོད་པའི་སྐད་ཆ་རེད་བ། ཡོད་ཙང་ཁོ་རང་ཚོ་གི་སྟོན་གྱི་ཡོད་རེད་བ། ད་དེ་ད་ལྟ་ག་པར་ཡོད་རེད་ལབ་ན། ཁ་ཤས་ཀྱིས་ཡོད་རེད་ལབ་དུས། ཁ་ཤས་ཡོད་མ་རེད་ལབ་དུས། ཁ་ཤས་ཀྱིས་ཆུ་ནང་ལ་ཡོད་རེད་ལབ་དུས། གང་ལྟར་མ་ལྟར་ཡོད་བྱུང་ཡ་བྱུང་འདུག་བ། ད་ད་ལྟ་དམིགས་སུ་དམིགས་ཡུལ་དངོས་གནས་རང་གི་ཨ་འདྲ་བྱས་ནས་ལི་ཊི་ར་ལི་ལྟ་ཡ་མེད་ནས་བྱུང་ཡ་བྱུང་འདུག་བ། Same thing with Mohenjo-daro. མོ་ཧན་ཇོ་དཱ་རོ་ལ་ཡ་དེ་འདྲ་རང་རེད་འདུག་བ། སྐབས་གཅིག་ལ་སི་བི་ལའི་ཟེ་ཤན་ཅིག་བྱུང་རེད། རྫོགས་པ་རེད། ད་ད་ལྟ་ང་ཚོ་དེ་ལ་སླེབས་པ་རེད། ག་རེ་བྱས་ནས། ག་ལ་དེ་དུས་ག་ལ་ཁོ་རང་ཚོ་གི་རྦད་ཁོ་རང་ཨེ་འདྲས་ག་ལ་འོ་ར་ཨེ་ཝེར་ནེས་མ་བྱས་པ་རེད་པས། མ་རེད། ཨེ་ཝེར་ནེས་བྱས་པ་རེད་ཁོང་ཚོ་གིས། བྱས་དང་མ་བྱས་ཁོ་རང་ཚོ་གི་རི་ཛར་ཝར་ཆུ་ལེན་ས་གི། སོ་རི། ཆུ་ལེན་ས་གི་ཝེལ་ཁྲོན་པ་ལབ་ན་རེད། ག་རེ་ལབ་ན་རེད། ཕ་གི་ལ་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་གི་གཙང་རབ་འཕྲུལ་ལྡན་སྒང་ལ། མོ་ཧན་ཇོ་དཱ་རོ་དེ་ག་རེ་སྒང་ལ་ཕེ་མས་ཡོད་རེད་ལབ་ན། གཙང་རབ་འཕྲུལ་ལྡན་སྒང་ལ་ཕེ་མས་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་ཚོ་གི་ན་ལི་བཙོག་པ་བཏང་ནས་ན་ལ་ཆུ་བཙོག་པ་འགྲོ་ས་དེ་དེ་རེད། གཙང་མ་འགྲོ་ས་དེ་དེ་རེད་ལབ་ནས་ཚང་མ་ཡོད་རེད། ད་དུང་ཡིན་ནའི་ཁོང་ཚོ་སི་བི་ལའི་ཟེ་ཤན་དེ་མེད་པ་ཆགས་པ་རེད་བ། ཁྱེད་རང་ཚོ་སེམས་པ་ལ་ག་རེ་བསམ་གྱི་འདུག་ང་ཚོ་གི་འདི་དུས་རབས་འདི་འདི་འདྲའི་འདྲ་བོ་སི་བི་ལའི་ཟེ་ཤན་དེ་རྫོགས་ཀྱི་མ་རེད་དྲན་གྱི་འདུག་གས། རྫོགས་ཀྱི་རེད་ད། གལ་སྲིད་རྫོགས་ཀྱི་རེད་དེ་ཡིན་ནའི། འདི་ལ་དཔག་པའི་གི་ང་ཚོ་གི་ད་ལྟ་ནས་གཟབ་གཟབ་ག་རེ་བྱེད་ཐུབ་ཀྱི་འདུག་ང་ཚོ་ལྟ་ཡ་རེད། མ་གཏོགས་ཚང་མ་མི་གཅིག་གི་འགན་ཡིན་པ་ནང་བཞིན། སའིན་ཊིསི་དང་ཨར་ཀི་ཨོ་ལོ་ཇིསི་གི་གཅིག་པོ་འགན་ཡིན་པ་ནང་བཞིན་བཞག་ནས་འགྲིག་གི་ཡོད་མ་རེད། ཁྱེད་རང་དང་ང་ཚོ་ཚང་མ་གི་མི་རེ་རེ་གཉིས་གཉིས་ཀྱི་འགན་དེ་འཁུར་དགོས་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ཅིག་རེད། ད་དེ་ཁྱེད་རང་ཚོ་བསམ་བློ་ག་འདྲ་ཅིག་བཏང་གི་ན་བཏང་། དཔེར་ན་ཆ་བཞག་ན་སྔོན་མ། 2012་ལ། 2012་གི་སྔོན་དེ་ལ་ག་རེ་ལབ་རེད། 2010་དེ་བ་རེད། དངངས་སྐྲག་ཞེ་པོ་ཡོད་རེད། འཛམ་བུ་གླིང་རྫོགས་ཀྱི་རེད། ག་དུས་རྫོགས་ཀྱི་རེད་ལབ་ན། 2012་ལ་རྫོགས་ཀྱི་རེད། མ་ཡན་སི་ཀེ་ལེན་ཌར་གྱིས་སྟོན་པ་རེད། རེད་བ། མ་ཡན་སི་ཀེ་ལེན་ཌར་གྱིས་ག་རེ་ལབ་ཀྱི་ཡོད་རེད། འཛམ་བུ་གླིང་མཐའ་མ་ལ་སླེབས་ཀྱི་རེད། 2012་ལ་འཛམ་བུ་གླིང་རྫོགས་ཀྱི་རེད། རྫོགས་སོང་བས། རྫོགས་མ་སོང་བ། ཡིན་ནའི་རྦད་ཁོ་རང་རྫོགས་མ་སོང་བས་ལབ་ན། ཡབ་ཙི་ཅིག་རྫོགས་ཡོད་རེད་ད། So it's all about awareness. ག་འདྲ་བྱས་ནས་ཡབ་ཙི་ཅིག་རྫོགས་ཡོད་རེད་པས་ལབ་ན། ཁྱེད་རང་ང་ཚོ་ཚང་མ་གི་རྒྱབ་ཤུལ་ལོག་ནས་ནིའུ་སི་ལྟ་ད། ཆུ་ལོག་ག་ཚོད་བརྒྱབ་དོ། ས་ལ་མེ་ག་ཚོད་འབར་དོ། ས་ལ་མེ་འབར་ག་ཚོད་འཐོར་དོ། ས་ལ་མེ་འབར་འཐོར་དང་མ་འཐོར་ཨེ་འདྲས་བྱས་ནས་ཆུ་ནང་བཞིན་རྦ་རླབས་ཨེ་འདྲས་ས་ལ་མེ་འབར་གྱི་རྦ་རླབས་བརྒྱབ་ནས་སླེབས་འདུག་བ། མི་ག་ཚོད་ཤི་འདུག་སེམས་ཅན་ག་ཚོད་ཤི་འདུག་ལྟ་ད། རེད་བ། ཆར་པ་རླུང་ཞེ་ན་ཚ་པོ་ག་འདྲས་བརྒྱབ་དོ། མཉམ་དུ་མཉམ་དུ་ནམ་མཁའ་ནས་ག་རེ་ག་རེ་འཐོར་མི་འདུག་ག་རེ་ག་རེ་བབས་མི་འདུག་ཁྱེད་རང་ཚོ་དོ་སྣང་ཡག་པོ་ཅིག་བྱེད་ད། འདི་དང་མཉམ་དུ་ཨེ་འདྲ་རེད། རྫོགས་ཀྱི་རེད་ལབ་དུས་སྒང་ལ་གང་ཚ་རྫོགས་ཀྱི་རེད་པས་ལབ་ན་གང་ཚ་རྫོགས་ཀྱི་མ་རེད། རྫོགས་ཀྱི་མི་འདུག་པས་ལབ་ན་རྫོགས་ཀྱི་ཡོད་རེད། ཟུར་ཟུར་ནས། ཧ་གོ་སོང་ཨ། དེ་ལབ་དུས་སྒང་ལ་གྷི་ལོབ་ལབ་དུས་སྒང་ལ་ཇསི་ཊི་བེ་ཊན་གཅིག་པོ་མ་རེད། གྷི་ལོབ་ལབ་དུས་སྒང་ལ་གྷི་ལོབ་རེད། གྷི་ལོབ། Big. It's very big, vast, deep. དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་ང་ཚོ་གི་རོ་ང་ཚོ་བོད་པ་གཅིག་པུ་ཡོད་འཛམ་བུ་གླིང་ལ་བསམ་ན་དེ་ནོར་བ་རེད་ལབ་ཡོད་ངེས་ཀྱི། དཔེ་ཆེན་པོ་ཡོད་རེད། རྒྱ་ཆེན་པོ་ཡོད་རེད། དེ་ང་ཚོ་གཅིག་པུ་གི་དེ་འདྲའི་སྐད་ཆ་བཤད་འགྲོ་གི་ཡོད་རེད་པས། ད་རིང་དེ་ལའིབ་ལ་སྐད་ཆ་བཤད་མཁན་བུ་མོ་ཆུ་སྐྱིད་ལབ་མཁན་ཅིག་འདུག་བོད་པ་བུ་མོ་ཅིག་འདུག་དེ་གི་བཤད་བསྡད་ཀྱི་འདུག་ལབ་ན་དེ་ང་གཅིག་པུ་རེད་པས་ལབ་ན་མ་རེད་ད། འཛམ་བུ་གླིང་འདི་ནང་ལོགས་ལ་སི་པེ་ནིཤ་སྐད་ལ་དབྱིན་ཇི་སྐད་ལ་རྒྱ་སྐད་ལ་འཇར་མན་སྐད་ལ་ཨི་ཊ་ལི་ཡན་སྐད་ལ་བཤད་མཁན་ང་འདྲ་བོ་སྐྱག་པ་ལས་བེ་ལེ་ཡོད་རེད། སེམས་ཁྲལ་བྱེད་མཁན་སྐྱག་པ་ལས་བེ་ལེ་ཡོད་རེད། ང་ཚོ་འདྲ་བོ་ལས་ཀ་བྱེད་བསྡད་མཁན། མ་འོངས་པ་ལ་ནི་བསམ་བློ་བཏང་བསྡད་མཁན་མང་པོ་ཡོད་རེད། ང་ཚོ་སྐད་གོ་བརྡ་འཕྲོད་ཀྱི་མེད་ཙང་ང་ཚོ་གི་ང་རང་ཚོ་གཅིག་པུ་འཛམ་བུ་གླིང་ཡིན་དྲན་གྱི་ཡོད་རེད་མ་གཏོགས་འཛམ་བུ་གླིང་དཔེ་ཆེན་པོ་ཡོད་རེད། དེའི་ནང་ལོགས་ལ་སྐད་རིགས་འདྲ་མ་འདྲ་ཡོད་རེད། ཨ་ལེ་དང་པོ་མིག་མཐོང་ས་གཅིག་པོ་ལ་སའིན་ཊིསི་སྐད་གྲགས་ཚན་རིག་ཆེད་ཚད་དང་ཨེ་སི་ཊྲོ་ལོ་ག་རེ་ག་ལེ་ག་རེ་དེ་ལ་ཨར་ཀི་ཨོ་ལོ་ཇི་སྐད་གྲགས་ཚན་རིག་ཆེད་ཚད་དང་ཨེ་སི་ཊྲོ་ནོ་ཚན་རིག་ཆེད་ཚད་དང་ཁོ་རང་ཚོ་གི་སྐད་ཆ་གཅིག་པོ་ལ་དཔེ་བཞག་པ་ཡིན་ནའི་ག་འདྲ་མང་པོ་འདུག་དེ་ང་ཚོ་འདྲ་བོ་ད་སྐྱག་པ་ལས་བེ་ལེ། དེ་བྱས་ནས། ཡིན་གཅིག་མིན་གཅིག་སྐད་ཆ་ག་རེ་ཐོན་གྱི་འདུག་ན་དེ་ལ་རོ་སྦས་གསང་དང་གསང་བ་དང་ཨ་ནི་གཡོ་རྐྱང་དང་ཨ་འདྲ་མ་བྱེད་རོགས་གྱིས། ག་ཚོད་བཤད་ན་དེ་ག་ཨེ་ཝེར་ནེས་མང་པོ་སླེབས་ཀྱི་རེད། ད་ཁ་སང་ང་ཚོ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་དུས་སྒང་ལ་རེད། ངས་ཡང་ད་ཨིན་སི་ཊ་གྷ་རམ་ལ་བུ་མོ་མིང་འདི་ག་རེ་ཟེར། ཝེ་རོ་ནི་ཀ་ཝེལ་ཌིས་ལ། མོ་རང་ཞེ་པོ་ཅིག་ག་ལབ་དགོས་རེད། ཕོ་ལོ་ཝར་སི་མང་པོ་ཞེ་པོ་ཅིག་འདུག་མོ་ལ། རེད་བ། མོས་ཀྱི་ཞེ་པོ་སྐད་ཆ་བཤད་ཀྱི་འདུག་མོས་ཀྱི་ཧིས་ཧོ་ལི་ནེས་སྒང་ཅིག་བྲིས་ཤག་ང་དེ་ལ་སེམས་པོ་ཅི་བདེ་བོ་མ་ཆགས་སོང་། ང་ལ་བཏང་མཁན་དེ་ང་རང་ངོ་ཤེས་པ་ད་ལྟ་སྤེན་པ་སྒྲོལ་མ་ཡོད་ཨ། མོ་རང་གིས་བཏང་སོང་། མོ་གིས་འདི་བཏང་ཤག་ལབ་ནས། ངས་ཀྱི་འོ་འདི་ལ་ཕོ་ལོ་ཨབ་བྱས་ནས་བལྟས་ནས་ཨ་ནི་ངས་མོ་ལ་ལན་རྒྱག་ཡིན། ལན་རྒྱག་ནས་ང་ཚོ་ཉི་མ་གཉིས་ཙམ་ངས་ཁ་སང་ལབ་སོང་། ཉི་མ་གཉིས་ཙམ་མོ་ལ་སྐད་ཆ་བཤད་ནས་ངས་མོ་ལ་གོ་བརྡ་སྤྲད་ཡིན་ལབ་ནས། དེ་འདྲས་མ་རེད། དེ་འདྲས་རེད། དེ་འདྲས་མ་རེད། དེ་འདྲས་རེད། དེ་འདྲས་དེ་འདྲས་རེད། ད་དེ་འདྲས་དེ་འདྲས་རེད། དེ་འདྲས་ད་ལྟ་བར་དུ་མ་བྱུང་བ་མ་རེད། ད་སྔས་མ་ལ་ང་ཚོ་བྱུང་བསྡད་ཡོད། ད་ལྟ་ལ་བྱུང་རེད། དེ་ང་ཚོ་གཅིག་པུ་ལ་མ་རེད། ད་ཁྱོད་རང་ཚོ་ནང་ལོགས་ལ་བྱུང་གི་ཡོད་རེད། ཨ་ནི་ག་རེ་བྱས་ནས་ཧིས་ཧོ་ལི་ནེས་ལ་མཛུབ་གུ་བཙུགས་པ་རེད། ཧིས་ཧོ་ལི་ནེས་ལ་མཛུབ་གུ་བཙུགས་ཡ་དེ་ག་རེ་བྱས་ན་ན་ཁོང་རའི་གྲྭ་ཆས་བསྣམས་མཁན་ཅིག་རེད་བ། ཁོ་རའི་ཆོས་ཀྱི་ཨ་ནི་དབུ་ཁྲིད་ཅིག་རེད། དབུ་ཁྲིད་མཁན་ཅིག་རེད་བ། འགོ་ཁྲིད་བྱེད་མཁན་ཅིག་རེད་བ། ཨ་ནི་དེ་འདྲས་བྱས་ནས་སྐད་ཆ་དེ་འདྲས་སླེབས་ཀྱི་ཡོད་རེད། དེ་སླེབས་དགོས་རྒྱུ་མཚན་ག་པར་ཐུག་གི་ཡོད་རེད་ལབ་ན། ད་རེ་རེ་གཉིས་གཉིས་ལ་མཛུབ་གུ་བཙུགས་ན་བཙུགས་ལོང་མེད་ཙང་ཨ་ནི་གཅིག་ལ་བཙུགས་ན་དེ་ལན་འདི་ཡག་ལམ་སང་རག་གི་རེད་བསམ་ནས་དེ་འདྲས་བྱས་ནས་བྱེད་ཀྱི་ཡོད་རེད་བ་མཐོང་གི་འདུག་ཕྱོགས་གཅིག་ནས། ཕྱོགས་གཅིག་ནས་ནི་ངས་ནི་མེད་འདི་སྤྱན་རས་གཟིགས་ཀྱི་སྤྲུལ་པ་རང་མཐོང་གི་འདུག་ཨ་ནི། དེ་འདྲའི་ལབ་དུས་སྒང་ལ་ཁྱོད་རང་ཚོ་ཡིན་ནའི་ཅར་ཆི་ནང་ལོགས་ལ་ཨ་ནི་ག་རེ་ཟ། ཕ་དར་དང་དེ་ཚོ་གི་བློ་བཞག་དུས་སྒང་ལ་ལག་པ་ཨེ་འདྲས་ཐུག་ན་ཁ་ཤས་རིལ་འགྲོ་གི་འདུག་བ། དེ་རྫུན་མ་རེད་པས་ལབ་ན་རེད། རྫུན་མ་རེད་ལབ་ཐུབ་ཀྱི་མ་རེད་བ། ངོ་མ་རེད་པས་ལབ་ན་སུས་ཧ་གོ་དེ་ངོ་མ་རེད། ངས་དྲི་བ་ཕར་བསྐུར་གོ་ར། ཡིན་ནའི་ཆོས་དེ་ཆོས་རེད། སོ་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 གི་ཡིད་ཆེས་ཇི་མ་ཇི་རེད། དེ་བཞིན་ནི་འདི་དེ་དེ་ལ་བཞག་ནས་ང་ཚོ་གི་དངོས་ཡོད་གནས་ཚུལ་སྒང་ལ་སྐད་ཆ་བཤད་ཐུབ་ན། ཨ་ནི་ཡག་པོ་འདུག་བ། ཨ་ནི་མ་གཞི་ནས་ཆོས་ཡིན་ནའི་ད་དེང་སང་ང་ཚོ་དུས་རབས་21ལ་སླེབས་ཡིན་ལབ་ཡོད་རེད། Why not? Let's discuss openly. ཁ་སང་བསྟན་འཛིན་ཡེ་ཤེས་ཀྱིས་ལབ་ཀྱི་འདུག་བ། སར་ཇ་རི་བྱེད་ན་བྱེད་དགོས། ཌའི་སེཀ་བྱེད་ན་བྱེད་དགོས། ཨ་འདྲ་ཁ་སྔོག་ན་སྔོག་དགོས་ལབ་ཀྱི་འདུག་བ། ཆོས་ནང་ལོགས་ལ། Let's do it. ང་ནི་མི། I'm open to everything. གུ་ཡངས་པོ་ཡོད་ང་ད། སེམས་པ་གུ་ཡངས་པོ། ཀླད་པ་གུ་ཡངས་པོ། ཚང་མ། ཨེ་འདྲ་ང་བུ་སུ་དོག་པོ་དེ་འདྲ་མེད་ད། འདི་སྒང་ལ་བུ་སུ་དོག་པོ་མེད། འདི་སྒང་ལ་མཉམ་དུ་ང་རོ་བ། མི་གི་ཕུ་རྒྱག་ན་ལམ་སང་ཕུ་རྒྱག་ཆོག་ཆོག་དེ་མེད་ང་། དེ་འདྲའི་ཡང་མོ་མེད་ང་། དེ་བཞིན་ངེད་ཀྱི་ཚིག་རེ་རེ་གཉིས་གཉིས་ག་ཚོད་ལབ་རྒྱུ་དེ་ཚང་མ་ལ་ང་རང་གི་འགན་འཁྱེར་ནས་ལབ་ཀྱི་ཡོད། ང་སང་ཉིན་ག་བ་ཅིག་ལ་ཤོར་ལབ་ནས་ག་རེ་ཅིག་ལབ་ཀྱི་འདུག་ན་ང་ཡིན་ད་ཡིན། རྣམ་འགྱུར་ད་ག་རང་སྐད་ཆ་འདི་ལ་འགྱུར་བ་ཅི་ཡང་མེད་རྒྱུ་ད་ག་རང་ཡོང་གི་རེད་ད། དེ་ཡིན་ཙང་ཁྱེད་རང་ཚོ་ཁ་ཤས་ཀྱི་མི་དེ་ལམ་སང་ཁྱེད་རང་ཚོ་ལ་ར། ཨིན་སི་ཊེན་ཊི་དགོས་ཀྱི་འདུག་ཨ། ཨིན་སི་ཊེན་ཊི། ཨིན་སི་ཊེན་ཊི་ལབ་ན་མགྱོགས་པོ་མགྱོགས་པོ། It's not gonna happen like that, sweetheart. Nothing is instant. ང་ཚོ་ད་ལྟ་བར་དུ་དེ་ལ་སླེབས་རྒྱུ་འདི་ལམ་སང་ཨིན་སི་ཊེན་ཊི་ཆགས་ཡོད་མ་རེད། We left so many civilization behind and we are here. So have patient. དེ་ཕྱིན་ལབ་ཀྱི་འདུག་ཨ། ང་ལ་གནོད་མ་སྐྱེལ་ཨ་ལབ་ཀྱི་འདུག་ཨ། གང་ཅིའི་ཐོག་ནས་ཡིན་ནའི་རེད། དངོས་གནས་རང་གི་ཧམ་བྱེད་ན་རེད། བསད་ནའི་རེད། ང་ལ་མེན་ཊ་ལི་ཊོར་ཅར་རེ་བྱེད་ནའི་རེད། ཁྱེད་རང་ཚོ་གི་ག་རེ་བྱེད་ན་བྱེད། མ་གཞི་ནས་ང་ལ་ལྗིད་ཁོག་ད་ཡོད། ང་ལས་སླ་པོ་ད་ཕོག་ཆོག་ཆོག་དེ་ནི་མེད། ཡིན་ན་ཡང་། I'm just saying, the more we talk about it, the more we keep it in open, the more clarity we get. And it is always good for all of us. དེ་ང་ཚོ་མི་རེ་ཚ་གཉིས་ཚ་ལ་ཕན་ཐོགས་ཡ་གི་སྐད་ཆ་མ་རེད། ད་ཁ་ཤས་ག་རེ་ལབ་ཀྱི་འདུག་ལབ་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་is a particle, particle. ཆུང་ཆུང་ཅིག་རེད། ཁོ་དང་ཁོ་འདྲ་བོ་དཔེ་མང་པོ་ཡོད་རེད། ཧ་གོ་སོང་ཨ། ད་ག་ནང་བཞིན་ཁོ་དང་ཁོ་འདྲ་བོ་མང་པོ་འདུག་ཨ། ད་ག་ནང་བཞིན་ཝིག་ཊིམ་དེ་དང་དེ་འདྲ་བོ་མང་པོ་ཡོད་རེད། You never know. ཁྱེད་རང་གི་ནང་ལ་བསྡད་བསྡད་འགྲོ། You know? འདི་བྱས་ནས་ཁྱེད་རང་ཚོ་བསམ་གཞིག་རྒྱ་ཆེན་པོ་བཏང་དགོས་རེད། ངས་ལབ་ཡ་དེ་སྐྱེ་དམན་བུ་མོ་གཅིག་པོ་མ་རེད། ད་སྐྱེ་དམན་བུ་མོ་ཟེར་མཁན་དེ། It's a form. ཕོརམ་རེད་ད། བྱུང་བ་བྱུང་སྟངས་གཅིག་རེད། སྐྱེ་དམན་བུ་མོ་ལ་ནི། ཡིན་རྒྱུ་སྐྱེ་དམན་བུ་མོ་ཡང་མི་རེད། རེད་བ། མི་དེ་སྐྱེ་དམན་བུ་མོ་རྩ་ནས་རང་སྐྱེ་གི་ཡོད་རེད་བ། Right? དེ་ཕོརམ་གཅིག་རེད། ཡིན་ནའི་སྐྱེ་དམན་བུ་མོ་དེ། ས། Mother Nature མཉམ་པོ་གང་འདྲས་རི་ལེ་ཊི་ཆགས་ཀྱི་འདུག་སྐྱེ་དམན་བུ་མོ་ལ་བྱམས་པོ་བྱེད་ལབ་ན། སྐྲ་རིང་པོ་ཡོད་རྒྱུ་དང་ཨ་ནི་ག་ལབ་དགོས་རེད། གཟུགས་པོ་ལ། བུ་མོ་གི་གཟུགས་པོ་ཡོད་རྒྱུ་ལ་གཅིག་པོ་བྱམས་པོ་བྱེད་ལབ་འོང་མ་རེད་ད། སྐྱེ་དམན་བུ་མོ་ལ་བྱམས་པོ་བྱེད་ལབ་དེ་ང་ཚོ་གི། The global earth ལ་བྱམས་པོ་བྱེད་ལབ་དེ་གོ་བ་མང་པོ་ཡོད་རེད་དེ་ལ། དེ་ཡིན་དུས་སྒང་ལ། ད་ལྟ་ང་ཚོ་འཛམ་བུ་གླིང་ལ་ལྟ་བ་ཡིན་ན། ག་ལབ་དགོས་རེད། ག་ལབ་དགོས་རེད་ད། ཝོལ་ཀེ་ནོ་ལ། ས་ལ་མེ་འབར། ས་ལ་མེ་འབར་བུར་ལ་འདོར་གི་འདུག་བ། དེ་ཡིན་ན་ཡང་རེད། ས་ཡོམ་བརྒྱབ་ནི་ཡིན་ན་ཡང་རེད། ཆུ་ལོག་བརྒྱབ་ནི་ཡིན་ན་ཡང་རེད། ཆར་ཆུང་ཆར་པ་རླུང་ཤུགས་ཆེན་པོ་བརྒྱབ་ནི་ཡིན་ན་ཡང་རེད། ག་རེ་ཡིན་ན་རེད། གཅིག་པ་གཅིག་རྐྱང་དེ་ཚོ་ཚང་མ་ང་ཚོ་ནང་ལ་ཡོད་རེད་ད། ང་ཚོ་གི་གཟུགས་པོ་ནང་ལ་ཡོད་རེད། དེ་བཞིན་རླུང་ལངས་དུས་སྒང་ལ་རླུང་རེད། གདོང་པ་གི་རྣམ་འགྱུར་ལོགས་ཀ་ཆགས་ཀྱི་རེད། གཟུགས་པོ་གི་དྲོད་ལོགས་ཀ་འགྲོ་གི་རེད། དེ་དུས་སྒང་ལ་མེ་འབར་གྱི་ཡོད་རེད་བ། མེ་འབར་དུས་སྒང་ལ་གདོང་ནང་ལོགས་རེད། མེ་མ་ཐོན་ཙམ་རེད་མ་གཏོགས་མེ་འབར་གྱི་ཡོད་རེད། ཨ་ནི་འཇམ་པོ་ལྷོད་ལྷོད་ཕྱིན་བསྡད་དུས་སྒང་ལ་ཨ་ནི། གནམ་གཤིས་ག་འདྲས་འདུག་གནམ་གཤིས་ཡག་པོ་དྲོད་འཇམ་སྐྱིད་པོ་འདུག་བ། དེ་དང་གཅིག་པ་ང་ཚོ་གཟུགས་པོ་དེ་འདྲས་ཡོད་དུས་སྒང་ལ་ང་ཚོ་གི་རྣམ་འགྱུར་རེ་དེ་འདྲས་ནང་བཞིན་ཅིག་ཡོད་རེད། ཧ་གོ་སོང་བ། དེ་བྱས་ནས་ཚང་མ་རི་ལེ་ཊེཌ་ཡོད་རེད། Interrelated, interconnected ལབ་ཀྱི་འདུག་བ། ང་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ཅིག་ལ་ད་དྲང་པོ་བཤད་འོང་། ངས་ཀྱི་སྔོན་མ་དང་པོ་ནས་ངས་ཁོ་ལ་སྙིང་ན་ཡ་བྱས་ནས་ངས་ཀྱི་ཁོ་ལ་སེམས་པ་ནག་པོ་བྱེད་དགོས། ངས་ཁོ་ལ་མིང་རྗེས་གསོལ་དགོས། ཁོ་ང་ལ་དཀའ་ངལ་སྤྲད་སོང་། ངས་ཕར་སྤྲད་དགོས། ངས་ཀྱི་བསམ་བློ་འདི་ག་དུས་ཡང་མེད་ད། ངས་ཁྱེད་རང་ཚོ་ལ་ད་དུང་ཡང་བསྐྱར་ཅིག་མགོ་ནས་བསྐྱར་མ་ནས་ལབ་ཀྱི་ཡོད། ངས་ཀྱི་སྐད་ཆ་དེ། ཁོ་རང་ཚོ་ལ་དེ་འདྲས་བྱས་ན་ཡག་པོ་མི་འདུག་ད། མ་འོངས་པ་ལ་མིག་དཔེ་སྡུག་ཅག་བསྟན་གྱི་འདུག་ངེད་ཀྱི་སྐད་ཆ་དེ་མ་འོངས་པ་མཉམ་པོ་འབྲེལ་བ་ཡོད་རེད། དེ་ཡིན་ཙང་མ་འོངས་པ་ལ་མིག་དཔེ་སྡུག་ཅག་བསྟན་གྱི་འདུག་ལབ་ནས་ངེད་ཀྱིས་འདི་བྱས་ནས་འཁྱེར་བ་རེད། འཁྱེར་དུས་སྒང་ལ་ཁོ་ཚོ་གི་བདག་པོ་མ་སྤྲད་ཙང་ཁོ་ཚོ་གི་མར་བསྣུར་ཡག་བྱས། བརྙས་བཅོས་བཤད་ཡག་བྱས། མགོ་སྐོར་བཏང་རྩིས་བྱས། མིང་རྗེས་སྤྲད་ཡག་བྱས། དེ་འདྲས་བྱེད་དུས་སྒང་ལ་འདི་རང་དབང་མེད་པ་གི་འདི་སྐད་ཆ་དེ་ཆེན་པོ་ལངས་པ་རེད། པོ་ལི་ཊིག་སི་ནང་ལ་བླུགས་ཡིན་ན་རེད། ག་རེ་ཡིན་ན་ནང་བླུགས་ཡིན་ན་རེད། འགའ་ཤས་ཀྱིས་ལབ་ཀྱི་འདུག་ང་ལ། ཁྱོད་རང་ལ་པོ་ལི་ཊིག་སི་ནང་ལ་འཐེན་སོང་ལབ་ནས་པོ་ལི་ཊིག་སི་ནང་ལ་ཁྱེད་རང་འཛུལ་ཆོག་ཆོག་ལབ་ཀྱི་འདུག་ང་འཛུལ་བ་མ་རེད་ད། ང་ཚོ་གང་ག་སོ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 ་ས་ཆ་ལ་ཡོད་རེད། ཡིན་ནའི་དེ་ཚང་མ་ཨིན་ཊར་ཀ་ནེག་ཊེཌ་ཡིན་དུས་སྒང་ལ། ང་ཚོ་ཨེ་འདྲ་རེད། འཇག་མ་འདྲ་བོ་ཅིག་བཀྱག་དགོས་ན་ཀི་ལོ་འདྲ་བོ། རྒྱ་གར་སྐད་ལ་མ་སོང་ན་ཀི་ལོ་ལབ་ཀྱི་འདུག་བོད་པའི་སྐད་ལ་མ་སོང་ན་འཇག་མ་ལབ་ཀྱི་འདུག་འཇག་མ་བཀྱག་པ་ཡིན་ན། ཨེ་འདྲས་བྱས་ནས་ག་དུས་ཡོང་གི་མ་རེད། ཨེ་འདྲས་བྱས་ནས་ག་དུས་ཡོང་གི་མ་རེད། ཨེ་འདྲས་འདྲ་བོ་ཅིག་སྐོར་གཅིག་པ་གཅིག་པ་འདྲ་བོ་ཅིག་རེད་བ། དེ་ཡིན་དུས་སྒང་ལ། གཅིག་ལ་དཔེ་གནོན་ཤུགས་བྱས་ནས་ཨ་ནི་དེ་ལ་གཅིག་པོ་སྤྲད་ན་འགྲིག་གི་ཡོད་མ་རེད། ཚང་མ་སྙོམས་དགོས་ཀྱི་ཡོད་རེད། སྙོམས་ག་རེ་བྱས་ནས་དགོས་ཀྱི་ཡོད་ལབ་ན་ཚང་མ་ཨིན་ཊར་རི་ལེ་ཊེཌ་རེད་བ། Interconnected རེད་བ། ད་རིང་དེ་ལ་བབས་པ་རེད་དེ་སང་ཉིན་དེ་ལ་རང་འཇགས་སླེབས་ཀྱི་རེད། དེ་བྱས་ནས་ང་ཚོ་འགྲོ་དུས་སྒང་ལ་རེད་བ། ག་ལེ་ག་ལེ་སྙོམས་ནས་འགྲོ་ཡ་རེད་མ་གཏོགས། ད་རིང་དེ་ལ་གཅིག་པོ་ཕོ་ཀོས་བྱེད་ཀྱི་ཡིན། ཨ་ནི་སང་ཉིན་ཕ་གིར་ཆུ་ལོག་རྒྱག་སོང་ན་ཨ་ནི་གཞི་ནས་ཕར་འགྲོ། ཨ་ནི་ཕ་གི་ལ་གཙང་མ་བཟོ་ག་འགྲོ། ཨ་ནི་དེ་ལ་ཡང་མཇུག་མ་མཇུག་མ་ཡང་དེ་ལ་ག་རེ་ས་ཡོམ་བརྒྱབ་ན་ཨ་ནི་ཡང་ཚང་མ་དེ་ཡོང་ཡང་ས་ཡོམ་བརྒྱབ་ས་དེ་ལ་དེ་འདྲའི་ལབ་ན་ད་ང་ཚོ་ཨེ་འདྲ་འགྲོ་གི་རེད་འདུག་ཨ། དཀའ་ལས་རྒྱབ་ཀྱི་རྒྱབ་ཀྱི་རྫོགས་ཀྱི་རྫོགས་ཀྱི་དཀའ་ལས་རྒྱབ་ཀྱི་རྒྱབ་ཀྱི་རྫོགས་ཀྱི་རྫོགས་ཀྱི་འགྲོ་གི་རེད་འདུག་ཨ། དེ་བྱས་ནས་ངས་ལབ་གི་མི་འདུག་ཡ། མལ་ཊི་ཊཱ་སི་ཀིང་ལབ་འདུག་ཨ། མལ་ཊི་ཊཱ་སི་ཀིང་འདི་ག་དུས་ཕན་ཐོགས་ཀྱི་རེད་ལབ་ན། ཁྱེད་རང་འདི་བྱེད་ཀྱི་བྱེད་ཀྱི་ལས་ཕ་གི་འདི་བྱེད་ད། ཕ་གི་བྱེད་ཀྱི་བྱེད་ཀྱི་ལས་འདི་ཏིས་ཏིས་བྱེད་ཀྱི་བྱེད་ཀྱི་བྱེད་ད། རེད་བ། ད་ལྟ་གནས་སྐབས་རིང་ལ་ང་ཚོ་མེན་ཕོ་ཀོས་འདི་བཞག་ནས་ཞར་དང་ཞོར་ལ་ང་ཚོ་མ་འོངས་པ་ལ་མིག་ཅིག་ལྟ་ད། རེད་བ། ཨ་ནི་འདི་ནས་ད་དཔེར་ན་བཞག་ན་བརྒྱ་ཆ་80་ཡིན། བརྒྱ་ཆ་100་ཡོད་ན། བརྒྱ་ཆ་100་ནི་ང་ཚོ་གི་བརྒྱ་ཆ་70་དེ་ང་ཚོ་གི་ད་ལྟ་གི་པི་རེ་ཛེན་ཊི་ལ་པི་རེ་ཛེན་ཊི་སི་ཅུ་ཨེ་ཤན་ལ་ལྟ་གི་ཡོད་ན། རེད་བ། བརྒྱ་ཆ་20་ལབ་ན་རེད། 40་ལབ་ན་རེད། ད་གང་མང་མང་དེ་ང་ཚོ་གི་མ་འོངས་པ་ལ་ལྟ་ད་རེད་བ། ཨ་ནི་ག་འདྲའི་ཡོང་ས་རེད་ཡོང་ས་མ་རེད་ཀྱི་ཚོད་དཔག་དེ་ང་ཚོ་རྒྱབ་བཤིག་རྒྱག་ནས། བྱུང་ཚར་རྒྱུ་དེ་ལ་བལྟས་ནས་ནོར་འཁྲུལ་ག་བ་ག་བ་སླེབས་འདུག་དེ་ནང་བཞིན་ནོར་འཁྲུལ་དེ་ཡང་བསྐྱར་མ་བྱེད་ཡ་ཆེད་དུ་ཨ་ནི་ང་ཚོ་གི་འདི་ལ་ལྷན་པ་རྒྱབ་ཀྱི་རྒྱབ་ཀྱི་བཟོ་བཅོས་རྒྱག་གི་རྒྱག་གི་འགྲོ་ན་ག་འདྲས་འདུག Right? Instead of like, you know, སྔོན་མ་གི་རྒྱབ་དེ་ནོར་འཁྲུལ་ཆགས་པ་རེད་བཞག་ཤོག་ད་རིང་ངས་ནོར་འཁྲུལ་བྱས་རེད། Oh, it's just a mistake. We learn from mistake. ཡང་སང་ཉིན་གནངས་ཉིན་ཡང་གི་འདྲ། We learn from mistake. Excuse me. ཁྱེད་རང་མི་ཚེ་གང་ག you wanna learn from mistake? When you gonna be a scholar? ཁྱོད་རང་སྦྱང་མ་ག་དུས་ཆགས་ཀྱི་ཡིན་པས་ལབ་ཅོ། ཁྱོད་རང་མི་ཚེ་གང་ག་སྦྱང་ནས་བསྡད་ཀྱི་ཡིན་པས། ཁྱོད་རང་སྦྱང་མ་ག་དུས་ཆགས་ཡ་ཡིན་པས། ཁྱོད་ཤི་ཤི་ག་དུས་བས་ག་རེ་སྤུ་གུ་ནང་བཞིན་ཤི་ནས་སྦྱང་ཡ་ཡིན་པས། སྦྱང་ཡ་ཟེར་ཡ་དེ་ལ་ལི་མིཊ་ཡོད་མ་རེད། མཐའ་ཡོད་མ་རེད་ལབ་ཡ་དེ་ཀོན་ཊེག་སི་གཞན་པ་ལ་ལབ་ཀྱི་ཡོད་རེད་ད། ནོར་འཁྲུལ་བྱེད་ས་ལ་ལབ་ཀྱི་ཡོད་མ་རེད། We need to learn from our mistake ལབ་ཡ་དེ་གནད་འགག་ཆེ་རིགས་ཆེ་ཚུལ་འདྲ་བོ་དེ་ཚོ་ལ། ང་ཚོ་ནོར་འཁྲུལ་བྱས་ཚར་རེད། ད་ང་ཚོ་མ་འོངས་པར་བྱེད་ཡ་མེད་རེད། མ་འོངས་པར་བྱེད་ཡ་མེད་པའི་གི་ཐབས་ཤེས་དེ་ག་འདྲས་འདུག་ལབ་ནི། ཐབས་ཤེས་བཙལ་དགོས་ཀྱི་ཡོད་རེད་མ་གཏོགས། རྟག་པར་རེ་ཞིག་དེ་ཧ་གོ་མ་སོང་། སང་ཉིན་གནངས་ཉིན་ལྟ་དགོས་ཡ། ང་ལ་ནི་ཆ་མ་སོང་། ང་ནི་I don't care ལབ་ནི། ཡིན་གཅིག་མིན་གཅིག་ཁྱོད་རང་ལ་ཆ་དགོས་ཡ་ལ་སྒུག་བསྡད་དགོས་མ་རེད། ཁྱོད་རང་ནང་མི་ལ་ཆ་བསྡད་ཡ་ལ་སྒུག་བསྡད་དགོས་མ་རེད། ཁྱོད་རང་བུ་མོ་ལ་ཆ་བསྡད་ཡ་ལ་སྒུག་དགོས་མ་རེད། སུ་དང་སུ་མོ་འོག་ལ་བྱུང་པ་ཡིན་ན་དེ་བྱུང་ཡ་དེ་ཡག་པོ་རེད་མ་རེད། Just find out. Just figure out. Is it good or bad? Morally ལབ་ཡོད་ད། Is it morally good or bad? འདི་གཅིག་པོ་ལྟ། འདི་ལྟ་ནི་ཨ་ནི་གོམ་པ་ཡ་རྒྱག་ཡ་རེད་མ་གཏོགས། ང་ལ་ནི་བྱུང་མ་སོང་། ངའི་སྤུ་གུ་ལ་ནི་བྱུང་མ་སོང་། My kids are very safe. I know my kids are very safe. ག་ཚོད་བར་དུ་སེབ་བྱེད་ཐུབ་གས། How long you gonna live? Do you know? ཁྱོད་རང་སང་ཉིན་ཤི་གི་མ་རེད་ལབ་ནི་you know? ཨོ་ཁྱོད་རང་ཅིག་བྱས་ན། You know that you are gonna live 100 years? You never know. That's why. Contribute ད་རིང་ནས་བྱེད། ད་རིང་ནས་ཁྱེད་རང་གཉིད་སད། For the future. ཁྱེད་རང་ཡོད་ན་ཡོད་མེད་ན་མེད། It doesn't matter. གཞན་གྱི་ཆེད་དུ་ཁྱེད་རང་བྱེད་ད། བྱུང་ན་ཐག་རིང་ས་ལ་ལྟ་མ་ཐུབ་ནས་སོ་སོ་གི་སྤུ་གུ་ལ་ལྟ་ད་གདོང་སྙིང་རྗེ། སང་ཉིན་ཨ་ཕ་ང་མེད་ན་ངའི་སྤུ་གུ་དེ་ག་ཚོད་མྱང་གི་ཡོད་འགྲོ། ག་འདྲ་ག་འདྲ་འདྲ་བོ་མི་ཐུག་གི་མེད་འགྲོ། བཙན་དབང་བཏང་མཁན་རག་གི་ཡོད་འགྲོ། བརྙས་བཅོས་བྱེད་མཁན་རག་གི་ཡོད་འགྲོ། སྡུག་དཀའ་ལས་ག་འདྲས་རྒྱག་གི་ཡོད་འགྲོ། དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་ནས། རེད་བ། ད། དེ་ལས་ཕར་ཐག་རིང་པོ་ལྟ་གི་ཡིན་ན་དེ་ལ་ཡང་སྤུ་གུ་ཅིག་ཡོང་གི་རེད། ཨ་ཙི་འདི་ལ་སྐྱེ་དམན་ག་འདྲས་ཅིག་ཐུག་གི་ཡོད་འགྲོ། སྐྱེ་དམན་དེ་གི་ནང་མི་ག་འདྲས་ཅིག་ཐུག་གི་ཡོད་འགྲོ། ངའི་སྤུ་གུ་དེ་ཡིན་གཅིག་མིན་གཅིག་མི་བར་ལ་འགྲོ་ནས་འཚང་ཁ་བརྒྱབ་ནས་དཀའ་ལས་བརྒྱབ་ནས་འགྲོ་དུས་སྒང་ལ་རང་གཉའ་ཆག་དགོས་མེད་པ་བྱས། ངའི་སྐྱེ་དམན་དེ་ངའི་སྤུ་གུ་དེ་སང་ཉིན་གནངས་ཉིན་ཕར་ཕྱོགས་སྐྱེ་དམན་ཅིག་ཡིན་ན་རེད། སྐྱེ་དམན་དེ་བུ་མོ་དེ་ལ་ཁྱོ་ག་ཅིག་ཡིན་ན་རེད། ཡག་པོ་ཅིག་ཐུག་གི་ཡོད་འགྲོ་མེད་འགྲོ། དེ་གི་བརྙས་བཅོས་བཤད་ཀྱི་ཡོད་འགྲོ་མེད་འགྲོ། ཕར་ཕྱོགས་དེ་གི་སེམས་ཁམས་འཕྲོད་བསྟེན་ག་འདྲས་ཡོད་འགྲོ། དེ་འདྲས་ཅིག་ལ་བལྟ་ནས་ཁྱོད་རང་ཚོ་གི་རྒྱ་ཆེན་པོ་ཅིག་ལ་བསམ་བློ་བཏང་ཅིག་ད། ང་ཚོ་ཚང་མ་རེད་བ་གནས་སྐབས་རིང་ང་སོ་སོ་འཛུལ་མ་སོང་། སོ་སོ་ལ་མྱངས་མ་སོང་། ཙི་ཙི་འདྲ་བོ་ཅིག་ཡིན་ན་ཨི་ཁུང་ནས་འཛུལ་ནས་སོ་སོ་གཟུགས་པོ་དེ་ཐར་ཐུབ་ཚོད་རེད་མ་གཏོགས་རྔ་མ་དེ་མི་ནི་མ་ལྷག་བསྡད་ཡོད་རེད་ད། སྔ་མ་མི་ནི་མ་ལྷག་བསྡད་དུས་སྒང་ལ། ཁྱེད་རང་ཤི་ཚར་ནས་ངས་མདང་དགོང་ཁ་སང་རང་ལབ་ཡིན། ང་ཤི་ཚར་ནས་ཉི་མ་ཤར་གི་རེད། ས་རིབ་གི་རེད། ཟླ་བ་ཤར་གི་རེད། ཡང་བསྐྱར་མར་ཤི་ནས་ཡང་བསྐྱར་སྐྱེ་བ་ལེན་ནས་ཡང་བསྐྱར་ཤི་ནས་དེ་འདྲ་རང་རེད། དེ་འདྲ་རང་འགྲོ་གི་རེད། དེ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ། ཨ་ཙི། ང་ཚོ་གིས་ཞེ་དྲག་ཅིག་མ་ཐུབ་ནས་ང་ཚོ་གིས། ཡིན་གཅིག་མིན་གཅིག་འདི་ལབ་ཀྱི་ཡོད་མ་རེད་ད། ཁྱོད་རང་ཚོ་དེ་ལ་པེ་ཤ་བླུགས་ལབ་ཀྱི་ཡོད་མ་རེད་ད། ངས་ཁ་ཚིག་ལབ་ཀྱི་འདུག་བ། མི་མང་ལག་པ་གསེར་ལབ་དུས་སྒང་ལ་འདི་འདྲ་མ་རེད་ད། ཡིན་གཅིག་མིན་གཅིག་ཌོ་ནེ་ཤན་བླུགས་ནས་གསེར་ཆགས་དགོས་ཡ་ཆགས་ཀྱི་ཡོད་མ་རེད། བསམ་བློ་བཏང་སྟངས་ཅིག་ལ་ཡིན་ནའི་གསེར་ཆགས་ཀྱི་ཡོད་རེད། མི་མང་ཁ་ཐུག་ལབ་ཀྱི་འདུག་བ། གཅིག་གིས་ལན་འགྲོ་ར། ཅི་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 སྨྱོན་མ་རེད། ཉི་སྨད་འཚོང་བ་རེད་ལབ་ཀྱི་ར། ག་པ་ག་ས་ལ་ལབ་བཞིན་འགྲོ་གི་ར་བ། སུ་རེད་ལབ་དུས་སྒང་ལ་དེ་བུ་མོ་དེ་རེད་ལབ་ཀྱི་ར་བ། ད་ཡ། སང་ཉིན་གནངས་ཉིན་བུ་མོ་དེ་མེད་པ་ཆགས་ཤོག་ཁྱེད་རང་གིས་ལབ་རེད། བུ་མོ་དེ་རེད་མི་འདུག་ཨ་འདྲ་རེད་ལ། ཨ་ལས་རེད་མི་འདུག་ཨ་ལས་ཨ་ནི་ཡག་པོ་རེད་ལབ་ཅང་། ད་ཁྱེད་རང་སྡུག་ག་རྒྱུ་ད། ཁྱེད་རང་གིས་ག་བ་ག་བ་ལ་བཀྲམ་ཡིན། བུ་མོ་དེ་སྨད་འཚོང་བ་རེད་ལབ་ནས་ག་བ་ག་བ་བཀྲམ་ཡིན། ཡ་སྡུག་ག་རྒྱུ་ད། འདོད་ཐུབ་ཀྱི་མ་རེད། ག་རེ་བྱས་ན་སྐད་ཆ་དེ་རླུང་ལྷགས་པ་གི་བཀྱག་ནས་ཡིན་ན་རེད། ད་འདི་ག་རེ་ཡིན་ན་རེད། སོ་ཤལ་མི་ཌི་ཡ་གི་བརྒྱུད་ནས་ཡིན་ན་རེད། བཀྲམ་ཚར་རེད། དེ་བྱས་ནས་སོ་སོ་ཁ་དེ་བདག་པོ་རྒྱབ་ལབ་ཀྱི་འདུག་ཨ། ཡང་མིན་ན་ང་འདྲ་བོ་དགོས་རེད་ཡ་ནི། འགན་འཁྱེར་ནས། རི་ཀོར་ཌིང་བཟོས་ནས། བི་ཌི་ཡོ་དེ་ཚོ་བསུབ་ཡ་མེད་པ་བྱས། སང་ཉིན་གནངས་ཉིན་ག་བ་ལ་ཁྱོད་འདི་ལབ་ཡིན་པས་ལབ་ན། འོ་ངས་ལབ་ཡིན། ཏ་རིག་འདི་ཉིན་མོ་འདི་ལབ་ཡིན། ཆུ་ཚོད་འདི་འདྲ་ཅིག་ལ་ལབ་ཡིན། ལབ་ནས་ལབ་ཡ་ཅིག་དགོས་རེད། མ་གཏོགས། ད་རེས་དེ་ཀུན་དགའ་འཕྲིན་ལས་ཁོང་ཚོ་འདྲ་བོ། ཅི་ཅི་ཅི་ག་ལ་ཌི་ནར་གི་གཉིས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 ་རེད་ལབ་ནས་བི་ཌི་ཡོ་མང་པོ་ཅིག་བཟོས། ད་ཟླ་བ་ག་ཚོད་ལོ་གཅིག་ཡས་ཕྱིན་མ་སོང་། བི་ཌི་ཡོ་དེ་ཐེངས་བཞི་ལྔ་བརྗེ་པོ་བརྒྱབ་ཐལ། དེ་འདྲས་མ་རེད། དེ་འདྲས་བྱས་ནས་ཨ་ནི་ཁྱོད་རང་ཚོ་ཁ་ཤས་ཀྱིས་ག་ཅིག་ལབ་ན་དོ་སྣང་མེད་ནས། དོ་སྣང་མེད་ཙང་ཁྱོད་རང་ཚོ་གིས་ག་ཅིག་ལབ་ན། མི་མེད་ས་དེ་ལ་ཡར་བཀྱག་ཡོད་ས་དེ་ལ་མར་མནན་ཁ་བསུབ། ཨེ་འདྲ་བྱེད་ཀྱི་འདུག་བ། དེ་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཕོ་གསར་མོ་གསར་ཁ་གྲག་ཕོག་གི་ཡོད་མ་རེད། ངའི་ལས་དེ་ངའི་གཉིད་ལམ་དེ་ང་གཅིག་པུར་བསྟན་རེད་བསམ་གྱི་འདུག་བསམ་གྱི་འདུག་བས་ཁྱེད་རང་ཚོ་གིས་མ་རེད་ད། ང་ཨེ་འདྲས་ཕྱིན་ལྟ་རོགས། ངའི་ཁ་སང་ངའི་ཨོན་ལའིན་ན་ཡོང་ནས་གསུངས་པ། ངའི་བུ་མོ་ཁ་ཤས་ཅིག་དང་མི་ཁ་ཤས་ཅིག་གི་སྤྱོད་པ་དང་བྱེད་སྟངས་དེ་ཚོ་ལ་ཨེ་འདྲས་ལྟ་རོགས། ཁོང་ཚོ་གི་ཨོབ་ཛར་ཝེ་ཤན། ཁོང་ཚོ་གི་ག་བ་ག་བ་ལ་ག་རེ་ག་རེ་བྱེད་ཀྱི་འདུག་དེ་ཚོ་གི་ཨོབ་ཛར་ཝེ་ཤན་ལྟ་དུས་སྒང་ལ་ང་དང་ང་འདྲ་བོ་དཔེ་མང་པོ་འདུག་འདི་ནང་ལོགས་ལ། ཁོ་རང་ཚོ་ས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 ོ་གི་རི་ཡ་ལའིཛ་བྱེད་ཡ་ལྷག་འདུག་མ་གཏོགས། ངས་ཀྱི་དཔེ་མང་པོ་མཐོང་གི་འདུག་འགའ་ཤས་ལ་གཉིད་ལམ་བཟང་པོ་བསྟན་རྒྱུ། འགའ་ཤས་ལ་བྱ་བ་ཡག་པོ་ཡོང་རྒྱུ། འགའ་ཤས་ལ་དངོས་གནས་སྐྱེ་བ་བཟང་པོ་ཡིན་རྒྱུ་དེ་ངས་སྐྱག་རྩི་མཐོང་གི་འདུག་མ་རྩ་ནི། ཁྱེད་རང་ཚོ་ལབ་དར་བ། ང་ཚོ་ད་རིང་འདི་ལ་མི་དེ་འདྲ་མང་པོ་འདུག་བ། ང་ཚོ་ཚང་མ་ཉི་མ་གཅིག་ན་ཉི་མ་གཅིག་ད་ཤི་གི་རེད་བ། གེཊ་ཝེ་ད་ད་ག་རང་རེད་བ། ཌེཐ་རེད་བ། ཨེག་ཛིཊ་ད་ད་ག་རང་རེད་བ། ཌེཐ། ཤི་ན་མ་གཏོགས་ཐར་ས་མེད་བ། ཤི་དགོས་ཀྱི་ཡོད་རེད་བ། གཟུགས་པོ་འདི་བཞག་ནས་འགྲོ་དགོས་ཀྱི་ཡོད་རེད་བ། དེ་གི་རྗེས་ལ་ཁྱེད་རང་ལྷ་ཡུལ་འགྲོ་ན་འགྲོ། མར་དམྱལ་བ་ལ་འགྲོ་ན་འགྲོ། དེ་སྐད་ཆ་ལོགས་ཀ་རེད། དེ་ཡིན་ན་ཡང་ཐར་ས་དེ་ད་ང་ཚོ་ཌེཐ། ཤི་ས་རང་ལ་ང་ཚོ་བབས་དགོས་ཀྱི་ཡོད་རེད་བ། དེ་འདྲའི་སྒང་ལ་བལྟ་བ་ཡིན་ནའི་ད་ཤི་བ་ཆ་ཞོག་ཤི་ནི། རྣམ་ཤེས་འདི་གའི་ག་བ་འགྲོ་གི་ཡོད་རེད། ག་རེ་བསམ་གྱི་འདུག་ཁྱེད་ཚོ། རྣམ་ཤེས་འདི་གའི་ག་བ་འགྲོ་གི་ཡོད་རེད། བར་སྣང་གི་ལ་ལྷག་མཁན་ལྷག་གི་ཡོད་རེད། ཡ། ག་རེ་ཟ། སྐྱེ་བ་ལེན་དགོས་མཁན་ཚོ་ལེན་གྱི་ཡོད་རེད། ང་ཚོ་གི་ཆོས་ཆེ་འདྲ་བྱེད་དུས་སྒང་ལ་ང་ཚོ་ལབ་ཀྱི་འདུག་བ། ཁ་ཤས་རྣམ་ཤེས་འཁོར་བསྡད་ཤག་སྙིང་རྗེ། དེའི་རྣམ་ཤེས་དེ་ལ་དཔེ་དཀའ་ངལ་བྱུང་ཡོད་ས་རེད། ཁོ་བློས་བཏང་བྱེད་མ་ཐུབ་ནས་བསྡད་བསྡད་ཤག་ལབ་འགྲོ། ཁ་ཤས་ག་ར། རྣམ་ཤེས་དེ་ཨ་ནི་ཐར་པ་མ་ཐར་ནས་ཨ་ནི་དེ་བར་སྣང་གི་ལ་ལྷག་བསྡད་ཤག་ཨ་ནི་ཁ་ཤས་ཡག་པོ་ཡོད་རེད་དེ། ཁ་ཤས་ཡང་སྡུག་ཅག་ཧང་སང་ཡང་སྡུག་ཅག་གནོད་སྐྱེལ་མཁན་དེ་འདྲ་ཡོད་རེད། མེད་པ་མ་རེད་བ་དེ། Who are you hiding from? Huh? Let's talk it out raw. བདེན་པ། དྲང་པོ་དྲང་རྐྱང་བཤད་དགོས། དེ་ཚོ་ག་བ་འགྲོ་གི་ཡོད་རེད། འགའ་ཤས་ཤི་ནི་པད་ཁོ་རང་མི་ལུས་གསར་པ་ལེན་གྱི་ཡོད་རེད། སེམས་ཅན་ལ་ལེན་གྱི་ཡོད་རེད། འབུ་ལ་ལེན་གྱི་ཡོད་རེད། You never know. ད་དེ་རིང་ཁ་སང་ཕེ་སི་བུག་ལ་ལྟ་བ་ཡིན་ན་སེམས་ཅན་དེ་ཚོ་གི་ཕར་ཚུར་བྱམས་བརྩེ་བྱེད་སྟངས་དེ་ཚོ་ལ་ལྟ་ན་ད། Oh my God. དེ་ཚོ་ད་སྔོན་མ་སྐྱེ་བ་ཡ་ཡོད་ཡག་པོ་དེ་ཚོ་ཡིན་ས་རེད། སེམས་ཅན་ལུས་ལ་ལེན་ན་བི་ནི་བྱམས་བརྩེ་ངོ་ཤེས་ཀྱི་འདུག་ལབ་ཡ་དེ་འདྲས་འདུག་མི་འདུག་དྲང་པོ་བཤད་ཤིག་རེད་བ། དེ་འདྲས་ཡིན་དུས་སྒང་ལ་ང་ཚོ་དེ་ཚོ་ཚང་མ་ག་བ་འགྲོ་གི་ཡོད་རེད་བསམ་གི་དེ། གཅིག་ན་གཅིག་ལ་ད་སླེབས་ཀྱི་ཡོད་ཀྱི་རེད། གཅིག་ན་གཅིག་ལ་ད་བབས་ཀྱི་ཡོད་ཀྱི་རེད་བ། ཁྱེད་ངའི་སྐད་ཆ་དེ་ཚོ་མགོ་ཚོས་ཀྱི་དེ། Anyways. སོ་འོ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ང་ཚོ་གི་བསམ་བློ་ག་རེ་བཏང་དགོས་འདུག་ལབ་ན། ཨོ། ཡོང་སྲིད་པ་རེད་ད། ལབ་ནས་གུ་ཡངས་ཅིག་བཞག་ནས་ང་ཚོ་གི་འདི་སྒང་ལ་ཌིས་ཀ་སི་བྱེད་ནས་རེད། འདི་ལ་ཌིས་ཀ་སི་བྱེད་ཡ་ལ་there's nothing wrong. Instead of discussing, like, you know, bakwas movie, bakwas thing, bakwas གི་གོ་སིབ་འདི་འདྲ་ཌིས་ཀ་སི་བྱེད་ལ་འདི་འདྲ་ཌིས་ཀ་སི་བྱེད་ད། Where are we going? Where are we, like, you know, ང་ཚོ་གི་ལའིཕ་འདི་ང་ཚོ་ག་པར་འགྲོ་གི་ཡོད་རེད། After, like, you know, གཅིག་བྱས་ན་ད་ང་ཚོ་སོ་སོ་བདེ་ཤོས་རིང་ལ་ཡིན་པ་ཡིན་ན། What is going to happen in next 10 years, 20 years, or after we die? ང་ག་པར་འགྲོ་གི་ཡོད་ན། ངའི་སྤུ་གུ་ག་རེ་བྱེད་ཀྱི་ཡོད་ན། ངའི་སྤུ་གུ་གི་སྤུ་གུ་ཡང་སྐྱེ་ཚར་གྱི་ཡོད་འགྲོ། ག་རེ་བྱེད་ཀྱི་ཡོད་འགྲོ། Just, I mean, maybe this is too much for us, right? But just think about. ད་ལྟ་ནི་རང་ང་ཚོ་གི་ཀ་ལའི་མེཊ་ལ་འདི་འདྲའི་གི་བར་ཆད་འདུག་འདི་འདྲའི་གི་གནོད་པ་འདུག་རེད་བ། ང་ཚོ་སྤུ་གུ་འདི་ཚོ་ཆེན་པོ་ཆགས་དུས་སྒང་ལ་ག་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་འགྲོ། ཀ་ལའི་མེཊ་གི་སི་ཊུ་ཨེ་ཤན། ང་ཚོ་སྤུ་གུ་གི་སྤུ་གུ་སྐབས་ལ་ཀ་ལའི་མེཊ་སི་ཊུ་ཨེ་ཤན་ག་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་འགྲོ། དེ་བྱས་ནས་start contributing towards the climate change. དེ་ལབ་དུས་སྒང་ལ་ཡིན་གཅིག་མིན་གཅིག་ཕ་གི་ལ་ཌོ་ལར་སྤྲད་ལབ་ཡོད་མ་རེད་ད། ཁྱེད་རང་ཚོ་གི་ནང་ལ་ཕ་གི་རི་སའི་ཀི་ལིང་ཡོད་ན་རི་སའི་ཀི་ལིང་དེ་ཚོ་བེད་སྤྱོད་བཏང་ཡ་དང་། ཨ་ནི་པ་ལ་སི་ཊིག་གི་གར་བེཇ་མ་བཟོ་ཡ་དང་། ཨ་ནི་དོ་སྣང་ག་རེ་ག་རེ་སྤྲད་དགོས་འདུག་ཁོང་ཚོ་གི་དེ་ཀེ་ཊ་གོ་རི་མང་པོ་ཡོད་རེད། I don't know much. ཡིན་ནའི་I'm just saying because, like, you know, ཡིན་གཅིག་མིན་གཅིག་ཁྱེད་རང་སྐད་ཆ་གཅིག་ཧ་གོ་ཡ་ལ་ཁྱེད་རང་འདི་གི་པད་ཁོ་རང་ཌིག་ཤ་ནེ་རི་འདི་ག་མཐུག་པོ་ཅིག་འཁྱེར་ནས་དེབ་འདི་ག་མཐུག་པོ་ཅིག་འཁྱེར་ནས་གང་ཟག་སྦྱང་དགོས་ཡ་ཡོད་མ་རེད། Just a slight. སོ་སོ་གཟུགས་པོ་འདྲ་བོ་ཅིག་ཡིན་པ་ཡིན་ནའི་འཕྲོད་བསྟེན་ཅི་མ་བྱས་ནས་བསྡད་ན་ཁྱེད་རང་ན་གི་རེད་བ། གཙང་མ་ཡག་པོ་བྱས་ནས་བསྡད་པ་ཡིན་ན་ཕྱི་རོལ་ཕན་ཐོགས་ཀྱི་རེད་བ། ཕྱི་ལོགས་ནས་ཡིན་ན་མཛེས་པོ་མཐོང་གི་རེད། སྦུག་ནས་ཡིན་ན་འཕྲོད་བསྟེན་ལ་བདེ་པོ་ཡོད་རེད། སོ་སོ་གཟུགས་པོ་བདེ་པོ་ཡོད་རེད། ལུས་བདེ་པོ་ཡོད་རེད། ངོ་འདི་འདྲའི་འདྲ་བོ་ཅིག་ལ་བལྟས་ནས་ཡིན་ནའི་མི་འདི། ཨེན་ཝའི་རོན་མེན་ཊི་ལ་བསམ་བློ་བཏང་ད། ང་ད་འདི་ལོ་10་20་བསྡད་ཀྱི་ཡོད་འགྲོ། འདི་ཅ་ལག་བསྡད་ཀྱི་མ་རེད། ཅ་ལག་གོ་ལི་མ་རེད་ཡ། कौन क्या करे, क्या मतलब नहीं है ལབ་ནས། དེ་འདྲ་བྱས་ན་འགྲིག་གི་མ་རེད་བ། དེ་ཡ་རབས་སྤྱོད་བཟང་མ་རེད་བ། དེ་ལ་ལབ་ཀྱི་རེད། Selfish, self-centered. དེ་བྱས་ནས་གཡས་གཡོན་དང་རྒྱབ་དང་མདུན་དང་ལྟ་ཡ་དཔེ་གལ་ཆེན་པོ་ཆགས་ཀྱི་འདུག You know? I don't know. ངའི་སྐད་ཆ་ག་ཚོད་ཁྱེད་རང་ཚོ་གི་མགོ་ཚོས་ཀྱི་ཡོད་ན་མེད་ན་ར། But ངས་ག་རེ་ལབ་ཡ་ཊ་རའི་བྱེད་ཀྱི་ཡོད་ལབ་ན་ར། ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། ད་ལྟ་གཅིག་པོ་མ་རེད། སྔོན་མ་ནས་ང་དང་ང་རང་གི་ལོ་ཚད་དཔག་པའི་སྤུ་གུ་དེ་ཚོ་ཡང་ཡོད་རེད། ང་རང་ལས་ཏིས་རྒན་པ་དེ་ཚོ་ཡང་ཡོད་རེད། ཨེ་འདྲས་ག་ཚོད་ག་ལབ་དགོས་རེད། རྒྱ་གར་སྐད་ལབ་ཀྱི་ད། जितना रगड़ेगा उतना चमकेगा ལབ་ཀྱི་འདུག་བ། हम लोगों को चमकने का मौका नहीं मिला ལབ་དགོས་རེད་གི། मौका नहीं दिया ལབ་དགོས་རེད། དྲང་པོ་བཤད་དགོས། मौका कोई नहीं देता है। मौका खुद को बनाना पड़ता है, लेना पड़ता है। སོ་སོས་རང་གིས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་སུ་གིས་ཁྱོད་རང་ལ་ཉག་ལ་ནི་གོ་སྐབས་སྤྲད་ཀྱི་མ་རེད། སོ་སོ་གིས་གོ་སྐབས་བཟོ་དགོས་རེད། གོ་སྐབས་ལེན་དགོས་རེད། རེད་བ། དེ་ནང་བཞིན་ཨ་ནི་ངེད་ཀྱི་པཱ་ལགས་ཀྱིས་ང་ལ་སྐད་ཆ་མ་བཤད་ལབ་ཀྱི་འདུག་ངེད་ཀྱི་གྲོགས་མོ་གིས་ང་ལ་སྡུག་ཅག་ལབ་ཀྱི་འདུག་ད་ང་ལབ་ཀྱི་མེད། གཡུག་ཞོག་ལབ་ནི་ག་ཚོད་བར་དུ་སྦས་དགོས་རེད། མ་སྟོན་རྐྱང་བྱེད་དགོས་རེད། འདྲ་འདྲ་གི་ནི་མ་འདྲ་ལབ་ཀྱི་འདུག་ད་དོན་ན་འོང་དེ་ལ་བབས་ཞོག་ལབ་དགོས་རེད། རེད་བ། དངོས་གནས་ཀྱི་དངོས་ཡོད་གནས་ཚུལ་དང་དངོས་གནས་ད་ག་ལབ་དགོས་རེད། ག་ལབ་དགོས་རེད་ད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་བོད་དོན་སྐོར་ལ་ཡིན་ན་འདྲ། འཛམ་བུ་གླིང་གི་ད་ཁོར་ཡུག་གི་སྒང་ལ་ཡིན་ན་འདྲ། ང་རང་ཚོ་གི་མི་གི་བསམ་བློ་བཏང་སྟངས་ཀྱི་སྒང་ལ་ཡིན་ན་འདྲ། ད་ཤོག Let's debate, let's talk it out. ག་རེ་ལབ་ན་ག་ཚོད་བཤད་ན་འདི་ག་ཡར་སངས་ཀྱི་རེད། Instead of laughing, རྒྱབ་ལོགས་ལ་བསྡད་ནས་ཧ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 ་ཡི་ད་ད་ཅག་ཙ་ལ་ལ་ངས་ལབ་ངེས་འདི་ལ་ལབ་ཀྱི་འདུག་ལབ་ནས་ཕྱག་ལས་ར་ཅིག་རྒྱབ། སྤེའུ་ཁྱེད་རང་རེད། ཁྱེད་རང་ལ་ད་ཁྱེད་རང་གི་དཔའ་བའི་གི་ཁྱེད་རང་སེམས་ལ་ག་རེ་ཚོར་གྱི་འདུག་དེ་ཅི་ཡང་ཁྱེད་རང་བཤད་ཐུབ་ཀྱི་མི་འདུག་བ། མདུན་ལ་ཡོང་ནས་ཨེ་འདྲའི་དྲ་རྒྱ་ནང་ལོགས་ལ་ཕོན་ང་ལ་གཅིག་པུ་མ་རེད། ཁྱེད་རང་ཚོ་ཚང་མ་ལ་ཡོད་རེད་བ། དོན་ནི་ཨེ་འདྲའི་ལབ་ཐུབ་ཡ་གི་བློ་ཁོག་མི་འདུག་ཨ། བློ་ཁོག་འདང་གི་ཡོད་མ་རེད་ལབ་དགོས་རེད། དྲང་བདེན་འདང་གི་ཡོད་མ་རེད་ལབ་དགོས་རེད། ག་རེ་ལབ་དགོས་རེད་ཀི། ཡིན་ནའི་ ལབ་མཁན་ཅིག་གིས་སྦྱར་དུས་སྒང་ལ་ཨ་ནི་རྒྱབ་ལོགས་ནས་གད་མོ་ཤོར་ཏེ། Don't do that. It's not nice. ཨ་ནི་ད་ཅི་དེ་ལ་ཅོ་ཚེ་རིང་རྡོ་རྗེ་གིས་ལྟ་གི་འདུག་ར། ཅོ་ཚེ་རྡོ་རྗེ། I know him very well. ཁྱོད་རང་ཧ་གོ་གི་ཡོད་བ། ཁྱོད་རང་ག་འདྲས་ཅིག་ཡོད་ལབ་ནི། So stop laughing at others, you know? ཁྱེད་རང་གིས་ང་ལ་གད་མོ་ཤོར་ལབ་ཀྱི་མེད་ད། ངས་ཁ་སང་སྤེན་པ་ཚེ་རིང་ལགས་ཀྱི་བི་ཌི་ཡོ་ཅིག་ཨབ་ལོཌ་བྱས་ཡིན། དེ་ལ་ཁྱོད་རང་གད་མོ་ཤོར་ཤག་ཁྱོད་རང་ག་རེ་རྣམ་པ་ནས་གད་མོ་ཤོར་ཡིན་ན་ངས་ཧ་གོ་མ་སོང་། ཡིན་ནའི་ཁྱོད་རང་ལ་ངས་འདི་ལབ་ཡིན། བི་ཌི་ཡོ་དེ་ཆ་ཚང་ལྟ་ཡིན་པས། ག་ཅི་ལབ་ན་ངས་ལྟ་ཡིན། ཡག་པོ་བཤད་ཤག་དཔེ་ཡག་པོ་བཤད་ཤག་ཁོ་རང་གི་སྔོན་མ་ང་རང་ཚོ་བོད་ནས་མར་ཡོང་དུས་སྒང་ནས་བྱས་ནས། 70་དང་80་བར་དུ་གི་རྒྱལ་རབས་བཤད་ཤག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་Tibetan Parliament འདི་ཕོམ་ག་འདྲས་བྱུང་ཤག་འདི་བཤད་ཤག་ཨ་ནི་ག་རེ་ཟ། དབུ་མའི་ལམ་འདི་ག་འདྲས་བྱས་ནས་ཨ་ཌོབ་བྱས་པ་རེད་འདི་བཤད་ཤག་ཨ་ནི་འདི་ག་ཚད་ཀྱི་མ་རེད། འདི་དང་འདི་ཞོར་ལ་ཨ་ནི་བོད་ནས་མར་བོད་པ་ཤུགས་ཆེ་ཡོང་། Cultural Revolution སྐབས་ལ་ཤུགས་ཆེ་ག་དུས་ལོ་ག་འདི་ནས་ག་བ་བར་དུ་སླེབས་པ་རེད་ལབ་ནི་དེ་བཤད་ཤག་དེ་ཚད་ཀྱི་མ་རེད། སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་སྟངས་འདྲ་མིན་སྣ་ཚོགས། Two different world ནས་སླེབས་དུས་སྒང་ལ་ང་ཚོ་རྒྱ་གར་བཙན་བྱོལ་ནང་རང་བྱུང་ཙང་ཁོང་ཚོ་ཕ་གི་ནས་སླེབས་དུས་སྒང་ལ་ང་ཚོ་གི་ལྟ་བ་མཐུན་གྱི་མ་རེད་འདི་བཤད་ཤག་ག་འདྲ་ཡག་པོ་བཤད་འདུག་ཨ་ནི་བི་ཌི་ཡོ་ཆུ་ཚོད་1་དང་ག་ཚོད་ཡིན་ན་གཅིག་ནང་ལ་ཁོས་གང་ཚ་ཀ་ཝར་ཨབ་བྱས་འདུག་ཨ་ནི་ཁྱེད་རང་ག་རེ་སྐད་ཆ་ལ་གད་མོ་ཤོར་གི་ཡོད། དེའི་ནང་ནས་སེ་ཀེན་ཀི་ལིབ་ཁ་ཤས་ཅིག་ལ་ཁོ་གིས་ཨོ་ལབ་ཀྱི་ཅིག་འདུག་དེ་ལ་གད་མོ་ཤོར་གི་ཡོད། ལབ་ན་ང་ཁྱེད་རང་ག་ལ་གད་མོ་ཤོར་གི་ཡོད། ཁྱེད་རང་ང་གཉིས་གཉིས་དྲན་གི་འདུག་གས། ར་བིན་དཱ་གི་སི་ཊུ་ཌི་ཡོ་ལ་གཞས་བཏང་གི་ཡིན་ད། གཞས་བཏང་གི་ཡིན། གཞས་བཏང་གི་ལབ་དུས་སྒང་ལ་ཁྱེད་རང་གིས་ཆུ་སྐྱིད་ལབ་ཅིག་ལ་ཁྱེད་རང་དབུགས་ག་ཚོད་འགག་སོང་། དྲང་པོ་བཤད་ཀྱི་ཡོད་ད་ངེད་ཀྱིས། ཁྱེད་རང་ལ་ངས་མོ་ཀ་སྤྲད་ཡིན་པ་ཡ་བཏང་ལབ་ནི། གཞས་བཏང་གི་ཡིན་ད་བཏང་གི་ཡིན་ལབ་ནི། ད་བཏང་དགོས་ས་ལ་བཏང་ལབ་ནི། ཡ་ལབ་ནི་བཏང་ལབ་ནི། བཱས་ཆུ་སྐྱིད་ལབ་ནི་ཕ་སྐད་ཤུགས་ཆེ་ཙམ་རྒྱག་ཡ་རེད་ལབ་དུས་སྐད་མར་གློད་དགོས་རེད་ལབ་དུས་སྒང་ལ་ཁྱེད་རང་མར་མནན་ནི་ཆུ་སྐྱིད་ཆུ་སྐྱིད་འདི་ལས་ལྷག་འགྲོ་གི་མི་འདུག་ཨ། Honestly, I'm ངས་ཁྱེད་རང་ཚོ་ལ་འདི་ལབ་ནི། ངས་ཀྱི་ཁྱེད་རང་ལ་འདི་ལབ་ནི་ར། ངས་ཁྱེད་རང་དམའ་རིམ་ཕབ་པ་མེད་ད། ངས་ཁྱེད་རང་ལ་ཁྱེད་རང་གི་མེ་ལོང་བསྟན་གྱི་ཡོད། Look inside you first before you laugh at others. འདི་དང་འདི་འདྲ་བོ་ངས་ངོ་ཤེས་ས་ལ་ཁོ་རང་འདྲ་བོ་རེད། ངོ་མ་ཤེས་ས་ལ་ག་ཚོད་ཡོད་ན་ཁོང་ཁྱེད་རང་ཚོ་ལ་ཡང་ངས་ད་ག་རང་ཡིན། ལབ་ལབ་ཡིན། I mean ཁྱེད་རང་ཚོ་སོ་སོ་ལ་ཁ་ཤས་ང་ཁ་སང་ང་བུ་མོ་ཅིག་དཀར་ཡང་བཀྲ་ལབ་ཡ་ཅིག་འདུག་ཨ་ད་ཕེ་སི་བུག་ནང་ལ་དཀར་ཡང་བཀྲ་ལབ་མཁན་བུ་མོ་ལོ་ཆུང་ཆུང་ཅིག་ཡིན་ས། དང་པོ་ད་མོ་ང་ལ་རྩེད་མང་པོ་ཞེ་པོ་བརྒྱབ། སྡུག་རུས་ངན་ཚད་ཞེ་པོ་ལབ། ལབ་སྟངས་དེ་ལ་ལྟ་ན་ཧ་ལས་མ་སོང་ན་མོས་ངའི་ཨ་ཅག་ཨ་ཅག་ང་ལས་རྒན་པ་མེད་ན་བསམ་བསམ་འདྲ་བོ་ཅིག་སྐད་ཆ་བཤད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 ་མོ་ང་ལ་ག་རེ་ལབ་ཟེར་ན་མོ་ལོ་ཉི་ཤུ་རྩ་གྲངས་ཅིག་ཡིན་ས། དེ་ནས་ད་ཁྱོད་རང་མི་ཚེ་མཐོང་རྒྱུ་ལྷག་འདུག་བ་ལབ་ཡ་ཅིག་ང་ཚོ་བོད་པ་འདྲ་བོ་ཡིན་ན་ལོ་21་22་འདྲ་བོ་ཡིན་ན་ད་ཁྱོད་ད་ཨ་ད་མི་ཚེ་ཤི་ནི་ད་ལྷག་འདུག་ཁྱོད་ང་དྲག་རེད། ང་ལ་དེ་ཇཇ་བྱེད་ཡ་དང་ང་ཚོ་བུ་མོ་གི་དེ་འདྲའི་བཙན་གཡེམ་བྱུང་ཡ་དེ་ལ་སྐད་ཆ་ཇཇ་བྱེད་ཡ་ཅིག་ཡོད། མོ་གི་ལབ་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ན་ངའི་ལམ་ནི་ལབ་མཁན་འདྲ་བོ་དེ་རེད། ཁྱོད་ང་དྲག་རེད། You are yet to see the life. ངས་སྨོན་ལམ་ག་རེ་རྒྱག་གི་ཡོད་ལབ་ན་ཁྱོད་འདྲ་བོ་བུ་མོ་ལ་རོ་ཨ་དེ་འདྲའི་མ་བྱུང་བ་ཤོག་ལབ་ནས་ང་ཚོ་སྐད་རྒྱག་གོ་བར་ད་རིང་། ཁྱོད་དང་ཁྱོད་འདྲ་བོ་དེ་འདྲའི། ང་ཚོ་ང་དང་ང་འདྲ་བོ་དེ་འདྲའི་མ་བྱུང་ན་བསམ་ནས་ཁྱོད་ཚོ་སེམས་ཁམས་འཕྲོད་བསྟེན་དེ་ཡག་པོ་བྱས་ནས་ལྷག་ན་བསམ་ནས་ང་ཚོ་སྐད་རྒྱག་གོ་རེད་མ་གཏོགས། ང་ཚོ་ཨ་འདྲའི་རྙོག་དྲ་བཙོང་ག་སླེབས་ཀྱོག་མ་རེད། ཁྱེད་རང་གདོང་པ་གབ་ནས་ང་ལ་ཚིག་གཉིས་གསུམ་ཙམ་བཤད་ཀྱི་འདུག་ཨ། ཁྱེད་རང་གདོང་པ་གབ་ནས་ང་ལ་ཚིག་གཉིས་གསུམ་བཤད་དུས་ག་ལ་ཁྱོད་ཞེ་པོ་ཅིག་བརྗོད་ཡིན་མདོག་མདོག་བྱས་ནས་བཤད་ཀྱི་འདུག་ཨ། ང་ཨ་ནི་ག་རེ་ལབ་ཡིན་ཁྱེད་ཀྱིས། ང་ཡི་སང་ཉིན་ག་རེ་ལའིབ་འགྲོ་ན་ཨ་ནི་འགྲིག་གི་ཡོད་འགྲོ་ལབ་ནི། རྒྱུ། གདོང་སྟོན་ནས་རྒྱུ་ད་རྩིས་ཁྲ་ཡིན་ལབ་འོ་ངས། ཡིན་ནའི་ཁྱེད་རང་ལ་ཁྱེད་རང་གིས་ལབ་པ་སྐད་ཆ་དེ་ལ་ཁྱེད་རང་གིས་འགན་འཁྱེར་དགོས་རེད་མ་གཏོགས་ད་ག་ཟེ་ང་ལའིབ་ཐོན་ནས་གཅིག་པུ་འགྲིག་གི་མ་རེད། ང་འདྲ་བོ་ཅིག་ཡིན་ན་ད་ང་འགན་འཁྱེར་གི་ཡོད། ང་ལ་མི་ག་ཚོད་ཀྱིས་ལྟ་མ་ལྟ་ང་ལ་ཁྱད་པར་སྤུ་ཙམ་མི་འདུག་ང་འགན་ཅིག་འཁྱེར་ནས་ངས་ལབ་གི་ཡོད། འོ་དེ་འདྲ་བོ་འགན་ཁྱེད་རང་ཡང་འཁྱེར་དགོས་ཀྱི་ཡོད་རེད། དེ་བྱས་ནས་མི་བུ་མོ་ལ་དེ་ག་རེ་ཟ། ང་སིམ་པ་ཐི་ད་ཡོད། ཡིན་ན་ཡང་ག་རེ་ཟ། ག་རེ་ཟ། ཁྱེད་རང་ཚོ་སྐད་ཆ་མང་དྲགས་ཀྱི་འདུག་ལབ་ཡ་འདྲ་བོ་དེ་ཚོ་སྔ་དྲགས་རེད། ཁྱོད་སྐད་ཆ་ལ་ཆ་བཞག་ས་ཁོ་རང་མི་འདུག་ཨ། ཕྱོགས་གཅིག་ནས་ཁྱོད་རང་གི་རྒྱབ་སྐྱོར་ཡོད་ལབ་འོ་རེད། ར། ངས་འདི་བུ་མོ་དེ་ཚོ་ལ་སིམ་པ་ཐའིས་བྱེད་ཀྱི་ཡོད་ལབ་འོ་རེད། ག་རེ་རེད་སིམ་པ་ཐའིས། ཚིག་གཅིག་རེད། ཧང་སང་ཡ་གང་ཡང་མེད་བ། དེ་བུ་མོ་དེ་ཚོ་ལ་སིམ་པ་ཐའིས་དགོས་ཀྱི་ཡོད་མ་རེད་ད། སིམ་པ་ཐའིས་དགོས་ཀྱི་ཡོད་མ་རེད། དེ་བུ་མོ་དེ་ཚོ། ཚོ་ཚང་མ་ག་རེ་ལབ་དགོས་ལབ་ན། ང་དང་ང་འདྲ་བོ་དེ་ཚོ་ང་ཚོས་མྱངས་སོང་། ང་ཚོ་གི་མ་འོངས་པ་གི་བུ་མོ་དེ་ཚོ་མ་མྱངས་ན། ག་རེ་ལབ་ན་ཁོ་ཚོ་ལ་སྤུ་གུ་ཅིག་སྐྱེ་ཡ་ཡོད་ཀྱི་རེད། དེ་སྤུ་གུ་དེ་ཚོ་ལ་སེམས་ཁམས་འཕྲོད་བསྟེན་ལ་དེ་ལེ་ཡར་དང་ལེ་ཡར་མ་སོང་ན་ཁོ་ཚོ་ལ་འབྱར་འགྲོ་གི་ཡོད་ཙང་། ཇེ་ནེ་ཊིག་ལི་ནི་ཁོ་རང་ཚོ་ལ་འབྱར་འགྲོ་གི་ཡོད་ཙང་། ཨ་ཙི་ང་ཚོ་བོད་པ་གི་མི་རིགས་དེ་ལ་དེ་འདྲའི་གི་ན་ཚ་ནི་ང་ཚོ་གི་སྐྱོབ་ཐུབ་ན་བསམ་ནས་ང་ཚོ་གི་སྐད་འབོད་རྒྱག་དགོས་རེད། ང་ཚོ་གི་འགན་འཁྱེར་ནས་ང་ཚོ་ཐོན་དགོས་རེད་མ་གཏོགས། ཁྱེད་རང་སིམ་པ་ཐའི་ཛི་ལབ་དེ་ག་རེ་རེད། ཚིག་ཁག་པོ་ཅིག་མ་རེད། དགོས་ཡ་མི་འདུག་དེ་ཁྱོད་རང་ཉར། དེ་ཁྱོད་རང་ཉར། ཧ་གོ་སོང་ཨ་ལེ། ཨ་ནི་ཁྱོད་རང་ལབ་ཀྱི་འདུག་ང་ཡ་ཐོན་དགོས་ཀྱི་ཡོད་ས་ཐོན། ཡིན་ད་ཡིན། ངས་ཁ་སང་རང་ལབ་པ་རེད། ཐོན་དགོས་ཀྱི་འདུག་འདྲ་འདྲ་སྐྱིད་ནི་མ་འདྲ་བ་དེ་ཚོ་ཐོན་ནི་དངོས་ཡོད་གནས་ཚུལ་སྒང་ལ་བཤད་དགོས་ཀྱི་འདུག་མ་ཐོན་ལབ་དགོས་མ་རེད། བཤད་དགོས་ཀྱི་ཡོད་རེད་དེ་ཚོ་ཚང་མ། དེ་འདྲའི་ར་བོ་ཞིག་རེད། དེ་བྱས་ཙང་ཁྱེད་རང་ཚོ་ར་མི་ལ་ཇཇ་བྱེད་ཆོག་ཆོག་ཁ་སང་རྒྱལ་བ་རིན་པོ་ཆེ་ལ་ཝའི་རལ་བི་ཌི་ཡོ་གི་སྒང་ལ་ཁྱེད་རང་ཚོ་ཚང་མ་རྒྱུགས་ཕྱིན་ཡིན་པ། ད་ལའིཀ་ཡུ་ནོ་རྒྱུགས་ནས་ཕྱིན་པ་མ་ཚད་ད་རྗེས་རྗེས་ལ་པུ་ར་སྐད་འབོད་བརྒྱབ་ནས་མི་ཌི་ཡ་གི་རྒྱལ་བ་རིན་པོ་ཆེ་ལ་ཇཇ་བྱས་སོང་ལབ་ཀྱི་འདུག What are you guys doing to me is equally judging. What are some of you doing to Penpa Tsering is judging. Let him work. ཁོ་ད་ལྟ་ག་རེ་ཟ། བོད་པའི་གི་གཞུང་རྐུབ་བཀྱག་དེ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་ནས་ལོ་2་ཆ་ནས་ལོ་2་ནང་ལོགས་ལ་ཁོ་རང་གི་ལས་ཀ་བྱེད་ཐུབ་ཡ་ཅིག་བྱས། འདི་སྒང་ལ་འདི་ག་རེ་ཟ། ག་ལབ་རེད། ཨོ་ཕི་ཤལ་བི་ཞན་པེ་པར་འདི་བཏོན་འདུག་ཨ། སོ་ཁོ་བྱེད་ཀྱི་འདུག་ཨ། That means he's doing it. ཁོ་གི་ཚིག་ལ་མ་ཕབ་ནས་བཀྲམ་འདུག་ཨ། He's doing it. ཨ་ནི་ཁ་ཤས་ཀྱིས་ཁ་ཤས་ངས་ཁ་སང་ག་བ་རེད་ཅིག་ལ་ངས་ཀྱི། Oh, good morning, very very good morning ལབ་ནས་ངས་ལབ་ཡོད་དེ། ཨ་ནི་ག་རེ་ཡག་པོ་མཐོང་ན་ཡག་པོ་ལྟ་སྙིང་བྲོ་ན་ཡག་པོ་མཐོང་གི་རེད་ལབ་ནས་དེ་འདྲའི་འདྲ་བོ་ཅིག་བྲིས་དུས་སྒང་ལ་ཁ་ཤས་ཅིག་གིས་ང་ལ་མིང་འདི་ག་རེ་ཟ། བསོད་ནམས་རྡོ་རྗེ་ཡིན་ན་ཅིག་ཟ། དེ་གིས་ང་ལ་ག་རེ་བྲིས་ཤག་ལབ་ན། ཨུ་ཁྱོད་རང་བྷ་ཡེ་སི་རེད། རེ་སིསི་རེད་ཟ། རེ་སིསི་ག་འདྲས་རེད་ང་། How? Tell me. How am I racist? ངས་ང་རང་བོད་མི་རིགས་ཀྱི་སྲིད་སྐྱོང་ཅིག་ལ་ངས་ཀྱི་དགའ་པོ་བྱས་ཡིན། འདི་ལ་ང་རེ་སིསི་ག་འདྲས་ཆགས་སོང་། Tell me. ང་རང་གི་ཤ་ཁྲག་གཅིག་པ་བོད་པའི་བུ་མོ་ཚོ་གི་ག་རེ་ཟ། བཙན་གཡེམ་བྱུང་ས་གི་དེ་ལ་ང་ཤ་ཚ་ཡོད་ཙང་ང་སྐད་རྒྱག་གི་ཡོད། ང་རེ་སིསི་ག་འདྲས་བྱུང་སོང་། ངས་མ་འོངས་པ་གི་སྤུ་གུ་གི་སེམས་ཁམས་འཕྲོད་བསྟེན་གྱི་ཆེད་དུ་ང་སྐད་ཤུགས་དེ་འདྲ་འདྲ་བོ་ཅིག་བརྒྱབ་ནས་ང་དེ་འདྲས་བྱས་ནས་བི་ཌི་ཡོ་བཟོ་གི་ཡོད། ང་རེ་སིསི་ག་འདྲས་བྱུང་སོང་། ག་འདྲས་བྱུང་སོང་། ད་ཁྱོད་རང་ཚོ་ཁ་ཤས་ཁམས་པ་འདྲ་བོ་དེ་ཚོ་ཁམས་པ་མ་རེད་ཧམ་པ་རེད་ལབ་ཀྱི་འདུག་བ། དེ་ཚོ་གི་དོན་དག་ལ་ཡིན་པ་ཡིན་ན་ནི་ང་རེ་སིསི་ག་འདྲས་བྱུང་སོང་། ང་ཁམས་པ་བུ་མོ་ཅིག་ཡིན་ཡ། འགྲིག་སོང་བ། ང་ག་འདྲས་རེ་སིསི་བྱུང་སོང་། ག་བ་ལ་རེ་སིསི་བྱས་སོང་། བཤད་ད། ཨ་ལས་དང་པོ། སྐད་ཆ་ཡང་མེད་ན་ར་གདོང་དང་གདོང་གཏུག་ནས་སྐད་ཆ་བཤད་དགོས། ངས་ཁ་སང་ཡང་ལབ་ཡིན། བསྟན་འཛིན་ཡེ་ཤེས་ཡིན་ན་རེད། སུ་དང་སུ་མོ་ཡིན་ན་རེད། དེ་བྱམས་སྡུག་འདྲ་བོ་དེ་ཚོ་མེད། ཞིབ་ཞིབ་དེ་ཚོ། ཡོང་ནས་གདོང་དང་གདོང་གཏུག་ནས་དེ་འདྲ་བྱས་ནས། ཕ་ཁ་ཚུར་ཁ་བསྡད་ནས་ཀེམ་ར་ནང་ལ་སྐད་ཆ་བཤད་དགོས་ན་བཤད་དགོས། ཚང་མ་རི་ཀོར་ཌིང་ལ་བཞག་ནས། མ་གཏོགས་རྒྱབ་ལོགས་ལ་ཕོན་བཏང་ནས་ཆོག་མི་འདུག་མདུན་ལ་རི་ཀོར་ཌིང་ལ་བཤད་དགོས་ན་བཤད་དགོས། ངས་ཁོ་རང་ཚོ་ལབ་ཡིན། ངས་ཁྱོད་རང་ཚོ་ཁ་ཤས་ཅིག་གིས་ང་ལ་དེ་ཏི་ཙི་བཅའ་ཡག་མི་འདུག་པས་ལབ་འགྲོ་ད། ཨ་ནི་རེ་སིསི་བྱེད་ཀྱི་འདུག་ལབ་འགྲོ་ད། ཁྱོད་སྨྱོ་ཚར་ཤག་ལབ་འགྲོ་ཚོ། སྐད་ཆ་བྱམས་སྡུག་རུ་མ་བཤད། I don't have time. You know? ངས་ཀྱི་ཡིན་ནའི་ཚིག་རེ་རེ་གཉིས་གཉིས་ལན་རྒྱག་ག་བྱེད་ཀྱི་ཡོད། Why? Because ཁྱོད་རང་ཚོ་ལ་ག་རེ། པ་ཏི་གི་མིག་བཀབ་འདུག་ལབ་ན་རེད། ཨམ་ཅོག་ནང་ལ་སྤྲིན་པ་བཙུགས་འདུག་ལབ་ན་རེད། ག་རེ་ཡིན་ན་མེད་ན་ཁྱེད་རང་ཚོ་གི་ཀླད་པ་ནང་ལོགས་ལ་ག་ལོག་རེད། དུ་བ་ནག་པོ་འདྲ་བོ་ཅིག་ཁེངས་བསྡད་ཡོད་ན་རེད། ངས་གཙང་མ་བཟོ་ཡ་ཐབས་ཤེས་བྱེད་དགོས་རེད། ང་རེ་སིསི་ག་བ་ལ་འགྲོ་དང། Let's debate. གཙང་མ་གཙང་རྐྱང་བཟོ་དགོས། རེད་བ། མ་གཏོགས་ད་ག་ཡོང་ནས་ཕྱག་ལས་རྒྱབ་ས་འདྲ་བོ་མ་བྱེད་འདྲེ། ཨ་ནི་ཁ་ཤས་ཀྱི་རེད་བ་ཆུང་ཆུང་ཅིག་ཀི་ལིབ་མཐོང་བ་དང་རང་ལམ་སང་ཇཇ་བྱེད་ག་སླེབས་ཀྱི་འདུག་ཨ། མི་ལ་མཛུ་གུ་ཨ་འདྲས་བཙུགས་ཡ་ལ་མཛུ་གུ་གསུམ་འདི་ཁྱེད་རང་ལ་ཨ་འདྲས་བཙུགས་ཡ་རེད། ཧ་གོ་གོ་རེད་ད། ཨོ་ཁེ། ཧ་གོ་གི་རེད། ང་འདྲ་བོ་ཡིན་ན་ཧ་གོ་གི་ཡོད། ཚེ་རེད། ང་ཧ་གོ་གི་ཡོད་ད། What I'm doing, I know. དེ་བྱས་ནས། ང་ད་རེས་བཤད་ད་ཁྱེད་རང་ཚོ་ལ་ངས་གཞན་པ་ཅིག་བཤད་དགོས་བསམ་སོང་། Something that I figure out about, like, you know, social media and this and that ལ་ནི། But ག་བ་ཡོད་རེད་ཨ་མ། ང་རང་ཚོ་གི་ནང་ལོགས་ལ་ར། ཁ་སང་རང་ང་གི་འབོད་སྐུལ་ཞུས་ཡིན། ཁྱེད་རང་ཚོ་ལྷོད་ཤིག་བྱེད་རོགས་བྱེད་ལབ་ནས་རེད་བ། ད་ཁྱེད་རང་ཚོ་བྱེད་ན་བྱེད་མ་བྱེད་ན་མ་བྱེད་ང་ལ་ཁྱད་པར་ད་ཅི་ཡང་མི་འདུག I will keep moving. ངས་ལབ་སོང་ཨ། འཛམ་བུ་གླིང་ཁྱེད་རང་ཚོ་ཕ་གི་ལ་གཅིག་རྒྱུག་བསྡད་ཡོད་རེད་དེ་ཡིན་ན་ཡང་དེ་ནས་མ་ཡ་གཅིག་ཆ་རི་ཀོར་ཌིང་ཆགས་ཀྱི་ཡོད་རེད་ད་ལས་ཀྱི་ཨ། It's not like ཁྱེད་རང་རྒྱུག་བསྡད་ཡོད་རེད། ཨ་ནི་ཁྱེད་རང་གི་གཅིག་པོ་འདི་འཛམ་བུ་གླིང་རེད་ལབ་ན་དེ་མ་རེད། ང་རང་འཛམ་བུ་གླིང་ལབ་ན་དཔེ་རྒྱ་ཆེན་པོ་ཡོད་རེད། དེ་ནང་ལོགས་ལ་ཕྱོགས་གཅིག་ནས་ང་ཡང་རྒྱུག་བསྡད་ཡོད་རེད། ཁྱེད་རང་གཅིག་པོ་མ་རེད་རྒྱུག་མཁན། ང་ཡང་རྒྱུག་བསྡད་ཡོད་རེད་ཕྱོགས་གཅིག་ནས། So time དེ་འདྲའི་ཕྱིན། clock དེ་འདྲའི་ཕྱིན། ཆུ་ཚོད་24་ང་ལ་ཡོད་རེད། ཁྱོད་རང་ལ་ཡོད་ནང་བཞིན་ང་ལ་ཡོད་རེད། How you spend your 24 hours is depend on you. How I'm going to spend my 24 hours, it depends on me. So what I'm trying to do here is ང་ཚོ་ཚང་མ་ like you know understand ཅིག་བྱས་ན་བསམ་ནས། ང་ཚོ་བོད་པ་དེ་ཚོ་རེད་བ། སྐད་ཆ་མང་པོ་ཅིག་ལ་རྗེས་ལུས་ཐེབས་ཡོད་རེད། You know that? གང་ཅིའི་ཐོག་ནས་ཡིན་ན་རེད། ཆོལ་ཁ་ཆོས་ལུགས་ནས་ཡིན་ན་རེད། ཆོས་ཀྱི་ཉམས་ལེན། ཆོས་ཀྱི་ཉམས་ལེན་ལ་ད་ང་ཚོ་དཔེ་སྔོན་ལ་ཡོད་རེད་དེ། ཡིན་ན་ཡང་ཁ་ཤས་ཀྱི་བསམ་བློ་ལ་ཆོས་ཀྱི་སྒང་ལ་མི་དེ་མང་པོ་ཅིག་ལ་རྗེས་ལུས་ཐེབས་བསྡད་འདུག་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ན་རེད། Social politics ཚང་མ་ལ་ང་ཚོ་རྗེས་ལུས་ཐེབས་བསྡད་ཡོད་རེད་ད། ཁྱེད་རང་ཞེ་དྲག་མ་ལྟ་ར། འཛམ་བུ་གླིང་ལྟ་ནི་ལྟ་གི་འདུག་ཁྱེད་ཚོ་ཕེ་སི་བུག་ནང་ལྟ་ནི་ལྟ་གི་འདུག་ར། ལྟ་ད་ཁྱེད་རང་ཨ་མེ་རི་ཀ་གི་པོ་ལི་ཊིག་སི་ག་བ་སླེབས་འདུག་རྒྱ་གར་གི་པོ་ལི་ཊིག་སི་ག་བ་སླེབས་འདུག་ནེ་པཱལ་གི་པོ་ལི་ཊིག་སི་ག་བ་སླེབས་འདུག་རི་ཛལ་ག་འདྲའི་འདྲ་བོ་ཅིག་ལ་བབས་འདུག་འདི་ལྟ་ནི་འདི་དང་ཀམ་པེར་བྱས་ནས་ང་རང་ཚོ་གི་པོ་ལི་ཊིག་སི་དེ་ལྟ་ད། ང་ཚོ་འདྲ་གི་ད་མ་རེད། ག་རེ་བྱས་ལབ་ན་ང་ཚོ་ལ་ལུང་པ་མེད་རྒྱུ་གི་ཨ་ནི་བཙན་བྱོལ་གཞུང་རེད་བ། བཙན་བྱོལ་གཞུང་དེ་ལས་ལ་བཞག་དང་པོ་པོ་ལི་ཊིག་སི་གཅིག་པོ་ཀམ་པེར་བྱེད། པོ་ལི་ཊིག་སི་གཅིག་པོ་ཀམ་པེར་བྱེད་ཚར་བ་རྗེས་ལ་རི་ཛལ་ག་རེ་ཐོན་གྱི་རེད་བ། འདི་སྒང་ལ་བཙན་བྱོལ་གཞུང་དེ་རྒྱབ་ཨེཌ་བྱེད། མཐུད་རྒྱབ། ཨ་ནི་ལྟ་ད། ང་ཚོ་ག་བ་འགྲོ་ན་ཡག་པོ་འདུག་ག་རེ་བྱེད་ན་ཡག་པོ་འདུག་ལབ་ནི། ང་ཚོ་ཚང་མ་ཚ་རུ་པི་བསྡད་ན་ཡག་གི་རེད་ད་ཚ་རེད། ངས་འདི་ལབ་གོ་མ་རེད་ད། ད་ལྟ་སྤེན་པ་ཚེ་རིང་དགའ་བསུ་རྒྱབ་པ་རེད་མ་གཏོགས། ངས་ཀྱི་ག་ལ་ག་རེ་ལབ་ཡོད་ལབ་ན། ད་ལྟ་སྤེན་པ་ཚེ་རིང་དགའ་བསུ་རྒྱབ་པ་རེད། སང་ཉིན་གནངས་ཉིན་སྤེན་པ་ཚེ་རིང་རྟག་པ་བསྡད་བསྡད་ཀྱི་རེད་པས། ཁོ་གི་ཁང་པ་རེད་པས། གཞུང་དེ་མ་རེད་པ། གཞན་པ་ཅིག་སླེབས་ཀྱི་རེད་པ། དེ་དུས་ཡིན་ནའི་ང་རང་ཚོ་གི་གཞུང་གི་གཡས་གཡོན་ལ་འདྲེ་བྱས་ནས་བྱི་རིལ་ལ་འབུ་འཁོར་བ་ནང་བཞིན་བྱས་ནས་འདྲེ་བྱས་ནས་བསྡད་ན་ཡག་པོ་ཡོད་རེད། ང་ཚོ་ཚང་མ་ལ་བྱི་རིལ་ཏིས་ཏིས་རག་གི་རེད། ཧ་གོ་སོང་ཨ། ཅི་ཐ་ར་ཐོ་རེ་འདྲེ་བྱས་ནས་འགྲོ་བ་ཡིན་ན་རྒྱལ་རབས་ལ་ལྟ་ད་རོ་ཨ། རྒྱ་གར་གྱི་རྒྱལ་རབས་ཡན་ཆད་ལྟ་ད་རོ་ཨ། སྔོན་མ་དབྱིན་ཇི་གི་རྒྱ་གར་ག་འདྲེ་བྱས་ནས་ཟ་དོ། སྔོན་མ་ག་རེ་འདི་གི་སྔོན་ལ་ག་རེ་ཟ། མོང་གོལ་གྱི་ཨར་ཡན་གྱི་རྒྱ་གར་ལ་ག་འདྲེ་བྱས་དོ། དཀྲུག་ར་དཀྲུག་ར་དཀྲུག་ར་འཐོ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 ར་ནས་ཨ་ནི་ཁོང་ཚོ་ཟ་ཡ་ལ་ལས་སླ་པོ་བྱུང་བ་རེད་མ་གཏོགས། ཁོང་ཚོ་གཅིག་ནང་བཞིན་དང་པོ་ནས་ཡོད་པ་ཡིན་ན་ཁོང་ཚོ་རྒྱ་གར་འདི་སྔོན་མ་ནས་ཟ་ཡ་ཐུབ་ཡོད་མ་རེད། འོ་འདི་བྱས་ནས་ངས་ལབ་ཀྱི་ཡོད། བསམ་བློ་ག་ནས་བཏང་ན་བི་ནི་མི་འདེ། རྒྱབ་ཤི་ནས་གཅིག་ལྟ། མདུན་ལ་ལྟ། གཡས་ལ་ལྟ། གཡོན་ལ་ལྟ། སྒང་ལ་ལྟ། འོག་ལ་ལྟ། ཨ་ནི་ཚོད་དཔག་བརྒྱབ་ནས་ཨ་ནི་ལྟ་ད་ལབ་ནི། ངས་མཐོང་གི་འདུག་ངས་ག་རེ་མཐོང་གི་འདུག་ལབ་ན། བོད་པ་ཁ་ཤས་ཀྱིས་དེ་རིང་ཁ་སང་འདི་ཨ་རི་དེ་བ་སླེབས་རོགས་ཞེས་ཅིག་ག་ཅེ་ཅེ་སླེབས་ཡིན་མདོག་མདོག་ཆུ་ཚོད་ལ་སྒོར་མོ་25་ཟ་གི་ཡོད་ད་35་ཟ་གི་ཡོད་ལབ་རོགས། ཨ་མ་ཞེ་པོ་ཅིག་ཁོང་ཚོ་ལྷ་མེད་མདོག་མདོག་ལྷ་ཡིན་མདོག་མདོག་རེད་འདུག་ད་ཁོང་ཚོ། ལྷ་བབས་ཀྱི་ཡོད་པའི་འདྲ་བོ་རེད་ཤག་དེ་འདྲའི་མ་རེད་ད། བྱེད་སྟངས། བྱེད་སྟངས་དེ་འདྲའི་མ་རེད། ཤི་འགྲོ་དུས་ག་ལ་ཁྱོད་ཚོ་དེ་ཆུ་ཚོད་ཀྱི་སྒོར་མོ་35་ཡིན་ན་ཡིན། ཁྱོད་རང་གི་ནང་ཆེན་པོ་ཅིག་ཉོས་ཡོད་ན་ཡོད། མོ་ཊ་གཟུགས་པོ་ཆེན་པོ་ཅིག་ཉོས་ཡོད་ན་ཡོད། དེ་ཚོ་ག་རེ་ཡང་ཐར་གྱི་མ་རེད། ཁྱེད་རང་གི་གཟུགས་པོ་ཡང་ཅིག་ཐར་གྱི་མ་རེད། གཟུགས་པོ་ཡང་ཅིག་དེ་གཡུག་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་གང་ལ། ཐག་རིང་པོ་དེ་བསམ་བློ་བཏང་། ལས་རྒྱུ་འབྲས་ཡོད་ལབ་ཀྱི་འདུག་ད་ལྟ་ཁ་ཤས་ཀྱིས་ལབ་ཀྱི་འདུག་བ། ང་གི་ལས་རྒྱུ་འབྲས་མཐོང་མྱོང་ལབ་ཀྱི་འདུག་ར། ཨ་ནི་I'm 100% sure. མི་སུ་དང་སུ་མི་དགོས་ར། 35་ནས་ཡ་འདབ་དེ་ཚོ་གི་མགོ་ཚོས་ཀྱི་རེད། What is ལས་རྒྱུ་འབྲས་ལབ་ནི། སུ་དང་སུ་མི་དགོས་ལབ་ཡོད་ད། 35་ནས་ཡ་འདབ། 35་ནས་མ་འདབ་དེ་སྤུ་གུ་ཡིན་པ་ཆ་ཞོག་ད་ཡ། རེད་བ། 35་ནས་ཡ་འདབ་ཀྱི་མང་ཆེ་གི་ལས་རྒྱུ་འབྲས་ཧ་གོ་གི་རེད་ལ་མིག་གིས་མཐོང་ཡས་ཡོད་རེད། ཝིཊ་ནེས་བྱས་ཡོད་རེད། སོ་སོ་མཉམ་པོ་ཡང་བྱུང་ཡོད་རེད། དེ་འདྲའི་རྐྱང་རྐྱང་རེད། འདི་ཡིན་དུས་གང་ལ། ག་རེ་ཡོད་ན་ཡོད་མེད་ན་མེད། ལས་རྒྱུ་འབྲས་ཅིག་ད་འདུག་ཨ་བསམ་ནས། གོམ་པ་བཙུགས་ད། ཡག་པོ་དཔེ་ཡོད་རེད། སོ་སོ་ལ་ཡག་པོ་རེད། གཡས་ལ་ཡག་པོ་རེད། གཡོན་ལ་ཡག་པོ་རེད། མདུན་ལ་ཡག་པོ་རེད། རྒྱབ་ལ་ཡག་པོ་རེད། སྒང་ལ་ཡག་པོ་རེད། བར་ལ་ཡག་པོ་རེད། ཚང་མ་ལ་ལྷ་དང་བླ་མ་ཡིས་ཚང་མ་ལ་ཕན་ཐོགས་པ་ཡོད་རེད། དེ་བྱས་ནས་ད་ངེད་ཀྱི་ད་རིང་ད་ ངས་ཏིས་ལབ་དགོས་ཡ་དེ་ག་རེ་ཡིན་ལབ་ན། ཁ་ཤས་ཀྱིས་ངེད་ཀྱི་གཉིད་ལམ་འདི་ལ་སྐད་ཆ་བཤད་ནས་ལམ་སང་ཇཇ་བྱེད་ཀྱི་འདུག Please don't judge me. It's too early. And don't try to seal my lips. ཧ་གོ་སོང་ཨ། གང་ག་སོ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 ་གི་དཔག་ཚོད་ལ་ཆགས་ཡོང་གི་ཡོད་རེད། ངས་འདིའི་གཉིད་ལམ་འདི་རོ་ཨ། ངས་དང་པོ་ད་རིང་དང་ལོ་གཅིག་གཉིས་ཀྱི་སྔོན་གྱི་སྐད་ཆ་མ་རེད་ད། འདིའི་གཉིད་ལམ་འདི་ངས་2005ལ་བསྟན་རེད། 2005། ང་ལ་གཉིད་ལམ་འདི་གི་ལོ་འདི་འདྲའི་མང་པོ་ཧོན་ཊི་བྱས་ཡོད་རེད། ཧོན་ཊི། ཧོན་ཊི་ལབ་ན་ངས་ག་འདྲས་ལབ་དགོས་རེད་ཁྱེད་རང་ཚོ་ལ་བོད་སྐད་ལ། ང་ལ་དེད་ཡོད་རེད། ང་ལ་སུན་པོ་བཟོས་ཡོད་རེད། ང་ལ་སྐྱིད་པོ་བཞག་ཡོད་མ་རེད་གཉིད་ལམ་འདི་གི། ད་ང་I'm trying to figure out what actually it is ལབ་ནས། དེ་ལ་བདག་པོ་རྒྱག་མཁན་རག་ན་རག་རེད། མ་རག་ནས་གལ་མི་འདུག་ཡིན་ནའི་at least ངེད་ཀྱི་ང་རང་འགན་ཆགས་ཀྱི་ཡོད་ར་གི། ངས་འདི་མ་སྤྱི་ཚོགས་ནང་ལ་སྤུངས་ནས་ད་ལྟ་གོ། སུ་གི་ལྟ་མཁན་འདུག་བས་མི་འདུག་བས། ལྟ་ནས་ག་འདྲས་ལྟ་གི་འདུག་བས། ངས་ཁ་སང་ལབ་པ་ནང་བཞིན་རེད། Everything falls into two aspect ལབ་ནས། Two aspect ནང་ལོགས་ལ་པོ་ཟི་ཊིབ་ཡོད་རེད། པོ་ཟི་ཊིབ་ཡོད་རེད། ནེ་གེ་ཊིབ་ཡོད་རེད། ནེ་གེ་ཊིབ་ནང་ལོགས་ལ་གཉིས་ཡོད་རེད། པོ་ཟི་ཊིབ་ནང་ལོགས་ལ་གཉིས་ཡོད་རེད་ལབ་དུས་སྒང་ལ། གང་བྱུང་མང་བྱུང་སླེབས་སྲིད་པ་རེད། Let me figure out. ངས་ལབ་སོང་། ང་ལྐུགས་པ་མེད། ང་ཡང་ལོ་40་ཞེ་གྲངས་ཤིག་སླེབས་ཡིན། ང་རང་དཔག་ཚོད་ཀྱི་ཉམས་ལེན་ཅིག་ང་ལ་ཡོད། ཁྱོད་རང་ཚོ་ལ་ཡོད་ཀྱང་། གང་སུ་སླེབས་སླེབས་ཐེབས་ཐེབས་གང་བྱུང་མང་བྱུང་བཤད་ཀྱང་ཉན་གི་མ་རེད་བ། བྱེད་གི་མ་རེད་བ། དཔག་ཚོད་ཅིག་ད་སོ་སོ་གི་འདྲ་ཅིག་འཇུག་སྒོ་བཅག་ནས། སོ་སོ་གི་ཚོད་དཔག་ཅིག་ལེན་ནས། སོ་སོ་གི་ཉམས་ལེན་ཅིག་སྤུངས་ནས། ཨ་ནི་ག་བ་ནས་ག་འདྲ་བྱས་ནས་ག་འདྲ་ཡིན་སྲིད་ཀྱི་རེད། ད་ཡིན་སྲིད་ཀྱི་མ་རེད་ལབ་ནས་དཔག་ཚོད་ཅིག་རྒྱག་ནས་རི་ཛལ་ཅིག་སླེབས་ཀྱི་རེད། སླེབས་ན་སླེབས་རེད། མ་སླེབས་ན་མ་སླེབས་རེད། ཆགས་ཀྱི་རེད་བ། ཡིན་ནའི་ལམ་སང་ཁ་བསུབ་ཡ་དང་། ཨ་མོ་སྨྱོ་ཚར་ཤག་མོ་སྨྱོན་པ་རེད། སྒོང་བཅག་ཡ་འདུག་བས། ཨེ་སྒོང་བཅག་ཡ་ཡོད་ངེས་དེ། བཅག་ཡ་ཡོད་ན་བཅག་རོགས་གྱིས་ད། ཁྱེད་རང་ལ་ང་ནི་མི་ཐོ། I'm confused. Why did I dream that back in 2005? Why? I've been haunted all these years. And I'm so confused. What does it trying to tell me? And what does this have connection with all these? མི་འདི་ཨ་ད་འདི་ག་ལ་ཌི་ནར་ནི་ཆེ་ནི་ཞན་ད་ཤི་ནི་འདི་གང་ཟག་ཨ་འདི་སླེབས་དགོས་འདི། Why? ང་confusing. འདི་ཤི་ནི་ངའི་སྤྱི་ཚོགས་ནང་སྤུངས་ཡིན། I'm being very fair. ངས་འདྲེ་ཁ་སྐུ་ཅིག་སྦས་མེད། ད་གལ་སྲིད་ད་རིང་འདི་ནང་ལོགས་ལ་འདི་གང་ག་བཤད་ནས་གྱོང་རག་གི་ཡོད་ན་ངར་ད། Because I've been exposed. ང་ཕ་གི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ཐོན་ནས་ཚང་མ་གི་ལྟ་ས་འདི་ང་ཆགས་བསྡད་ཀྱི་ཡོད་རེད། མཛུབ་གུ་བཙུགས་ན་ཡང་ང་ཆགས་ཀྱི་ཡོད་རེད། དེ་ཁྱོད་རང་ཚོ་ལ་གྱོང་ཅི་ཡང་མེད་བ། So relax. གྱོང་རག་ན་ང་རག་གི་རེད། ད་ཁ་ཤས་ཅིག་ལ་སེམས་ཁྲལ་ག་རེ་འདུག་ལབ་ན། ཨོ་ང་ཚོ་གིས་ཁྱོད་རང་ལ་རྒྱབ་སྐྱོར་བྱས་ནས་ཡང་ཁྱོད་རང་འདི་བཞིན་སེམས་ཁྲལ་རྩ་བ་ཉིད་མ་བྱེད། Truth ལབ་འདུག་བ། Truth ལ་ངས་ཁ་སང་མང་པོ་ལབ་ཚར་ཡིན། ཐེངས་མང་པོ་ལབ་ཚར་ཡིན། བདེན་པ་ལ་མཐའ་ཡོད་མ་རེད། བདེན་པ་འདི་it just keep on moving and moving forward. There is no hiding or no covering. There's no way. བདེན་པ་དེ་ད་རིང་མིན་ནས་ང་ཤི་ཚར་ནས་རྗེས་ལ་ཐོན་དགོས་ནས་ཐོན་གི་རེད། ཐོན་གི་རེད། ཡིན་ནའི་at least ང་ལ་ལབ་ད་བཅུག་ད་ལྟ། ང་ལ་ཅི་ལབ་མ་བཅུག་ངས་ལབ་རྒྱུ་དེ་གང་ག་རྫུན་མ་རེད་ལབ་ན་དེ་ཡག་པོ་མ་རེད་བ། ཀམ་སེ་ཀམ་ང་ལ་ལབ་ད་བཅུག་ད་དེ་ང་བདེ་ཤོས་རེད། ང་ལ་བདེན་པ་དེ་མཐའ་གསལ་ན་གསལ་རེད། མ་གསལ་ན་ང་ཤི་ཚར་ནས་མཐའ་གསལ་ན་གསལ་གི་རེད། སུས་གི་གསལ་ནས་at least སྤྱི་ཚོགས་ནང་ལོགས་ལ་ད་བསྡད་གི་རེད་བ། སྐད་ཆ་དེ་སྤྱི་ཚོགས་ནང་ལ་གོ་བརྡ་ད་འཕྲོད་གི་རེད་བ། Right? ད་དེ་ཡས་ལབ་ཆོག་མེད། དེ་ཡས་བྱེད་ཆོག་མ་རེད། དེ་ཡས་ཨ་མོ་སྨྱོ་ཚར་རེད། མོ་གི་སྐད་ཆ་ལ་ཆ་བཞག་ཡ་མ་རེད་ལབ་དེ་དཔེ་ནོར་རེད་བསམ་གི་འདུག་ང་ཚོ་སྐད་ཆ་ཚང་མ་ལ། ཁྱེད་རང་གི་དོན་དག་ལ། Oh, this is too much for my head. ངེད་ཀྱི་ཀླད་པ་གི་འཁྱོག་གི་མི་འདུག་བསམ་ན་དེ་ཁྱེད་རང་གི་ཀླད་པ་རེད་མ་གཏོགས། དེ་ཁྱེད་རང་གི་ཀླད་པ་གི་འཁྱོག་གི་མི་འདུག་ལབ་ནས་མི་ཕར་ཕྱོགས་དེ་ཁ་བསུབ་ཡ་ག་བ་འགྲོ་ཡ་ཡོད་རེད། དེ་བྱས་ན་ཡག་པོ་མ་རེད་བ། ཁྱེད་རང་གི་ཀླད་པ་དང་ཁྱེད་རང་གི་འཇོན་ཐང་གི་ཐུབ་གི་མི་འདུག་སྙབ་གི་མི་འདུག་ལབ་ནས་མི་གཞན་པ་ལ་ལག་པ་བསྡམས་བསྡད་ལབ་ན་ད་ཡག་པོ་མ་རེད་བ། Right? དེ་བྱས་ནས་ངས་ཁྱེད་རང་ཚོ་ཚང་མ་ལ་འབོད་ཀྱི། Please. མི་བཤད་མཁན་གྱིས་བཤད་བཅུག་ལབ་མཁན་གྱིས་ལབ་བཅུག་ཡག་པོ་སྡུག་ཅག་ཉན་དགོས་འདུག་ཉན་དགོས་མི་འདུག་འདི་ཁྱེད་རང་ཚོ་ལྟ་རོགས། ཨ་ནི་ངས་ཀྱི་ནི་མེད་ཁྱེད་རང་ཚོ་ལ་ད། དཔེ་མཚོན་ནི་དཔེ་མང་པོ་བཞག་ཡོད། སྐད་ཆ་ནི་ངས་ད་རིང་ཐེངས་དང་པོ་ལབ་པ་མེད། མདང་དགོང་ཁ་སང་ཅིག་ལ་བི་ཌིའོ་ཅིག་ནང་ལ་ཡིན་ངས་ཀྱི། འདི་you know ངས་ཀྱི་གཉིད་ལམ་འདི་གི་ངོ་མ་འདི་ཆད་བཞག་ལབ་ནི། འདི་གི་ངས་ལ་ངས་ཀྱི་ལ་ཡིན་ཉིན་མོ་ངོ་མ་འདི་ཆད་བཞག་ལབ་ནི། རེད་བ། འདི་སྐད་ཆ་འདི་ངས་ཀྱི་སུ་ལ་ལབ་པ་རེད། འདི་ད་ཕྱིན་འདི་ནང་ལ་འདུག་ ཁོ་རང་གིས་ཧ་གོ་གི་རེད། འདི་སྐད་ཆ་དེ་ང་གཉིས་གཉིས་ག་དུས་བཤད་ཡིན་ལབ་ནི། ཡིན་ནའི་ངས་ཁྱོད་རང་ཚོ་ལ་ལབ་དགོས་ཡ་ཆགས་ཀྱི་མི་འདུག་འདི་མི་འདི་འདི་རེད་ལབ་ནི། ག་ཅི་ལབ་ན་ཁོ་ལ་ཁོ་རང་སྲོག་ཡིན་ནའི་རེད། ཁོ་རང་གི་པི་རའི་ཝེ་སི་ཡིན་ནའི་རེད། འདི་ལ་ཨེགས་པོ་སི་ཆགས་ཀྱི་རེད་བ། ངེད་ཀྱི་གྲོགས་མོ་དེ་ཚོ་ཡིན་ནའི་རེད། འདི་གི་ཧ་གོ་གི་རེད་ལབ་ནས་ངེད་ཀྱི་བཤད་ནས་འགྲོ་ན་ངས་ཁོ་ཚོ་ལ་ཨེགས་པོ་སི་བྱེད་དགོས་རེད་བ། That's not nice. འདི་འགན་ངེད་ཀྱི་འཁྱེར་གི་མ་རེད་བ། གཅིག་བྱས་ན་ཁོ་རང་ཚོ་གི་ཨ་མ་ཆོས་སྐྱིད་ཁྱེད་རང་བདེན་པ་དེ་རེད། ཁྱོད་རང་གི་ལབ་རྒྱུ་དེ་བདེན་པ་རེད། དེ་ཡིན་ན་ཡང་ང་ཚོ་དུས་ངན་འགྲོ་གི་མི་འདུག་སྐུ་མཁྱེན་ངའི་མིང་མ་འབོད་ད་ལབ་ནས་ལབ་ན་ང་དེ་ལ་གུས་ཞབས་བྱེད་དགོས་ཀྱི་རེད་བ། ངས་ག་བ་ཁོང་ཚོ་གང་ག་དྲུད་འཐེན་གི་རེད། གཅིག་པ་གཅིག་རྐྱང་ཁྱོད་རང་ཚོ་གིས་ང་ལ་གལ་སྲིད་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་རེད། མེད་པ་ཡིན་ན་རེད། ང་ནི་གད་མོ་ཤོར་གི་འདུག་འདི་སྐད་ཆ་འདི་ལ་ར། ཁྱོད་རང་ཚོ་གིས་ང་ལ་རྒྱབ་སྐྱོར་བྱེད་ནས་ང་ག་བ་དམག་རྒྱག་ག་འགྲོ་གི་རེད། སུ་ལ་དམག་རྒྱག་ག་འགྲོ་གི་རེད། ངས་དམག་རྒྱག་གི་ཡོད་མ་རེད་ད། ངས་ཉི་མ་དང་པོ་ནས་ལབ་ཡིན། ང་སྙིང་རྗེ་སྐྱེ་གི་འདུག་སྙིང་རྗེ་གི་འདུག་ང་བྱམས་པ་ཐོག་ནས་ལས་ཀ་བྱེད་ཀྱི་ཡོད་མ་གཏོགས་ངས་དམག་རྒྱག་གི་ཡོད་མ་རེད། ངས་ཁྱོད་རང་ཚོ་ལ་ཨེ་ཝེར་ནེས་ངོས་ནས་སྐད་ཆ་གང་ཟག་མི་གི་གོ་བརྡ་འཕྲོད་ནས་དེ་ཡག་ག་དང་སྡུག་ག་རེད་མ་རེད་ལབ་ནས་བཤད་ན་ལབ་འོར། དཔེར་ན་ཆ་བཞག་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་དང་དྲང་པོ་བཤད་འོ་ར། ཁོ་ལ་བཙོན་ཁང་ལ་བླུག་གི་རེད་ལབ་ནས་ངས་བླུག་ཐུབ་ཀྱི་རེད་པས། བླུག་ཐུབ་ཀྱི་མ་རེད། ཁྲིམས་ཁང་གིས་བླུག་ཐུབ་ཀྱི་རེད་པས། བླུག་ཐུབ་ཀྱི་མ་རེད། ག་རེ་བྱས་ནས། ཁོས་གི་སུ་སུ་ལ་ནག་ཉེས་བྱེད་རོགས་ཁོ་རང་ཚོ་སོ་སོ་མར་ཐོན་ཡོང་དགོས་ཀྱི་རེད། ཁོ་རང་ཚོ་ཐོན་གྱི་ཡོད་མ་རེད། ག་རེ་བྱས་ནས། སྤྱི་ཚོགས་ནང་ཐོན་དགོས་ཀྱི་འདུག་ངོ་ཚ་དགོས་ཀྱི་རེད། མིང་ཆད་འཁྱེར་དགོས་ཀྱི་རེད། ང་སྔོན་མ་ནས་ཊོ་མ་ལ་ལོ་དེ་འདྲའི་མང་པོ་བསྡད་ཚར་ཡིན། ང་ད་དུང་འདི་རང་འཇགས་མི་དགོས་ལབ་མཁན་རྐྱང་རྐྱང་རེད། ཧ་གོ་སོང་བ། དེ་ཡིན་དུས་སྒང་ལ་ང་ཚོ་གི་བྱམས་པ་དང་སྙིང་རྗེ་སྒང་ནས་ལས་ཀ་བྱེད་དགོས་རེད། ཨེ་འདྲ་མེད་པ་མ་རེད་ད། ཨེ་འདྲ་ཡོད་རེད་ད། མ་འོངས་པ་ལ་ཡོང་སྲིད་པ་རེད་ད། དེ་ལ་ང་ཚོ་གདོང་ལེན་བྱེད་ཡ་ལ་ང་ཚོ་ད་ལྟ་ནས་མིའི་ཚོ་ལ་ཨམ་ཅོག་ནང་ལ་གསེར་བླུགས་ནས་ཨ་ནི་སྐད་ཆ་དེ་གོ་བརྡ་འཕྲོད་ཐུབ་ན་མ་འོངས་པ་ལ་ང་རང་ཚོ་གི་སྤུ་གུ་སྙིང་རྗེ་ཆུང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 ་དེ་ཚོ་ལ་ང་ཚོ་གི་སྐྱོབ་ཐུབ་ས་རེད། མ་འོངས་པ་གི་མ་འོངས་པ་ལ་དེ་སྤུ་གུ་དེ་ཚོ་གི་སེམས་ཁམས་འཕྲོད་བསྟེན་དེ་ཡག་པོ་བཞག་ཐུབ་ས་རེད། དེའི་ཕྱིར་ནི་ང་ཚོ་ཤེས་དགོས་རེད་མ་གཏོགས། སུས་དོན་ངན་མི་འདུག་ཨ། ཡ་བུ་མོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་བུ་མོ་མང་པོ་ཅིག་ལ་གནོད་པ་བྱས་ཡོད་རེད། གནོད་པ་བྱས་ཡིན་ནའི་ཁོ་རང་ཚོ་ཐོན་ཐུབ་ཀྱི་འདུག་པས་ལབ་ན་ཐོན་ཐུབ་ཀྱི་ཡོད་མ་རེད། ག་ཅི་ཡོད་ད། ང་ལས། ད་ཤི། ཕ་དེ་ཨ་ང་ལས། ཕ་དེ་ད་ང་ལས། དེ་བྱས་ནས་རེད་བ། ངས་ག་བ་ལས་སྐད་ཆ་དེ། ད་བུ་མོ་དེ་ཚོ་ཡིན་ནའི་ཁོ་རང་ཚོ་ཐོན་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བོད་པ་བུ་མོ་ནག་པོ་མ་བྱེད་མཁན་ཡོད་ག་ཚོད་མང་པོ་ཡོད་རེད། ཐོན་གྱི་མི་འདུག་བ། ག་རེ་བྱས་ནས་ཐོན་དགོས་རེད། ངས་ལབ་ཀྱི་འདུག་བ། ག་རེ་བྱས་ནས་ཐོན་དགོས་རེད། མིང་ཆད་འཁྱེར་ཡག་ཐོན་དགོས་རེད། ཁྱེད་རང་ཚོ་གིས་ང་ལ་ནག་པོ་སྐམ་ཐིག་བྱས་ཡོད་རེད། ཁོང་ཚོ་གིས་ཁྱེད་རང་ཚོ་གིས་ང་ལ་ནག་པོ་བྱེད་སྟངས་མཐོང་ནས་རང་ཁོང་ཚོ་ཐོན་ཕོད་ཀྱི་ཡོད་མ་རེད། གལ་སྲིད་ཁྱོད་རང་ཚོ་གིས་བློ་ཁོག་བྱས་ནས་ཨ་ཙི་དེ་འདྲས་ཡོང་སྲིད་པ་རེད་འདུག་ད་སོང་། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་གས་དེ་འདྲས་སྐད་ཆ་ཚིག་གཅིག་ཀྱང་ལབ་གི་མི་འདུག་དེ་འདྲས་དཔེ་མ་སྲིད་དཔེ་སྡུག་ཅག་རེད། སྙིང་རྗེ་བུ་མོ་མང་པོ་ཅིག་ལ་ཨེ་འདྲས་བྱས་ཡོད་ས་རེད་ད། གཅིག་བྱས་ན་ག་རེ་ཨ་ཁུ་ངའི་ནང་ནང་ལ་ངའི་བུ་མོ་ལ་བྱས་མེད་ན། དེ་འདྲས་བྱེད་ཡ་དེ་ཡག་པོ་མ་རེད་ལབ་ནས་ལབ་པ་ཡིན་ན། ཡིན་གཅིག་མིན་གཅིག་ཨ་ཅཱརྱ་དང་ཨ་ཅཱརྱ་འདྲ་པོ་འགའ་ཤས་ཅིག་ལ་གཅིག་པོ་ཉེས་པ་དང་ཆད་པ་སྤྲད་ནས་འགྲིག་གི་ཡོད་མ་རེད་ད། དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཚང་མ་ལོགས་ལ་གོ་བརྡ་སྤེལ་ནས་གཙང་མ་ཆགས་དགོས་ཀྱི་ཡོད་རེད། ཨ་འདི་འདྲ་པོ་བྱུང་བ་ཡིན་ན་ང་ཚོ་མི་མང་སྤྱི་ཚོགས་ནང་ལོགས་ལ་མི་མང་དེ་ཚོ་གུ་ཡངས་པོ་ཡོད་ན་ཨ་ནི་བུ་མོ་དེ་ཚོ་མར་ཐོན་ནས་ཨོ་ང་ཡིན་ད། ང་ལ་ཏ་རིག་འདིའི་ཉིན་མོ་འདི་ལོ་དེ་འདྲས་ཅིག་ལ་ལྡི་ལི་ལ་རྡ་རམ་ས་ལ་ལ་ཨ་འདྲས་བྱས་སོང་ལབ་ནས་ལབ་ཀྱི་རེད་བ། པུ་ནེ་ལ་ལབ་ཀྱི་རེད་བ། ཨ་ཇི་མེར་ལ་ལབ་ནས་ལབ་ཀྱི་རེད་བ། གཞན་མ་གཏོགས། ག་རེ་བྱས་ནས་ཐོན་དགོས་རེད། དེའི་ཕྱིར་ནི་ཁྱོད་རང་ཚོ་བསམ་བློ་བཏང་། དེའི་ཕྱིར་ནི་ཁྱོད་རང་ཚོ་འདི་འདྲས་མ་ལབ། ཁྱོད་རང་ཚོ་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ནས་བྱབ་ཆུང་སྐད་ཆ་རེད་དེ། སྐད་དེ་ངས་རྒྱབ་པ་རེད་མ་གཏོགས་ཁྱོད་རང་ཚོ་གིས་ཁྱོད་རང་ཚོ་སོ་སོ་གི་མ་འོངས་པ་དང་སྤུ་གུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་མ་གཏོགས་ང་ལ་བྱེད་ཀྱི་ཡོད་མ་རེད་ད། ང་ད་སིརཕ་ཨེ་ཝེར་ནེས་བཤད་ཀྱི་ཡོད་རེད། གཅིག་རེད་བ། གཉིས་པ་དེ་ནི་ཁ་སང་ང་མི་གི་སྐད་རྒྱག་དུས་སྒང་ལ་ང་ལ་དངོས་གནས་སྐྱེ་དམན་བུ་མོ་གཅིག་གིས་སྐད་རྒྱག་གི་འདུག་ཨ་བསམ་ནས་བོད་པ་བུ་མོ་ལོ་ཆུང་ཆུང་འགའ་ཤས་ཅིག་སླེབས་སོང་། ཕོ་གསར་འགའ་ཤས་ཅིག་སླེབས་སོང་། དེ་མཉམ་དུ་མི་འགའ་ཤས་ཅིག་སླེབས་སོང་། དེ་ཚོ་ཚང་མ་ལ་ང་ཐུགས་རྗེ་ཆེ་ཡོད། ག་རེ་ལབ་ན་དེ་ཚོ་གི་འགོ་བཙུགས་པ་རེད་བ། རོགས་པ་བྱས་ཅིག་ དེ་ངའི་གི་རྒྱབ་ལོགས་ལངས་ཡ་ཅིག་དེ་ཚོ་ལ་ང་དངོས་གནས་ཐུགས་རྗེ་ཆེ་ཡོད། དེ་ཚོ་ལ་ང་དངོས་གནས་ས་ལུཊ་ཡོད། ག་ལབ་ན་མི་དེ་འདྲའི་འདྲ་བོ་རེད། འགའ་ཤས་ཅིག་གི་བྲན་ཁ་མཛུ་གུ་ལ་བྲན་ཁ་ཐེབས་རྒྱུ་མི་དེ་འདྲའི་འདྲ་བོ་ཅིག་གི་ཡར་ལངས་ཡོང་དུས་སྒང་ལ་ཨ་ནི་འཛམ་བུ་གླིང་གི་ཕ་གི་ག་རེ་ཟ་ལྷག་བསམ་གྱི་བི་ཌི་ཡོ་རི་ཀོཌ་བྱེད་དུས་སྒང་ལ་བི་ཌི་ཡོ་ནང་ལོགས་ལ་འཛམ་བུ་གླིང་གི་ལྟ་སོང་ཨ། གལ་སྲིད་ང་གི་རྒྱབ་ལོགས་ལ་འདི་མེད། ལྷག་བསམ་གྱིས་ང་ལ་བི་ཌི་ཡོ་འདི་རྒྱག་ག་མ་ཡོང་བྱས་པ་ཡིན་ན། ད་རིང་འཛམ་བུ་གླིང་ལ་གནས་ཚུལ་འདི་སུ་སྐད་ཆ་བཞག་གི་མ་རེད་བ། དེ་བཞིན་ང་ཁོང་ཚོ་ལ་ང་དངོས་གནས་ས་ལུཊ་ཡོད་ལབ་ཀྱི་ཡོད། ག་ལབ་ན། སྐད་ཆ་ག་རེ་ཡིན་པ་ཡིན་ནའི་དང་པོ་འགོ་བཙུགས་མཁན་ཅིག་དགོས་ཀྱི་ཡོད་རེད། འགོ་མ་བཙུགས་དེ་བར་དུ་དེ་སྐད་ཆ་དེ་སྤྱི་ཚོགས་ནང་ལ་སླེབས་ཀྱི་ཁོ་རང་ཡོད་མ་རེད། འགོ་བཙུགས་མཁན་ཅིག་དགོས་རེད། བཙུགས་མཁན་དེ་ལ་རྒྱབ་སྐྱོར་ཅིག་དགོས་ཀྱི་ཡོད་རེད། དེ་བཙུགས་མཁན་དེ་དང་རྒྱབ་སྐྱོར་དེ་གལ་ཆེན་པོ་རེད། འོ་དེ་རེད། ཁྱེད་རང་ཚོ་100ལབ་ན་ལབ། 1000ལབ་ན་ལབ། ཁྱེད་རང་ཚོ་ང་ལ་མ་ཏ་ལ་བི་སུའར་ཐི་སེལ་ཕིཤ་ག་རེ་མཐོང་ན་མཐོང་། ངས་སྙིང་དང་ག་ལ་བར་ད་ཚང་མ་མར་བཏོན་ནས་ཀླད་པ་དང་གང་ག་མར་བཏོན་ནས་ངས་བཤད་ཡིན། ཁྱེད་རང་ཚོ་ད་འདོད་གོ་གི་མི་འདུག་ན་ཁྱེད་རང་ཚོ་རེད། ང་ལ་ལྷ་མེད། དེ་འདྲའི་རེད་སྐད་ཆ། དེ་བྱས་ནས་ག་དུས་ཡིན་ན་ཡང་། ག་རེ་ཟ། ངས་ང་ཚོས་ཁྱེད་རང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ད་འོ་ངས་ལབ་ཀྱི་རེད། ཁོ་རང་ཚོས་ང་ལ་རྒྱབ་སྐྱོར་བྱས་པ་རེད། དེ་ཉིན་མོ་དེ་རྒྱབ་སྐྱོར་བྱས་པ་ནང་བཞིན་ང་དངོས་གནས་བཀའ་དྲིན་ཆེན་པོ་ཡིན་དེ་ཚོ་ལ། སུ་དང་སུ་བུ་དང་བུ་མོ་ཆུང་ཆུང་བུ་མོ་ལོ་ཆུང་ཆུང་དེ་འདྲ་འདུག་ཨ་ཙི་ང་སྙིང་རྗེ་ལ། དེ་ཚོ་ཡན་ཆད་ལ་ང་ཐུགས་རྗེ་ཆེ་ཡིན། ང་མི་ཚེ་འདི་མ་ཤི་བར་དུ་དེ་ཚོ་ང་ངོ་ཤེས་ཀྱི་མེད་དེ། ངའི་སེམས་ནང་ལ་ཡོད་དེ་ཚོ་ལ་ཐུགས་རྗེ་ཆེ་ལབ་ནས། ཁྱོད་རང་དང་ཁྱོད་རང་ཚོ་འདྲ་བོ་གི་ལོ་ཆུང་ཆུང་དེ་ཚོ་བློ་ཁོག་དང་ཨ་ནི། དྲང་བདེན་སྒང་ལ་ལངས་ཡག་གི་བློ་ཁོག་འདྲ་བོ་དེ་ཚོ་ལ་མཐོང་ནས། ང་འདྲ་བོ་ཅིག་ད། རྒན་གོག་ཆགས་ཡོད་ར། ད་ང་ཚོ་ཡར་རྒས་ཡོང་གི་ཡོད་ར། ང་ཚོ་འདྲ་བོ་ཅིག་ནས་བློ་ཁོག་སྐྱེས་ནས་མར་ཐོན་ནས་ལབ་ཐུབ་ཀྱི་འདུག་ལབ་ཐུབ་པ་མ་ཟད་ད་ལྟ་བར་དུ་མུ་མཐུད་ནས་བསྡད་ཡོད། ས་ཁ་སང་ཕྱི་ཟླ་10པ་གི་སྐད་ཆ་རེད། ལོ་སྔོན་མ་གི་ཕྱི་ཟླ་10པ་གི་སྐད་ཆ་རེད། ད་ལྟ་བར་དུ་ང་བསྡད་ཐུབ་ཡོད། ག་རེ་བྱས་ནས་ལབ་ན་ངའི་རྒྱབ་ལོགས་ལ་བོད་པ་བུ་མོ་ལོ་ཆུང་ཆུང་ཅིག་གིས་ང་རྒྱབ་སྐྱོར་བྱས་ནས་སླེབས་སོང་ཨ་ཙི། དེ་བུ་མོ་དེ་ལ་ཁྱོད་རང་ཚོ་ཁ་ཤས་ཅིག་གིས་དར་ནག་ལབ་ནས་མིང་སྤྲད་སོང་། དེ་འདྲ་མ་རེད། དེ་སྐྱེ་དམན་བུ་མོ་གཅིག་གི་སྒང་ལ་རྒྱབ་རྩ་ལངས་ནས་སླེབས་ཀྱོག་གི་བུ་མོ་ལོ་ཆུང་ཆུང་ཅིག་རེད་བསམ་ནས། ང་གི་ད་རིང་གལ་སྲིད་ཁྱོད་ཚོ་ཁ་ཤས་ཅིག་གིས་ལབ་ཀྱི་འདུག་ད་ལྟ་འདྲ་མ་འདྲ་མ་བྱེད་མ་གཏོགས་ཡང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་མིང་ཆད་ཡོང་གི་རེད་ད་ལབ་ནས། ང་ཞེ་དྲག་ཞེ་དྲག་མ་རེད། བུ་མོ་ལོ་ཆུང་ཆུང་ང་ལ་རྒྱབ་སྐྱོར་ལ་ལངས་མཁན་གཅིག་གིས། དེ་འདྲའི་སྒང་ལ་བསམ་བློ་བཏང་ནས་རང་ངེད་ཀྱི་རོ་ཨ། ཁྱེད་རང་གི་སྣ་ཁུག་དེ་ངས་ས་ལ་གཏུག་ཡག་དང་། ཁ་ལག་ལ་ཨེ་འདྲས་བྱེད་ཡག་གི་ལས་ཀ་དེ་ངས་ལས་གི་མ་རེད། དེ་གོས་ཀྱི་ཁྱེད་རང་ཚོ་ང་ལ་ཡིད་ཆེས་བྱེད་ད། ང་ལ་ར་མི་འགའ་ཤས་ཅིག་གིས་བསྟོད་ར་བཏང་ནས་ཁྱོད་རང་དཔེ་ཡག་པོ་ལབ་གི་འདུག་ཁྱོད་རང་དཔེ་ཡག་པོ་བྱེད་ཀྱི་འདུག་ཁྱོད་རང་ཏག་ཏག་རའིཊ་ཝེ་ལ་འགྲོ་གི་འདུག་ལབ་ནས་ཁ་ཤས་ཀྱིས་ཀོ་མེན་བྲིས། ཁ་ཤས་ཀྱིས་ང་ལ་ཕོན་བཏང་ནས་ལབ། ཁ་ཤས་ཀྱིས་ང་ལ་མེ་སེན་ཇར་ནང་ལ་མེ་སེ་ཇི་བཏང་། དེ་བྱས་ནས་ང་སྤོབས་པ་སྐྱེ་གི་རེད་ལབ་ན། ནོ། ང་སྒམ་པོ་རྒྱབ། ང་སྒམ་པོ་ཕུག་ནས་སྒམ་པོ་ཤོར་ཆོག་ཆོག་ཡོད་མ་རེད། ང་རང་ཉམས་མྱོང་དང་དཔག་ཚོད་ལ་ང་དེ་སླེབས་ཡིན། ང་དེ་དཀའ་ངལ་མང་པོ་ཅིག་སྤྱི་ཚོགས་ཀྱི་དཀའ་ངལ་རྙོག་པ་མང་པོ་ཅིག་སོ་སོ་གི་ཀླད་པ་ནང་ལ་འཛུལ་ནས་ད་ལྟ་བར་དུ་ཨ་འདྲས་བྱས་ནས་བསྡད་ཐུབ་ས་ལ། ང་ད་རིང་མི་གཅིག་གཉིས་ཀྱིས་ང་ལ་འདི་འདྲས་ལབ་ནས་ཁབ་བཙུགས་བཙུགས་བཙུགས་ལ་བཙུགས་ནས་ང་ཁབ་བུ་ཆོག་ཆོག་སྒམ་པོ་ཕུག་ལ་འཐོར་ཆོག་ཆོག་དེ་འདྲས་ཡོད་རེད་པས། ནོ། ནོ། དེ་བྱས་ནས་སྐུ་མཁྱེན་ཁྱེད་རང་ཚོ། དེ་འདྲས་ག་ལ་འོ་རེད། ལམ་སང་ལམ་སང་མི་ལ་ཇཇ་མ་བྱེད་རོགས་གྱིས། ཁ་སང་རྒྱལ་བ་རིན་པོ་ཆེ་ལ་མི་ཌི་ཡ་གིས་ཇཇ་བྱས་སོང་ལབ་ནས་ཁྱེད་ཚོ་སྐད་རྩ་དེ་འདྲས་ཤོར་སོང་ར། What are you guys doing to me? You're judging. You're judging. You're definitely judging. So don't judge me. ཧ་ད་ང་ཤི་མི་འདུག་བ། Did I ever say I give up? ངས་ཀྱི་I give up མ་ལབ་བར་དུ་འདི། It's continue. It's just that ཁྱེད་རང་དང་ང་ཚོ་གཉིས་ཀ་ཨ་འདྲས་ག་རེ་ཟ་ཀེ་མ་ར་གི་མདུན་ལ་བསྡད་ནས་པ་ཏྲ་ཏྲ་ལབ་ནས་ལབ་ཐུབ་ཀྱི་ཡོད་མ་རེད། ག་ལབ་ན་ང་རང་ཚོ། There are so many things to catch up. མི་འདས། འདི་ཡིན་ཙང་ང་ཚོ་དུས་དང་བསྐལ་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། གཞན་གལ་སྲིད་ཨེ་འདྲས་རང་བསྡད་ནས་ལབ་ཡ་ཡིན་ན་ད་ངས་ལབ་ས་རེད་ངས། Until ག་ལབ་དགོས་རེད། ད་ངེད་ཀྱི་གཟུགས་པོ་གི་ཁྲག་གི་last drop དེ་drop མ་བྱེད་བར་དུ་དེ་ངས་ལབ་ས་རེད། མ་རྫོགས་བར་དུ་དེ་ངས་ལབ་ས་རེད། You know? Until I don't say I give up ལབ་ཡ་དང་། ད་ང་སང་ཉིན་ནས་སྤྱི་ཚོགས་ཐོན་གྱི་མེད་མ་ལབ་བར་དུ་དེ། Please don't conclude according to your thinking. ཁྱོད་རང་སོ་སོ་གི་བསམ་བློ་ལ་ བཞག་ནས་མི་འདས། ད་མོ་རྫོགས་ཚར་ཤག་ད་མོ་སྨྱོས་ཚར་ཤག་མོ་གི་ལག་ཁྱེར་དེ་ད་ག་སེ་རེད་ཤག་མ་ལབ། Because I have not given up yet. I told you, I am in for good ལབ་ནི། ངས་ཁ་སང་སྔོན་མ་ནས་ལབ་ཡིན། I'm in for good ལབ་ནི། ད་ལྟ་ཁྱེད་རང་ཚོ་ལྟ་གི་བྱེད་ཨ། ངས་གི་འདི་ཡང་སྤྱི་ཚོགས་ལ་ངས་brainwash བྱེད་ཀྱི་ཡོད་ལབ་གོ་མ་རེད། You don't have to get brainwashed, please. You know, your brain is important for you, not for me. ཁྱོད་རང་གི་ brainwash བྱེད་ནི་ང་ལ་ག་ཀུ་ཅི་རག་གི་མ་རེད་ཚེ་རེད། Your brain is important for you. ཁྱེད་རང་སོ་སོ་གི་པའི་जितना रगड़ेगा उतना चमकेगा བྱེད་ན་དེ་ག་ཁྱེད་རང་རང་ཕན་གི་རེད་མ་གཏོགས་ང་ལ་ཕན་གི་མ་རེད། ཁྱེད་རང་གི་མ་འོངས་པ་གི་སྤུ་གུ་དེ་ཚོ་ལ་ཕན་གི་རེད་མ་གཏོགས་ང་ལ་ཕན་གི་མ་རེད། ཡིན་ནའི་ what I'm trying to do is I'm trying to connect all of us in the same page. See? ང་ཚོ་གང་ག་བུད་མེད་རེད་བ། ང་ཚོ་གང་ག་མི་རེད་བ། ང་ཚོ་གང་ག་བོད་པ་རེད་བ། འདི་གཅིག་པོ་མ་རེད། ང་ཚོ་གང་ག་ཁ་ལག་ཟ་གི་འདུག་བ། ང་ཚོ་གང་ག་བཙོག་པ་བཏང་གི་འདུག་བ། ང་ཚོ་གང་ག་མི་དེ་མི་རིགས་རེད་འདུག་བ། དེ་ཁོ་ལ་བྱུང་ཚར་བ་རྗེས་ལ་ཁྱོད་དང་ང་ལ་མ་བྱུང་ཡ་ག་འདྲས་རེད། You know? ཁ་ཤས་ཀྱིས་ལབ་ཀྱི་འདུག་ཁྱོད་རང་ཆོས་བསླབ་དགོས་མ་རེད་ལབ་ཀྱི་འདུག་ངས་ཆོས་བསླབ་ཀྱི་མེད། ངས་འདི་ལབ་ཡིན་པ། ང་ཆོས་ཤེས་ཀྱི་ཁོ་རང་མེད་ལབ་ནི། ང་ཆོས་ཤེས་ཀྱི་མེད་ཙང་ང་ད་ལྟ་ག་ལབ་དགོས་རེད། ལྷ་འདི་ལ་ག་རེ་ལབ་ཀྱི་རེད་ལབ་ནི་འདི་ང་རྗེས་རྗེས་ལ་ཧ་གོ། རེད་བ། ལྷ་འདི་ལབ་ན་ག་རེ་ལབ་དགོས་རེད་ལབ་ཡ་དེ་ང་རྗེས་རྗེས་ལ་ཧ་གོ། ཤེས་ཀྱི་མེད་ང་། ཧན་ཏེ་ང་སྦྱང་གི་ཡོད། ཨ་ནི་ང་ངོ་ཚ་གི་མི་འདུག་སྦྱང་ཡ་ལ། རེད་བ། དེ་བྱས་ནས་ལབ་ཀྱི་ཡོད། ང་ཆོས་ཤེས་ཀྱི་ངས་ཀྱི་ཆོས་ལབ་ཀྱི་ཡོད་མ་རེད་ད། I'm just telling you the reality, the truth. ཁྱེད་རང་ཚོར་དགོས་ཀྱི་འདུག་བ། Some of you says proof ཁྱེར་ཤོག་ལབ་ཀྱི་འདུག་བ། ངས་ proof སྤྲད་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་ proof འདི་འདྲ་མ་རེད་ད། ཨ་ཅག་རེ་གི་ཡ་ང་ལ་འདི་འདྲ་བྱེད་བསྡད་ཀྱི་ར། ཨ་ཅག་རེ་གི་བུ་མོ་གཞན་པ་ལ་འདི་འདྲ་བྱེད་བསྡད་ཀྱི་གི་ proof ང་ video ལ་ནི་ཁྱོང་གི་འདི་འདྲ་མ་རེད་ད། ངས་ཀྱི་ proof འདི་ different way, different way ནི་ངས་ཁྱེད་རང་ཚོར་ proof བྱེད་ཀྱི་ཡོད་རེད། གོ་མ་གོ་ཁྱོད་ཨམ་ཅོག་རེད། མཐོང་མ་མཐོང་ཁྱོད་ཀྱི་མིག་རེད། ངས་ཀྱི་དེ་ས་ཁ་ཚ་སྔོན་མ་ནས་འགོ་བཙུགས་ནས་གསུངས་པ་ད་ལྟ་བར་དུ་ངས་ཀྱི་ proof བརྒྱ་བཏོན་ཚར་ཡིན་ཁྱེད་རང་ཚོ་ལ། ར་ཁྱེད་རང་ཚོ་གོ་བརྡ་མ་འཕྲོད་ན་འདི་ཁྱེད་རང་ཚོ་གི་ problem རེད། ར། དེ་བྱས་ནས་ལབ་ཀྱི་ཡོད། We are connecting, we are connected. ར། ཧན་དུ་ཡིན་ནའི་ connected རེད་དེ་ཡིན་ནའི་ཡང་ཚང་མ་ loose end ལ་འདུག་ཨ། ཡོད་ལ་མེད་ལ་འགྲོ་ལ་བསྡད་བསྡད་འདུག་ཨ། ཡིན་མདོག་མདོག་མེད་མདོག་མདོག་རྐྱང་རྐྱང་རེད་འདུག་ཨ་ཚང་མ། བསམ་བློ་སོ་སོ་དང་ག་ཅིག་ལབ་ན། At the end, it's not about running fast. It's about just take time, relax and think about, you know. ངེད་ཀྱི་ལབ་རྒྱུ་གཅིག་པོ་མ་རེད། ཁྱེད་རང་སོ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 ་ལ་ question བྱེད། Where am I going? What did I do? Did I do right? ཁྱེད་རང་སོ་སོ་ལ་སྐད་ཆ་དྲིས་དང་། I judge that thing. Did I do right? How did I do right? How did I do wrong? སྐད་ཆ་དྲིས་དང་། ཕར་ཕྱོགས་བུ་མོ་དེ་གི་ས་ཆ་ལ་ཁྱེད་རང་བསྡད་ནས་ལྟ་དང་། And it's not about བུ་མོ་གི་བཙན་གཡེམ་ཆགས་རྒྱུ་གཅིག་པོ་མ་རེད་ད། Be it mother nature, be it political issues མི་འདས། Be it anything. ད་ཅི་ངས་དེ་ལ་ཅོ་ཚེ་རིང་རྡོ་རྗེ་ལ་ངས་ལབ་ཡིན། ཡིན་གཅིག་མིན་གཅིག་འོ་དེ་བི་ཌི་ཡོ་དེ་ཆ་ཚང་ལྟ་ཅོ་ཚེ་རྡོ་རྗེ། ཨ་ནི་མཉམ་དུ་མི་གའི་འོག་ལ་ངས་ཀོ་མེན་ཊི་སྤྲད་ཡོད། ཧྥི་རི་ཀུན་སི་དེ་བཞག་ནི་དེ་ཚོ་ཡང་ལྟ། ཁ་ཅིག་ལབ་ན་ it is important. གང་ལ་གང་ལ་པ་བི་ཌི་ཡོ་ལ་པ་བའི་གི་ངས་གི་རི་ལེ་ཊི་བྱས་ནི་ཕ་གི་ལ་ངས་ཊའིཔ་རྒྱག་ཡོད། So that you guys can see. མི་7000དང་ག་ཚོད་ནས་ཅིག་གི་ལྟ་ཤག་ར། None of any མི་སུ་གས་ཀོ་མེན་ཊི་གཅིག་གས་བཞག་མི་འདུག Good, bad, how do you think? Do you relate? No. ཁ་ཀུ་ཅིག་མི་འདུག་སྲིད་སྐྱོང་གི་དེ་ལ། ཝེསི་མིན་སི་ཊར་ལ་སྐད་ཆ་བཤད་རྒྱུ་དེ། University of Westminster ལ་དེ་ལ་སྐད་ཆ་བཤད་རྒྱུ་དེ་བ་ལ་སུ་གི་ཀོ་མེན་ཊི་གོ་ར་མི་འདུག་ངས་གི་ལྟ་ཡ་ངས་ལ་མི་7000ག་ཚོད་ནས་ཅིག་གི་ལྟ་ཚར་ཤག At least relate བྱེད་ཀྱི་འདུག་ན་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ན་བྱེད་ཀྱི་མི་འདུག་སྐད་ཆ་བཤད་མི་འདུག་ན་འདི་འདི་སྐད་ཆ་དེ་བཤད་མི་འདུག་ཨ་ནི་འདི་འདི་གོ་བརྡ་འཕྲོད་སོང་དེ་ཡང་འདི་འདི་ག་བ་ཕྱིན་པ་རེད་ལས་འགྲོ་བོ་འདི་འདྲའི་མི་འདུག་ཡིན་ནའི་སར་ཀུ་ལེ་ཊི་ག་རེ་ཆགས་བསྡད་ཤག་ང་ལ་ཨིན་བོགས་ལ་འདི་གཉིས་གསུམ་སླེབས་ས། སྤེན་པ་ཚེ་རིང་གི་ལ་གི་འགྲོ་བོ་འདི་འདྲ་བས། འདི་ལ་ག་རེ་ཅི་བཤད་ཡ་ཡོད་ལ་ནི་ང་ལ་བི་ཌི་ཡོ་འདི་འདྲ་བཏང་པོ་སི་ཊི་བྱེད་ཡོང་གི་འདུག་ང་ནི་མེད་ག་རེ་ཅིག་ན་བསམ་སོང་། ཤུ་ཤུ་ལ་ག་བ་ག་ས་ནས་ངེད་ཀྱི་དེ་བི་ཌི་ཡོ་དེ་ཕུལ་ཅིག་མཐོང་སོང་། Ah shit, that guy was talking about this. སྙིང་རྗེ། ཁོ་གི་མཐོང་ཡ་དེ་ཆུ་ཚོད་1་དང་ག་ཚོད་ནས་ཅིག་གི་སྦུག་ལ་ཁོ་གི་ཀི་ལིབ་ཆུང་ཆུང་ཅིག་སི་པི་ལིཊ་ཨེན་སི་པི་ལིཊ་ཁ་ཤས་ཅིག་བྱམས་བརྩེ་རྒྱག་ནས་ཨ་ནི་བླུགས་བཞག་རྒྱུ་གི་དེ་སར་ཀུ་ལེཊ་བྱེད། ཨ་ནི་ཅི་བཤད་ཡ་ཡོད་ལབ་ཡ་ཅོ། That's very mean. ངས་ལབ་གི་འདུག་བ། ཁྱེད་རང་ཚོ་བུ་ལི་བྱེད་ཀྱི་འདུག་ཁ་ཤས་ཅིག་གིས་ལབ་ནི། ང་རྒྱབ་སྐྱོར་བྱེད་དགོས་ཡ་མེད། ང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དགོས་ཡ་མེད། ཁྱེད་རང་ཚོ་ཁ་ཤས་ཀྱིས་ཡང་མཐོང་གི་ཡོད་ས་རེད། མོ་ད་སྤེན་པ་ཚེ་རིང་ལ་ཞེ་པོ་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ནི། No. ངས་ལབ་གི་འདུག་ཨ། ངས་བོད་གཞུང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཡིན་ད་ཡིན། འགའ་ཤས་ག་རེ་ལབ་གི་འདུག་ལབ་ན། ཁོ་གིས་བཀའ་བློན་བླངས་ཐུབ་ཡོད་མ་རེད། ཁོ་གིས་བཀའ་བློན་བླངས་མ་ཐུབ་པ་མ་རེད་ད། ཕ་གི་གྲོས་ཚོགས་ནང་ལ་ཁྱོད་རང་ཚོ་གིས་གད་སྙིགས་བསགས་བཞག་འདུག་ཨ། དེ་གད་སྙིགས་དེ་ཚོ་ཁོ་གི་ལམ་ཁ་ལ་བསྡད་ཡོད་རེད། དེ་ཁོ་གིས་གཙང་མ་བཟོ་ཐུབ་ཀྱི་ཡོད་མ་རེད། ག་རེ་ལབ་ན་ཁོ་བཀའ་བློན་བླངས་ཡ་ལ་ཕ་གི་གད་སྙིགས་དེ་ཚོ་གཙང་མ་བཟོ་དགོས་ཀྱི་ཡོད་ར། གད་སྙིགས་དེ་ཚོ་གད་སྙིགས་བཙོག་དྲགས་ནས་ཨ། གཙང་མ་བཟོ་ཡ་དཀའ་ལས་ཁག་པོ་ཡོད་རེད། དེ་བྱས་ནས་གལ་སྲིད་ཁྱོད་རང་ཚོ་གི་གནོན་ཤུགས་ཏིས་སྤྲད་ནས་ཕ་གི་གད་སྙིགས་དེ་ཚོ་ལ་ཨམ་ཅོག་ནང་བླུགས་པ་ཡིན་ན། དེ་གད་སྙིགས་དེ་ཚོ་ཏིས་གཙང་མ་ཆགས་ནས་ཡར་རྒྱས་ཆགས་ནས་ཨ་ནི་བཀའ་བློན་བླངས་ཐུབ་ཡ་ཡོད་རེད། ཨ་ནི་ང་རང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ཡོད་རེད། ཡག་པོ་ཆགས་ཡ་ཡོད་རེད། ཨ་ནི་ཕན་ན་སུས་ཕན་གྱི་འདུག་ཁྱོད་རང་ང་ཚོ་ཚང་མ་ལ་ཕན་གྱི་རེད་མ་གཏོགས། སྤེན་པ་ཚེ་རིང་འདི་གང་ག་ཁྱེར་ནས་ག་པར་འགྲོ་དགོས་རེད། སྤེན་པ་ཚེ་རིང་འདི་གང་ག་ཁྱེར་ནས་ག་རེ་ག་རེ་རག་གི་རེད་ཁོ་ལ། ཁོ་ནང་ཁུལ་ལ་ཕན་ཐོགས་ཀྱི་རེད། དེ་བྱས་ནས་ངས་ལབ་ཀྱི་འདུག་བ། བསམ་བློ་རྒྱ་ཆེན་པོ་ནས་བཏང་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཁྱེད་རང་ཚོ་ཁ་ཤས་དཔེ་མ་ཏ་ལབ་འདུག་ཡ། ཁ་ཤས་ར་པོ་ལི་ཊིག་སི་གཅིག་པོ་ལྟ་གི་འདུག་ཁ་ཤས་ར་ལའིཀ་ཡུ་ནོ་ཁྱེད་རང་ཚོ་འགའ་ཤས་ཀྱིས་གཅིག་པོ་ལྟ་ག་རེ་ཟེར་སོ་སོ་ལ་ཕན་ཡ་དེ་ལ་གཅིག་པོ་རི་ཨེག་ཤན་སྤྲད་ཀྱི་འདུག Please. ངས་ད་ཅི་ལབ་སོང་བ། Everything is interrelated, interconnected ལབ་དུས་སྒང་ལ། པིན་ཏོག་སུ་ཊར་ལྷག་གི་འདུག་ཨ། སུ་ཊར་ལྷག་དུས་སྒང་ལ་པིན་ཏོག་འདུག་ཨ། པིན་ཏོག་གཅིག་བིས་ན་ར་བ་ཚང་མ་བིས་ཀྱི་རེད་ད། དེ་བྱས་ནས་ང་ཚོ་གཟབ་གཟབ་བྱས་ན་ར་བ་གཟབ་གཟབ་ཕྱོགས་གང་ས་ནས་བྱེད་དགོས་རེད་མ་གཏོགས། ང་ལ་འདི་ལ་མ་གཏོགས་འབྲེལ་བ་མེད་ལབ་ནས་འདི་གཅིག་པོ་ལ་བསྡད་པ་ཡིན་ན་འགྲིག་གི་མ་རེད། ང་ལ་བུ་ཡོད་བུ་མོ་མེད་ལབ་ན་ར་བ། འགྲིག་གི་ཡོད་མ་རེད། ང་ལ་བུ་མེད། ང་ལ་བུ་མོ་མེད། བུ་རྐྱང་རྐྱང་ཡོད། ང་ཚོ་ལ་ད་CM་ཆགས་ཀྱི་ཁོ་རང་མ་རེད་ལབ་ན་དེ་ཁྱེད་རང་ནའོ་རེད་ལབ། ག་ཅི་ལབ་ན་ཁྱེད་རང་བུ་མོ་ལ་ཉི་མ་གཅིག་སྐྱེ་དམན་མནའ་མ་ཁྲིད་ཡོང་དགོས་ཀྱི་རེད་བ། དེ་སྐྱེ་དམན་མནའ་མ་ཁྲིད་ཡོང་ས་དེ་བུ་མོ་དེ་གི་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་ན། ཁྱེད་རང་བུ་གི་བུ་ལ་བུ་གི་སྤུ་གུ་ལ་སེམས་ཁམས་འཕྲོད་བསྟེན་ལ་བདེ་པོ་ཡོད་མ་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་སྤྱི་ཚོགས་ད་ག་རང་ནང་ལ་བསྡད་དུས་སྒང་ལ་སྤྱི་ཚོགས་ནང་ལ་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་མཁན་ཁ་ཤས་ཅིག་ཡོད་པ་ཡིན་ན་དེ་གི་བརྒྱུད་ནས་སྤྱོད་པ་བྱེད་སྟངས་དང་ཡིན་ན་རེད། སོ་ཤ་ལའིཛ་བྱེད་དུས་སྒང་ལ་སོ་ཤ་ལའིཛ་ཡ་ཁྱེད་རང་ཚོ་འཛོམས་འཛོམས་ཤིག་ཤིག་མང་པོ་བྱེད་ཡ་འདུག་ཨ། དེ་འདྲའི་ནང་ལོགས་ལ་ཡ་ཁྱེད་རང་ཚོ་གི་སྤྱོད་པ་ཕར་ཚུར་ཨེག་ཤན་རི་ཨེག་ཤན་དེ་འདྲ་ཆགས་དུས་སྒང་ལ་དེ་ཚོ་གང་ག་ཕར་ཚུར་ཡ་འཇའ་ཡ་ཡོད་རེད། གོ་ཡ་ཡོད་རེད། དེ་འདྲའི་བྱེད་དུས་སྒང་ལ་ཁྱེད་རང་ཚོ་སྤྱི་ཚོགས་ད་ག་རང་ནང་ལ་བསྡད་ཀྱི་ཡོད་དུས་སྒང་ལ་དེའི་སེམས་ཁམས་འཕྲོད་བསྟེན་དེ་ཚང་མ་ལ་གལ་ཆེན་པོ་རེད་མ་གཏོགས་དེ་བུ་མོ་ང་ལ་བུ་མོ་མེད། ང་ཚོ་ལ་སེམས་ཁམས་འཕྲོད་བསྟེན་གྱི་པོ་རོབ་ལེམ་མེད་ལབ་དེ་འདྲ་ཡོད་མ་རེད་ཚེ་རེད། You understand? འགའ་ཤས་ཅིག་གིས་བསམ་གྱི་ཡོད་ས་རེད། ང་སྐྱིད་པོ་མི་འདུག་བསམ་གྱི་ཡོད་ས་རེད། ང་དཔེ་སྐྱིད་པོ་ཡོད། ང་དཔེ་སྐྱིད་པོ་ཡོད། ང་ད་ག་རེ་དགའ་གི་འདུག་ལབ་ན། Oh my God. ང་རང་སྐྱིད་པོ་ཡོད་མ་ཟད། I can still, like, you know, think bigger ལབ་ནས་ང་རང་དགའ་གི་འདུག་ཡིན་ནའི་སྤོབས་པ་བྱེད་ཀྱི་མེད། དྲང་པོ་བཤད་དགོས། I'm still very humble. ང་ཁྱོད་རང་ཚོ་ལ་དཔེ་དགའ་གི་ཡོད་རེད། འདི་བཞིན་ངས་ཁྱོད་རང་ཚོ་གི་ཆེད་དུ་ལབ་གི་ཡོད་རེད། ཁ་ཤས་ཀྱིས་ང་ལ་ཚུར་ལབ་གི་འདུག་ཨ། ཆུ་གི་ཡང་ནས་ཁྱོད་རང་དེ་ལས་ཁྱོད་རང་སོ་སོ་དྲར་བཏང་ན་ལབ་ཀྱི་འདུག་གཅིག་བྱས་ན་ལབ་ཀྱི་འདུག་ཁྱོད་རང་ཁ་ཤས་ཅིག་གིས་གཅིག་པོ་མ་རེད། ངའི་ཧས་བྷེན་གྱིས་ལབ་ཀྱི་འདུག་བེ་བི་ཁྱོད་རང་དེ་འདྲའི་ཀླད་པ་ཤརཔ་འདུག་རོ། ཁྱོད་རང་གཅིག་སྦྱང་ན་ལབ་ཀྱི་འདུག་གཅིག་གཉིས་བྱས་ན་གསུམ་བྱས་ན་ཁྱོད་རང་བྱེད་ཐུབ་ཀྱི་རེད་ལབ་ཀྱི་འདུག་ང་བྱེད་ཀྱི་ཡོད་ཨ། ངས་བྱེད་བསྡད་འདུག་བ་ད་ལྟ། དེ་ལ་དེ་ག་ལ་ཡང་ཁོ་གད་མོ་ཤོར་གི་རེད། ག་འདྲ་འདྲ་བོ་རེད་བྱེད་སྟངས། It's just going to 9 to 5 and then make some money, or you do overtime and make some money. But at the end ག་རེ། When we die, ང་ཚོ་གི་གཟུགས་པོ་ཡང་ཅིག་མར་བཞག་ནས་འགྲོ་དགོས་ཀྱི་ཡོད་རེད། ད་པེ་ཤ་དེ་ཁྱེར་ནས་ག་པར་འགྲོ་ག་ཨ། ཁང་པ་ཆེན་པོ་དེ་ཁྱེར་ནས་ག་པར་འགྲོ་ག་མོ་ཊ་རྫིག་པོ་དེ་ཁྱེར་ནས་ག་པར་འགྲོ་ག There's highway ག་རེ་ད། Highway to hell ལ་ག་རེ་ཟ་དེ་མོ་ཊ་འགྲོ་ས་ཡོད་མ་རེད་ད། You have to go, leaving your body behind and then surrender and go. དེ་འདྲ་རེད་མ་གཏོགས་མོ་ཊ་བཏང་འགྲོ་ས་ག་པར་ཡོད་རེད། དེ་བྱས་ནས་ང་རང་ཐོག་ནས་ང་རང་གང་ཐུབ་ཐུབ་ཀོན་ཊི་བིའུཊ་བྱེད་ཀྱི་ཡོད་བསམ་གྱི་འདུག་ཡིན་ནའི་ང་བྱེད་ཀྱི་ཡོད་ལབ་ངས་འབོར་ཤོར་ཡ་མེད་ད། Honestly me, I really want you. ཁྱེད་རང་ཚོ་གི་ཨམ་ཅོག་དེ་ང་ལ་དཔེ་གལ་ཆེན་པོ་ཡིན། གལ་སྲིད་ངའི་སྐད་ཆ་དེ་ཁྱེད་ཚོ་གོ་གི་འདུག་ན། གོ་གི་མི་འདུག་ན་རོ་ཁྱེད་ཚོ་ཉན་གི་མ་རེད། I don't mind. ཡིན་ནའི་ང་རང་རྟག་པར་རེ་ཞིག་དོན་དགོས་ཡ་དེ་དོན། རི་ཀོར་ཌིང་བྱེད་དགོས་དེ་བྱེད། ཏག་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 བཞག་གི་རེད། འདི་ག་རེ་ལབ་ན་ངེད་ཀྱི་ཉི་མ་དང་པོ་ནས་དོན་ནས་གསུངས་པ་ང་རང་གི་ཨོ་ངེད་ཀྱི་ཡ་མེད་བཏང་མེད་ད། ང་གི་གཡོལ་མེད་ད། ངེད་ཀྱི་མ་དོན་ནས་སྤྱི་ཚོགས་ལ་རྙོག་པ་རྐྱང་རྐྱང་བཟོས་ནས་འགྲོ་མེད་ད། ངས་འགན་འཁྱེར་བ་ནང་བཞིན་གྱི་ངེད་ཀྱི་ལབ་པ་འདི་ལ་ངེད་ཀྱི་འགན་ཡག་པོ་ཅིག་འཁུར་ཐུབ་ཡོད་ད། སྤུས་དག་ཡག་པོ་ཅིག་བྱེད་ཐུབ་ཡོད་ད་ལབ་ནས་ངས་འོང་འདི་གི་དོན་དག་ལ་ངེད་ཀྱི་འདི་རི་ཀོར་ཌིང་འདི་བཟོས་གོ་རེད་མ་གཏོགས། གཞན་ང་ལ་འདི་likes and shares and ག་ལབ་དགོས་རེད། ཁྱེད་རང་ཚོ་གི་ག་ལབ་དགོས་རེད། སཔ་པོར་ཊི་འདི་འཁྱེར་ནས་ང་ཨ་ཅར་ཡེ་ཤེས་ཕུན་ཚོགས་ལ་ཡ་ལབ་ནས་འདི་བྱས་དེ་འདྲ་མ་རེད། That is not the goal. My goal is bigger than that. So, please, having said that, please do not judge me and do not judge anybody who is speaking. Yeah, their mind. གལ་སྲིད་ཁོང་ཚོ་རྫུན་མ་ཡིན་པ་ཡིན་ན། ཉི་མ་གཅིག་ན་ཉི་མ་གཅིག་མ་ཐོན་འགྲོ་གི་རེད། ང་ཡིན་ན་ང་ཡི་རྫུན་མ་བཤད་ཀྱི་ཡོད་ན་ཉི་མ་གཅིག་ན་ཉི་མ་གཅིག་ང་ཐོན་འགྲོ་གི་རེད། ཡང་མིན་ན་ངེད་ཀྱི་བཤད་ཚར་བ་རྗེས་ལ་ངེད་ཀྱི་འདི་ལ་གཙང་བཤད་ཡག་པོ་བཏང་དགོས་ཀྱི་ཡོད་རེད། ཀི་ལི་ཡར་བྱེད་དགོས་ཀྱི་ཡོད་རེད། ཀི་ལི་ཡར་མ་བྱས་ནས་ངེད་ཀྱི་ཨོ་ཨོ་ཁེ་ད་ད་ནས་བཟུང་པ་ང་ཡོང་གི་མེད་ལོ་བཱའི་བཱའི་ལབ་ནས་འགྲོ་བ་ཡིན་ན་ང་ཡག་པོ་མ་རེད། ངེད་ཀྱི་སྤྱི་ཚོགས་ནང་སྐད་ཆ་འདི་ག་མང་པོ་བཤད་ཡོད་རེད། དེ་ཚོ་གང་ག་ལ་ངས་ཤུགས་རྐྱེན་མི་འདུག་ཨ་ལས་ཅིག་ཆགས་ཀྱི་རེད་བ། ད་ཡང་ང་ཧོབ་ཏེ་ག་ལ་ཤི་བ་ཡིན་ན། ན་ཚ་བྱུང་ནས་ཤི་བ་ཡིན་ན་རེད། ཚེ་རྫོགས་ནས་ཤི་བ་ཡིན་ན་རེད། དེ་ལ་ཡང་ཁྱེད་རང་ཚོ་སྐྱོན་འཛུགས་བྱེད་ལྷག་ཡོད་མ་རེད། འདི་ག་ལ་ནི་this is a natural death རེད་བ། Natural disaster ལ་insurance cover up ཆགས་ཀྱི་ཡོད་མ་རེད། So you can understand that, right? So འདི་ཡིན་འདི་ག་ལ་ཁྱེད་རང་ཚོ་འདི་བསམ་བློ་ཡག་པོ་བཏང་དགོས་ཀྱི་རེད་བསམ་གྱི་འདུག་ངེད་ཀྱི་ཉི་མ་དང་པོ་ནས་ངས་འགན་འཁྱེར་ཚར་ཡོད་ལབ་འདི་ག་ལ་ངས་འགན་འཁྱེར་ཡོད། I literally mean it. ད་ང་སང་ཉིན་ད་ང་ནང་བསྡད་དགོས་ཡོད་རེད། ནང་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། ང་སང་ཉིན་གནངས་ཉིན་ཕྱི་ལོགས་ལ་འགྲོ་ནས་ལས་ཀ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་རེད། You cannot judge me just because I'm working outside or just because I'm working something low. ང་ལས་ཀ་ཆེན་པོ་ཆུང་ཆུང་ག་འདྲ་ཅིག་བྱེད་ནའི་ཁྱེད་རང་ཚོ་ང་ལ་ཇཇ་བྱེད་ཡ་ལྷག་ཡོད་མ་རེད། Why? Because འདི་ད་ལྟ་འཇིག་རྟེན་གྱི་འཁོར་བ་ནང་ལ་འགྲོ་བའི་གི་འགྲོ་སྟངས་ཅིག་རེད་བ། ཕྱོགས་གཅིག་ལ་there is always, like, you know, my responsibility towards the community and a bigger picture ལ་ལྟ་བ་ཡིན་ན། Like, you know, འཕྲོད་བསྟེན་གཙང་རབ། ཨ་ནི་ག་ལབ་དགོས་རེད། སེམས་ཁམས་འཕྲོད་བསྟེན། ཨ་ནི་politics, like, you know, ཚང་མ་everything, you know, towards the world. དང་པོ་དེ་ནང་རེད་བ། ང་ཚོ་གི་སྤྱི་ཚོགས་ནང་། འདི་ནས་རེད། ཁྱབ་ཆེན་པོ་ཆགས་ནས་ཁྱབ་ག་ཚོད་ཆེན་པོ་ག་ཚོད་ཊཆ་བྱེད་ཐུབ་ཀྱི་འདུག་ན་འདི་ག་ངས་བྱེད་ཐུབ་ཡ་གི་ཊ་རའི་བྱེད་ཀྱི་རེད། But do not stop me by judging, you know. ལམ་སང་ཇཇ་མ་བྱེད་རོགས་གྱིས། འོང་འདི་ལ། འདི་བྱས་ནས་ང་སང་ཉིན་ཕ་གིར་ཕྱི་ལོགས་ལ་ཐོན་ནས་ལས་ཀ་ཆེ་ཆུང་ག་འདྲས་ཅིག་བྱས་པ་ཡིན་ནའི་ང་རང་བདུན་ཕྲག་གཅིག་ལ་ཐེངས་གཅིག་ཡིན་ན་རེད། ཟླ་བ་གཅིག་ལ་ཐེངས་གཅིག་ཡིན་ན་རེད། ཟླ་བ་གསུམ་ལ་ཐེངས་གཅིག་ཡིན་ན་རེད། ཐོན་ནས་ངེད་ཀྱི་འདི་ལས་འགུལ་འདི་ངས་སྤེལ་སྤེལ་བ་ཡིན། ངས་འདི་མཚམས་བཞག་གི་མ་རེད། Until and unless ངེད་ཀྱི་give up ད་ནི་གསུམ་པ་ང་འདི་སྐོར་ལ་ང་ཇུས་གཏོགས་ཁོ་རང་མེད་ལབ་པ་ཡིན་ན་མིན། ཇུས་གཏོགས་མེད་ལབ་དགོས་ཀྱི་རྒྱུ་མཚན་ཅིག་ངས་wrap up བྱེད་ཀྱི་རེད་བ། དེ་བཞིན་ནི་ཁྱེད་རང་ཚོ་རེད་བ། སྐད་ཆ་ཨ་དང་ཨུམ་ཅིག་མགོ་མ་ཚོས་ནས་ལམ་སང་react མ་བྱེད་རོགས་གྱིས། ཡང་མིན་ན་ཁྱེད་རང་ཚོ་དང་པོ་ནས་བྱས་ནས་རིམ་བཞིན་རིམ་བཞིན་བྱས་ནས་ཉན་ནས་ལྟ་དགོས་ཀྱི་རེད། ཡང་མིན་ན་ལྟ་དགོས་ར་མ་ལྟ། ང་ཁྱེད་རང་ཚོ་ལ་ཨམ་ཅོག་ལ་ཟུག་གི་འདུག་མིག་ལ་བདེ་པོ་མཐོང་གི་མི་འདུག་བསམ་ན། ང་ཁྱེད་རང་ཚོ་གི་ཨམ་ཅོག་ནང་ལ་ཡོང་ནས་བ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 ་ནི་ལབ་ཀྱི་མེད་ར། ཁྱེད་རང་ཚོ་གི་གདོང་པ་མདུན་ལ་ཡོང་ནས་Hey, I'm here ནི་ལབ་ཀྱི་མེད་ར། I'm just on my own. So please, please. ང་དང་ང་འདྲ་བོ་དཔེ་མང་པོ་ཡོད་རེད། ཁྱེད་རང་ཚོ་སེམས་པ་ལ་ཁ་ཤས་ཨེ་འདྲ་བསམ་གྱི་ཡོད་འགྲོ། ཨ་ཙི་འདི་བུ་མོ་འདི་གི་གཉིད་ལམ་སྐོར་ལ་ཅིག་བཤད་བཞག་གི་འདུག་ལབ་ནས། ངེད་ཀྱི་བཤད་ཡ་དེ་འདི་བདེན་པ་རེད། That's the truth. གཅིག་ད་བདེན་པ་རེད། གཉིས་ནི། ང་གཅིག་པུ་རེད་པས་ལབ་ན་མ་རེད། དེ་འདྲའི་འདྲ་བོ་བསྟན་མཁན་ཡོད་ཀྱང་། དེ་འདྲའི་འདྲ་བོ་ཆགས་མཁན་ཡོད་ཀྱང་། ངས་ཁོང་ཚོ་ལ་བློ་ཁོག་སྤྲད་ཀྱི་ཡོད་ཀྱི། Like, you know, ང་ལབ་ཀྱི་ཡོད། ཁྱོད་རང་ཡང་ལབ་ད་ལབ་ནི། ཁྱོད་རང་ལ་བྱུང་ཡོད་ན་ལབ་ད་ལབ་ནི། ཡིན་སྲིད་ཀྱི་རེད། ད་ཅི་ལབ་པ་ནང་བཞིན་རེད། Everything falls into two aspect ལབ་ནི། ཚང་མ་གཉིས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 ་ཡོང་གི་རེད་ལབ་ནི། ཁ་ཤས་རྫུན་མ་དཔེ་བཤད་ཤེས་ཀྱི་རེད། ཁ་ཤས་ངོ་མ་དཔེ་བཤད་ཤེས་ཀྱི་རེད། ལྟ་དགོས་ན། At least ལྟ་དགོས་ན། དེ་གི་གུ་ཡངས་ཅིག་ད་ང་ཚོ་བཞག་འདུག་རེད་བ། Let's see ལབ་ཅིག་ལྟ་གི་རང་མེད་ལབ་ན། And how do you know the truth? དགོས་ཡ་ནི་truth ཚང་མ་ལ་དགོས་ཀྱི་རེད། Everybody wants truth, but nobody wants to talk about it. How that is possible? དེའི་ཕྱི་ནས་ལབ་ཀྱི་ཡོད། སྤུངས་དང་ཨ་ལི་དང་པོ་སྤྱི་ཚོགས་ལ། Let's see where we go from there. རེད་བ། ངས་ཧ་གོ་ཡ་ལ་ཉི་མ་ང་ཚོ་ཤི་ལོང་ལ་ཡོད་དུས་སྒང་ལ་ར་གཅིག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 ་མ་ཏ་ཙོ་རེ་ཚོ་ལབ་ཅིག་ཡོད། གཉིས་གཉིས་གཉིས་མ་ཏ་ཙོ་རེ་ཚོ་ལབ་ཅིག་ཡོད། ད་མ་ཏ་ཙོ་རེ་ཚོ་ལབ་ན་ག་རེ་ལབ་ཀྱི་ཡོད་ན་བསམ་གྱི་རེད་ངའི་སེམས་པ་ལ། ཨ་འདྲ་འདྲ་བོ་ཅིག་རེད་ཤག་ལྷ་བབས་ཀྱི་ཡོད་རེད་ལབ་ཀྱི་འདུག་རྒྱ་གར་དང་ནེ་པ་ལི་རེད་ད། དེ་ག་འདྲ་འདྲ་བོ་ཅིག་བབས་ཀྱི་ཡོད་ན། དེ་མ་རེད་ལབ་ས་མི་འདུག་ཨ། ད་ལ་དྭགས་འདྲ་བོ་ཅིག་བབས་ཡིན་ན་ལ་དྭགས་ལ་ས་གི་ས་བདག་མང་པོ་ཡོད་རེད་ད། ཁྱེད་རང་ལ་དྭགས་ནང་འགྲོ་དུས་ག་ལ་ག་བ་ག་ས་ལ་གཅིན་པ་འདྲ་བོ་བཏང་དེ་འདྲ་བྱས་ན། མ་བཟོས། གང་བྱུང་མང་བྱུང་ཆགས་ཀྱི་འདུག་ཀླུ་གིས་འཇུས་པ་རེད་ལབ་འགྲོ། དེ་ཚོ་གང there is something, there is some signs there. Try to figure it out instead of saying ཡང་ན་ཨོ་ཀླུ་གིས་འཇུས་པ་རེད། ག་རེ་ཟ། སྤོས་སྤར་བསང་སྤར་ཨ་ནི་ཚར་རེད། དེ་འདྲ་གཅིག་པོ་མ་རེད། There must be something behind. Find it out. ད་ང་ཚོ་དེ་འདྲའི་གི་ག་རེ་ཟ་འཛམ་བུ་གླིང་ག་ལབ་དགོས་རེད། མོ་བཱལ་ནང་ལོགས་ལ་ཨེ་འདྲས་བྱས་ནས་འཛམ་བུ་གླིང་འཁྱེར་ཐུབ་ཀྱི་ཡོད་རེད་བ། དེ་འདྲའི་གི་དུས་རབས་ཅིག་ལ་སླེབས་ནས་ད་ལྟ་ཡིན་ནའི་མ་ད་ཙ་རེ་ཟ་སྔོན་མ་ཨེ་འདྲས་ཅིག་གོན་མྱོང་ཡ་མེད་རེད། ཨོ་ཁེ་ལུའི་ཝི་ཊོན་ག་འདྲས་འདུག་ཨོ་ཁེ་གུ་ཅི་ག་འདྲས་འདུག་ཨོ་ཁེ་ལབ་ནས་དེ་འདྲས་རྐྱང་རྐྱང་བལྟས་ནས་འགྲོ་ན། That doesn't make sense, you know. ཁྱེད་རང་དེ་འདྲའི་གི་དུས་རབས་ཅིག་ལ་སླེབས་ནས་ད་འདོད་པ་ནི། You couldn't figure out where you coming from and how did you arrive here. What was the journey like? You couldn't figure out everything, and you're just living at the moment, thinking like, you know, all the fancy things. སྙིང་རྗེ་པོ་ཅིག་གྱོན། སྙིང་རྗེ་པོ་ཅིག་བྱུག་ཐོན། ཨ་ནི་ང་ལ་ཡོད་ལབ་ངེས་འགྲོ། སུ་ལ་ཡོད་མ་རེད། ཚང་མ་ལ་ཡོད་རེད། You know? རྣམ་པ་སྟོན་དགོས་ན་ཚང་མ་ལ་ཡོད་རེད། གཅིག་ལས་གཅིག་མཛེས་དེ་འདྲ་ཡོད་རེད། མཛེས་ག་ལབ་ན་གཅིག་ལས་གཅིག་ཡོད་རེད་ཨ། ཊེ་ལེན་ཊ་ལབ་ན་གཅིག་ལས་གཅིག་ཡོད་རེད། ད་འདོད་མ་ཐོན་མཁན་དེ་ཚོ་ཊེ་ལེན་ཊ་ཚ་ཡོད་རེད་ད། ཊེ་ལེན་ཊ་གང་ག་ག་བུད་བསྡད་ཡོད་རེད། དེ་ཕྱིན་ནས་ངས་ལབ་ཀྱི་ཡོད། གང་ག་ཡར་ལངས་ལབ་ཀྱི་ཡོད། གང་ག་ཡར་ཐོན་ལབ་ཀྱི་ཡོད་ད། འདྲ་འདྲ་གི་ནི་མ་འདྲ་ཡར་ཐོན་ཡོང་གི་ཡོད་ལབ་གོ། དེ་འདྲས་མ་རེད་ད། ཏི་ཙི་ཏི་ཙི་ཡོད་མཁན་དེ་ཚོ་ཨ་ནི་ཞེ་པོ་དགའ་ཅན་ཅིག་ཡིན་མདོག་མདོག་བྱས་ནས་སྡོད་མཁན་ཅིག་འདུག་དེ་འདྲས་མ་རེད། ཚང་མ་ཐོན་ད་ཡ། དེ་ནས་ང་ཚོ་ལྟ་བུ་འདྲ་འདྲ་གི་ནི་མ་འདྲ་ལབ་ནི། Right? ད་ངས་སྐད་ཆ་མང་པོ་ཆགས། རྒྱུན་རིང་པོ་ཆགས། And it's not good for uploading. Upload བྱེད་དུས་གང་ཡག་པོ་མི་འདུག So I'll stop it right here. ད་རིང་འདི་ངེད་ཀྱི་ཨེ་ནར་ཇི་འདི་དང་ཚང་མ་འདི་whatever I'm going through, according to that རེད་རོ་ཨ། And this ཚ་བ་འབར་ཁ་ཅིག་ལབ་ན་ད་ཅི་འགའ་ཤས་ཅིག་གིས་ངེད་ཀྱི་ཌི་རིམ་གྱི་བི་ཌི་ཡོ་ཆུང་ཆུང་ཅིག་མཐོང་ནས་they started judging me. So accordingly I just responded. So actually ང་ལ་ད་དུང་མང་པོ་བཤད་ཡ་ཡོད། I mean, I seriously think about all of us. ངས་ལབ་ཀྱི་འདུག་ཨ། I want to contribute in the community in a best way I can. I'm not only saying better way, the best way I can. So just bear with me. Those who wants to listen to me. Those who don't want to listen to me, I don't even give a shit. Sorry. འདི་ངེད་ཀྱི་ཨེ་ཊི་ཊུ་ཌི་རེད་ད། ག་རེ་བྱས་ནས་ལབ་ན་རེད་བ། ཚུར་ལ་བརྩེ་བ་བྱེད་མཁན་ཅིག་ཡོད་ར་དེ་ལ་ང་བརྩེ་བ་ཡིན་ད་ཡིན། བརྩེ་བ་མ་བྱེད་མཁན་ཅིག་ཡོད་དེ་ལ་ད་ང་ག་རེ་ཟ། གང་བྱུང་བྱུང་ཡག་པོ་ལབ་ཀྱི་ཡིན། ད་ལྟའི་འདི་བྱེད་ཀྱི་མི་འདུག་ན་I don't give a shit ནས་འདི་ལ་ད་ང་ག་ཚོད་ལབ་ནས་ཆོ་ཡོད་མ་རེད་ལབ་ཅིག་ཨ། འོ་དེ་འདྲའི་འདྲ་བོ་ཅིག་ངས་བརྩེ་བ་ཡོད་ཙང་བཤད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། ལྷ་ཁང་མེ་ཤོར་ནས་འཛུམ་འཛུམ་ཤིག་ཤིག་ལྷ་ཁང་ལ་དེ་ཡག་ག་གུ་ཞིག་མ་ཆགས་ནས་འཛུམ་འཛུམ་ཤིག་ཤིག་བྱས་ན་དེ་ཡག་པོ་མ་རེད་གསུང་གི་འདུག་མེ་ཤོར་གི་འདུག་ན་མེ་ཤོར་གི་འདུག་ཆུ་འཁྱེར་ཤོག་ད་ཅི་འཁྱེར་ཤོག་ལབ་རླུང་སྐད་རྒྱག་མཁན་བྱེད་རོགས། དེ་ཡག་རེད་གསུང་གི་འདུག་བ། དེ་ངས་དེ་འདྲའི་རང་འདྲ་བོ་ཅིག་ཚོར་ནས་ངས་བཤད་ཀྱི་ཡོད། ར། དགོངས་དག་ཁྱེད་རང་ཚོ་ལ་རྣ་བ་མ་འགྲོ་ན་ནི་ངས་དགོངས་དག་ཞུ་ཡ་ཡིན། ད་ག་རང་ཡིན། ངས་ད་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་ཆེ་everybody, and thank you for your time. ད་ག་རང་ལས། Thanks. Bye. See you some other time and see you soon. མིང་གི་རྡོ་རྗེ་ལགས། You are too late to join. You can rewatch all the way. Thank you.